དུས་གསུམ་སངས་རྒྱས་ཐམས་ཅད་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་བདག་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྤྱི་བོ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་འབྱོར་ཆོས་སྐྱོང་བེ་ཅོན་ལྕམ་དྲལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་ཟུང་འཇུག་བསྟན་པ་སྤེལ་བའི་ཕྱིར། མཁྱེན་བརྩེ་འོད་ཟེར་རྒྱལ་བའི་མྱུ་གུ་རྫོགས། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། ཁ་ཤས་འདིར་བཞག་ཆོག་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ། བླ་མའི་རྣལ་འབྱོར་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར། དེ་ནས། ད་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ད་སྐབས་འདིར། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ། དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི། དེ་ཐུན་བཞིའི་བླ་མའི་རྣལ་འབྱོར། ད་འདི། དམིགས་རིམ། སྐབས་སུ་བབ་པར་ད་ཞུ་བར་བྱ་བའི་ཆོས་དེ་དེ་རེད། ད་དེ་ལ། ཐོག་མར། ཐེག་པ་ཆེ་ཆུང་གང་གི་སྐབས་སུ་ཡིན་ན་ཡང་། དེ་ནས་ཅིག་ཀུན་སློང་འདི་རྩ་བ་ཆེན་པོ་དང་། ཀུན་སློང་འདི། དེ་ནས་འགངས་ཆེན་པོ་ཡིན་པ་ཡིན་དུས། དེ་ལ་བརྟེན་ནས་ཐོག་མར་ཀུན་སློང་བཅོས་ཐབས་ལ། དེ་ནས་ཅིག་འཁོར་བ་འདི་མེ་ཡི་འོབས། སྲིན་མོའི་གི་གླིང་། དེ་ནས་ཅིག་དུག་སྦྲུལ་གྱི་ཚང་ལྟ་བུར་མཐོང་ནས། འཁོར་བའི་རང་བཞིན་སྙིང་པོ་མེད་པ་དང་། འཁོར་བའི་རང་བཞིན་སྡུག་བསྔལ་ཡིན་པ་དང་། དེའི་ནང་དུ་བསྡད་ན། དེ་ནས་ཅིག་གཏན་གྱི་བདེ་བ་ཐོབ་ཐུབ་ཀྱི་མེད་པའི་རྒྱུ་མཚན་རེ་ཤེས་པའི་གི་ཐོག་ནས། འཁོར་བ་སྙིང་པོ་མེད་པར་ཤེས། འཁོར་བ་སྙིང་པོ་མེད་པར་ཤེས་པ་ཙམ་ཞིག་གིས་མི་ཆོག་པར། དེ་ནས་ཅིག་འཁོར་བ་སྙིང་པོ་མེད་པར་ཤེས་པའི་གི་སྟེང་ནས་ད། སྙིང་པོ་མེད་པའི་གནས་དེ་ལས་ཕར་ཐར་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲ་ཐར་བར་བྱེད་པ་ལ། དེ་ནས་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཁ་ན་མ་ཐོ་བ་དེ་ཚོ་བྲལ་ཏེ་སྤངས་ནས། དེ་ནས་ཅིག་སྤྱོད་པ་ཡང་དག་པ་ཚུལ་སྦྱར་བྱས་ནས། དེའི་སྟེང་ནས་དེ་ནས་ཐོབ་བྱ་རྣམ་མཁྱེན་བླ་ན་མེད་པ་ཡང་དག་པ་གཏན་གྱི་བདེ་བ་དམ་པ་ཐོབ་དགོས་ཀྱི་ཡོད་པ་དེ། དེ་ནས་ད་ཐེག་པ་སྤྱི་ལུགས་ཀྱི་ཀུན་སློང་བཅོས་སྟངས་དེ་རེད། དེ་ནས་ཁྱད་པར་དུ་ད་ད་རེས་འདིའི་སྐབས་སུ་ལ། དེ་ནས་ཅིག་ཐུན་བཞི་བླ་མའི་རྣལ་འབྱོར་ཟེར་བ་ཙམ་མ་ཡིན་པ། བླ་མའི་རྣལ་འབྱོར་གྱི་ཉམས་ལེན་འདི་ད་སྔགས་ཀྱི་སྐབས་ཀྱི་ཉམས་ལེན་བྱེ་བྲག་པ་ཞིག་ཆགས་བསྡད་པ་རེད། དེ་ཡིན་པའི་རྒྱུ་མཚན་ཡང་། དེ་ནི་བྱིན་རླབས་ཀྱི་རྩ་བ་དེ་བླ་མ་ལ་ཐུག་དངོས་གྲུབ་ཀྱི་རྩ་བ་དེ་ཡི་དམ་ལ་ཐུག་ཕྲིན་ལས་ཀྱི་རྩ་བ་དེ་ཆོས་སྐྱོང་ལ་ཐུག་པ་ཡིན་ཟེར་ད་ཐུན་མོང་གི་སྐད་ཆ་ཞིག་རེད། འདི་ཞེ་དྲག་ཧ་ལས་བྱ་བའི་སྐད་ཆ་ཞིག་མ་རེད། དེ་ཡིན་དུས་ད་བླ་མ་སྒྲུབ་པའི་ཚུལ། དེ་ནི་ཡི་དམ་སྒྲུབ་པའི་ཚུལ། ཆོས་སྐྱོང་སྒྲུབ་པའི་ཚུལ་ཟེར། བླ་མ་ཡི་དམ་ཆོས་སྐྱོང་གསུམ་དེ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ད་ཉམས་ལེན་གྱི་རྩ་བའམ་ཉམས་ལེན་གྱི་མཐིལ་འདྲ་བོ་དེ་དེའི་ཐོག་ལ་བཞག་གི་ཡོད་པ་བྱས། ད་དེའི་ཐོག་ནས་ཐོག་མར་དང་པོ་ད་བྱིན་རླབས་ཀྱི་རྩ་བ་བླ་མའི་རྣལ་འབྱོར་ཟེར་བཤད་ཡོང་དུས་ལས་དང་པོ་པ་ལ། དེ་ནས་ཅིག་གི་བྱིན་རླབས་ཀྱི་རྩ་བ་བླ་མ་ལ་བརྟེན་པ། དེ་ནས་དངོས་གྲུབ་ཀྱི་རྩ་བ་ཡི་དམ་ལ་བརྟེན་པ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ལ་བརྟེན་པ་ཟེར་ཡ་དེ་ལས་དང་པོ་པ་གི་སྒྲུབ་སྟངས་ཅིག་རེད། གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་ནས་ཅིག་བླ་མ། ཡི་དམ། ཆོས་སྐྱོང་གསུམ་ཡང་། དེ་ནས་ཅིག་དབྱེར་མེད་པ་གི་ཐོག་ནས། བླ་མ་དང་ཡི་དམ་ཆོས་སྐྱོང་གསུམ་ཀ་དེ་རྣལ་འབྱོར་གཅིག་གི་ཉམས་ལེན་ལ་ཡ་ཆེར་བཤད་ནས། དེ་འདྲ་གཅིག་གི་ཉམས་ལེན་ཅིག་བྱེད་ཐུབ་ན་བླ་མའི་རྣལ་འབྱོར་ངོ་མ་དེ་དེའི་ཐོག་ནས་ཡོང་གི་ཡོད་རེད། དེ་མེད་ན། བྱིན་རླབས་ཀྱི་རྩ་བ་བླ་མ་དེ་ཟུར་དུ་བཞག་དེ་ནས་དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར་ཡ་དེ་བྱེ་བྲག་པ་ཞིག་ལ་བསམ་བློ་བཏང་། དེ་ནས་ཆོས་སྐྱོང་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཟེར་ཡ་ཅིག་ཟུར་དུ་བསམ་བློ་བཏང་ནས་བླ་མ་ཡི་དམ་སོ་སོར་སྒྲུབ་པ་ཡིན་ན། ཆོས་སྐྱོང་སྒྲུབ་པ་ཡིན་ན་བླ་མའི་རྣལ་འབྱོར་གྲལ་ལ་ཚུད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས། དེ་ནས་ཅིག་བླ་མ་ཡི་དམ་ཆོས་སྐྱོང་གསུམ་དབྱེར་མེད་ཀྱི་ཐོག་ནས་སྒྲུབ་པའི་གི་ད་བླ་མའི་རྣལ་འབྱོར་ཉམས་ལེན་འདི་ཐུན་བཞིའི་བླ་མའི་རྣལ་འབྱོར་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཉམས་ལེན་གྱི་གཞི་བཞག་ཡོང་དུས་དེ་ནས་བླ་མའི་རྣལ་འབྱོར་འདི་གཅིག་གི་གོ་ཆོད་པ། འདི་ཡི་ནང་དུ། དེ་ནས་ཅིག་ཆོས་ཕུང་14000་ཡང་འདིའི་ནང་ལ་ཚང་བསྡད་ཀྱི་ཡོད་པ། གསང་སྔགས་ཀྱི་ཡི་དམ་དཀྱིལ་འཁོར་ལྷ་ཚོགས་བྱེ་བ་མང་པོ་ཡོད་རེད། དེ་ཚོ་ཚང་མ་འདིའི་ནང་ལ་ཚང་བསྡད་ཀྱི་ཡོད་པ། དེ་འདྲ་ཅིག་བཤད་ཡོང་དུས། དེ་ལ་བརྟེན་ནས་ལམ་ཟབ་མོ་བླ་མའི་རྣལ་འབྱོར་གསུང་དགོས་ཡ་དེ་དེ་ཡིན་པ་རེད། ལམ་ཟབ་མོ་ཟེར་ཡ་དེ། བླ་མའི་རྣལ་འབྱོར་ཉམས་ལེན་གཅིག་པུ་གི་ཐོག་ནས་དེའི་སྟེང་ནས། དེ་ནས་ཅིག་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་འཕྲོད་ཐུབ་ཀྱི་ཡོད་པ། ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་མན་ངག་གི་ལུགས་ཀྱི་གནས་ལུགས། ཕྱག་རྒྱ་ཆེན་པོའམ་གནས་ལུགས་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ བླ་མའི་རྣལ་འབྱོར་གྱི་ཉམས་ལེན་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་བླ་མའི་རྣལ་འབྱོར་ཟེར་ཡ་དེ་དང་གཅིག་ལྷ་ཡི་རྣལ་འབྱོར་ཟེར་ཡ་གཅིག་གཉིས་བཤད་པའི་ནང་ནས་བླ་མའི་རྣལ་འབྱོར་གྱི་ནང་དུ་ལྷ་ཡི་རྣལ་འབྱོར་ཚང་བསྡད་ཡོད་པ་ཅིག་ཤེས་དགོས་པ་རེད། ང་རང་ཚོ་གསང་སྔགས་པའི་ཉམས་ལེན་ཕལ་ཆེ་བ་དེ། བླ་མའི་རྣལ་འབྱོར་དེ་ལ་ཞེ་དྲག་རྩ་བ་ཆེན་པོ་མ་བརྩི། ཡི་དམ་གྱི་ཉམས་ལེན་དེ་རྩ་བ་ཆེན་པོ་བརྩི་བསྡད་ཡ་ཅིག་ད་ལུགས་སྲོལ་ཅིག་ཡོད་རེད། གསང་སྔགས་ཟེར་བའི་སྐབས་སུ་ལ་ཡི་དམ་གྱི་ལྷ་ཞི་བ་དང་ཁྲོ་བོ་མང་པོ་ཅིག་གི་དེ་འདྲ་ཅིག་གི་རྣམ་པ་ཅིག་བསམ་པ་མ་གཏོགས། དེ་ནས་ཅིག་བླ་མ་རང་སེམས་སུ་ཤེས་པའི་ཐོག་ནས་སྣང་སྲིད་བླ་མའི་ཆོས་སྐུའི་རོལ་པར་ཤར་ནས་དེའི་སྟེང་ནས་སེམས་ཉིད་ཀྱི་གནས་ལུགས་རྟོགས་ནས་དེ་ནས་བླ་མའི་རྣལ་འབྱོར་གྱི་སྟེང་ནས་དེ་ནས་འོད་གསལ་ཕྱག་རྒྱ་ཆེན་པོ་རྟོགས་ཐུབ་ཀྱི་ཡོད་པ། བླ་མའི་རྣལ་འབྱོར་གྱི་སྟེང་ནས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་འཕྲོད་ཡ་ཡོད་པ། འོ་དེའི་སྟེང་ནས་གྲོལ་ཐུབ་ཀྱི་ཡོད་པ་དེ་རྒྱུ་མཚན་དེ་མ་ཤེས་ནས་ཡི་དམ་ཟེར་ཡ་ཅིག་ཟུར་དུ་བསམ་བློ་བཏང་ནས་འོ་དེའི་ཉམས་ལེན་གྱི་སྟེང་ནས་གསང་སྔགས་ཀྱི་ད་ལམ་གྱི་བགྲོད་ཚུལ་དེ་དེ་རེད་བསམ་བསྡད་མཁན་མང་པོ་ཡོད་རེད། དེ་ནོར་བ་རེད། དེ་ཡིན་ནོར་བ་བྱེད། ད་མ་ནོར་བའི་ལམ་ཟེར་ལབ་ཡོང་དུས་ག་རེའི་སྟེང་ནས་འགྲོ་དགོས་པ་རེད་ཟེར་ན། མ་ནོར་བའི་ལམ་དེ་དེ་ནས་ཅིག་སྣང་སྲིད་བླ་མའི་ཆོས་སྐུ་རོལ་པར་ཤར་དགོས་པ་དེ་རེད། སྣང་སྲིད་བླ་མའི་ཆོས་སྐུར་ཤར། སྣང་སྲིད་བླ་མའི་ཆོས་སྐུ་དང་ཆོས་སྐུའམ་སྣང་སྲིད་བླ་མའི་རོལ་པར་ཤར་ཡོང་དུས་རང་གི་སེམས་དང་བླ་མའི་ཐུགས་དབྱེར་མེད་དུ་ཤེས་པའི་སྟེང་ནས་དེ་ནི་གྲོལ་ཐུབ་ཀྱི་ཡོད་རེད། གྲོལ་དགོས་ཀྱི་རེད་ལ་གྲོལ་ཐུབ་ཀྱི་རེད་བ། འོ་དེ་ཡིན་དུས་ད་དེ་འདྲ་ཅིག་གི་ཉམས་ལེན་ཅིག་ཡོད་པ་ཡིན་ན་བླ་མའི་བྱིན་རླབས་འཇུག་ཡ་ལ་ལས་སླ་པོ་རེད། དེ་མིན་ན་བླ་མའི་བྱིན་རླབས་འཇུག་ཡ་དེ་དཀའ་ལས་ཁག་པོ་རེད། བླ་མའི་བྱིན་རླབས་འཇུག་ཟེར་བའི་སྐབས་སུ་ལ་བླ་མའི་བྱིན་རླབས་ཅིག་རྡོག་རྡོག་འདྲ་པོ་ཅིག་ཡིན་ན་མ་འཇུག་ཡོང་རྒྱུ་ཡོད་མེད་པ། རང་གི་སེམས། དེ་ནི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ངོ་འཕྲོད་ཡོང་དུས་འོ་དེ་དེ་ནི་ཅིག་བླ་མའི་རྣལ་འབྱོར་མཐར་ཐུག་པ་དེ་དེ་རེད། དེ་ལ་བརྟེན་ནས་ད་ལྟ་ཀརྨ་པ་བརྒྱུད་པ་མི་བསྐྱོད་རྡོ་རྗེ་ད་ང་ཚོ་ཀམ་ཚང་ལུགས་ལ་ཡིན་ན། དེ་ནས་བདག་ནི་སྐྱེ་བ་ཐམས་ཅད་དུ། བླ་མ་མི་བསྐྱོད་རྡོ་རྗེ་དང་། ཡི་དམ་རྡོ་རྗེ་རྣལ་འབྱོར་མ། ཆོས་སྐྱོང་རྡོ་རྗེ་བེར་ཅན་སོགས། ནམ་ཡང་དབྱེར་མེད་གོ་འཕང་ཤོག་ཟེར། ནམ་ཡང་དབྱེར་མེད་ཟེར་ཚིག་དེ་གི་ནང་ལ། དེ་ནས་རང་བླ་མ་དང་ཡི་དམ་ཆོས་སྐྱོང་དུ་དབྱེར་མེད་ཟེར་བ་ཙམ་མ་ཡིན་པ། བླ་མ་མི་བསྐྱོད་རྡོ་རྗེ། ཡི་དམ་རྡོ་རྗེ་རྣལ་འབྱོར་མ། ཆོས་སྐྱོང་རྡོ་རྗེ་བེར་ཅན་གསུམ་དེ་དབྱེར་མེད་རེད། དེའི་དབྱེར་མེད་དེ་བླ་མ་བླ་མའི་ནང་ལ་ཚང་བསྡད་པ་དེ་རེད། དུས་རྒྱུན་ང་ཚོ་གསོལ་བ་བཏབ་ཡོང་དུས་བླ་མ་མགོན་པོ་དབྱེར་མེད་ལ་བདག་ནི་གུས་པས་སྐྱབས་སུ་མཆི་ཟེར་བཤད་ཡོང་དུས། མགོན་པོ་ཕྱག་དྲུག་པའི་གི་ད་རྗེ་གི་གསོལ་འདེབས་ནང་ལ་དེ་འདུག་བ། བླ་མ་མགོན་པོ་དབྱེར་མེད་ལ་བདག་ནི་གུས་པས་སྐྱབས་སུ་མཆི་ཟེར་ལབ་ཡོང་དུས་བླ་མའི་ནང་ལ་ད་མགོན་པོ་དང་ཡི་དམ་དེ་བཤད་ཡོང་། དེ་བཤད་ཡོང་དུས་དེ་ལྟ་བུའི་གི་ད་བླ་མ་མི་བསྐྱོད་རྡོ་རྗེ་ཡི་དམ་རྡོ་རྗེ་རྣལ་འབྱོར་མ་ཆོས་སྐྱོང་རྡོ་རྗེ་བེར་ཅན་སོགས་ནམ་ཡང་དབྱེར་མེད་ཟེར་ཡ་དེ་ནམ་ཡང་དབྱེར་མེད་དེ་གསུམ་དབྱེ་བ་མེད་པ་ཡིན་པ་དེ་ཤེས་པའི་སྟེང་ནས་དེ་གསུམ་གྱི་ཡོན་ཏན་དེ་རང་གི་སེམས་ཉིད་འདི་གི་སྟེང་དུ་ཚང་བསྡད་ཡོད་པ་འདི་གི་སྟེང་དུ་རྫོགས་བསྡད་ཡོད་པ་ཤེས་ན། འོ་དེ་ནས་དེ་གསུམ་གྱི་གོ་འཕང་ཐོབ་ཀྱི་རེད་གསུང་བ་རེད་དོ། ནམ་ཡང་དབྱེར་མེད་གོ་འཕང་ཤོག་ཟེར་ཡ་དེ། ནམ་ཡང་དབྱེ་བ་ཡོད་མ་རེད་ལ་དབྱེ་བ་མེད་པར་ཤེས་པའི་གི་སྟེང་ནས་དེ་ནས་འབྲས་བུ་ཐོབ་དགོས་ཀྱི་ཡོད་རེད། ད་དེ་གསུང་གི་ཡོད་རེད། ད་དེ་འདྲའི་གི་ཡོན་ཏན་ཁྱད་པར་ཅན་དང་ལྡན་པའི་བླ་མའི་རྣལ་འབྱོར་ཉམས་སུ་ལེན་པ་ལ་ད་ཐུན་བཞི་གི་བླ་མའི་རྣལ་འབྱོར་ཞེས་བྱ་བ་བཞུགས་སོ། ད་འདམ་མོ་ང་ལུང་ཞིག་དེ་ནས་དུས་ཐམས་ཅད་དུ་ཁྱད་པར་ཐུན་ཆེན་པོ་ཞེས་བྱ་བའི་བླ་མའི་རྣལ་འབྱོར་ནི། ད་ནི་ཁོ་བོ་མི་བསྐྱོད་རྡོ་རྗེ་ཁོ་ན་མིན་པའི་བསམ་གྱིས་མི་ཁྱབ་པ་ཀུན་རང་གི་ལུས་ཡེ་ཤེས་ཀྱི་མཁའ་འགྲོ་གཅིག་པུ་ལང་ཚོ་ཕུན་སུམ་ཚོགས་པ་བྱས། ད་དབུ་སྐྲ་སེན་མོས་རྒྱབ་གནོན་པ། འོད་ཕུང་གི་དབུས་ན་འཆི་མེད་བདུད་རྩིས་གང་བའི་ཀ་པཱ་ལ་ཐོགས་པ། མེ་ཏོག་དམར་པོས་བརྒྱན་ཅིང་ཞལ་སྤྱན་སྤངས་པ། གཡོན་དུ་རྗེ་བཙུན་མི་བསྐྱོད་རྡོ་རྗེ་སྟག་ལྤགས་ཀྱི་ཤམ་ཐབས། གླང་ཆེན་གྱི་པགས་པའི་བླ་གོས་ཅན་ཕྱག་རྒྱ་དྲུག་གིས་སྤྲས་པ། དབུ་སྐྲ་ཐོར་ཚུགས་སྣ་ཚོགས་རྡོ་རྗེ་ཟླ་བས་བརྒྱན་པ། འོ་ཅེས་ཕྱག་གཉིས་ཆོས་འབྱུང་གི་ཕྱག་རྒྱ་སྤྱི་བོར་བཀོད་པ། ཞབས་གཡོན་སྐྱིལ་ཀྲུང་ཕྱེད་པ་དང་གཡས་བརྐྱང་བའི་ཡེ་ཤེས་ཀྱི་མེ་ཕུང་གི་དབུས་ན་བཞུགས་པ་ཟེར། ད་དང་པོ་སྒོམ་སྟངས། ད་དེ་ལ་ཡུམ་ཡེ་ཤེས་ཀྱི་མཁའ་འགྲོའི་བདུད་རྩི་བཏབ་པ་ཙམ་གྱིས་ཡེ་ཤེས་ཀྱི་མེ་ཕུང་མེ་དམར་འུར་གྱིས་འབར་བ་བྱས། རང་ཉིད་ཡེ་ཤེས་ཀྱི་མཁའ་འགྲོ་བྷ་ག་ནས་སྤྱན་དྲངས་ཐུགས་ཀར་ཞུགས་པར་མོས་ལ། རླུང་དྲག་སྦྱོར་གྱི་ངང་ནས་གསོལ་བ་ཐོབ་ཅེས་དང་། ཁོ་བོ་མི་བསྐྱོད་རྡོ་རྗེ་བྱིན་གྱིས་རློབ་པ་ཡིན་ནོ་ཞེས་བྱིན་དབབ་པར་བྱའོ། ད་འདི་སྤྱིར་བཏང་གི་ལུས་གནད་དང་སེམས་གནད་གཉིས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ལུས་གནད་སེམས་གནད་ཟེར་ཡ་དེ་སྔགས་བླ་མེད་ཀྱི་ཉམས་ལེན་གྱི་མཐར་ཐུག་པ་དེ་ལ་མཐར་ཐུག་སྐྱེད་བྱེད་ཀྱི་ད་ཐབས་རེད། སྐྱེད་བྱེད་ཀྱི་ཐབས་དེ། ཡིན་ན་ཡང་ལས་དང་པོ་པ། རྒྱུན་དུ་རྒྱུན་ཁྱེར་གྱི་ཉམས་ལེན་བྱེད་མཁན་དེ་ཡིན་ན་འདི་ཡིན་གཅིག་མིན་གཉིས་བསམ་བློ་བཏང་དགོས་ཡ་མ་རེད། དེ་དམིགས་བསལ་དགོས་ཀྱི་ཡོད་མ་རེད། ད་ཐུན་ཆེན་པོ་ཟེར་བཤད་ཡོང་དུས་ཐུན་དང་ཐུན་ཆེན་པོ་ཟེར་གཉིས་བཞག་ཐུན་ཟེར་བའི་སྐབས་སུ་ལ་ཐུན་བཅད་ཡ་དེ་རེད། སྔ་དྲོ་ད་ཐུན་བཞི་ཟེར་ཡོང་དུས་ཐུན་བཅད་ཡ་དེ་སྤྱིར་ཐུན་གྱི་གྲས་ལ་ཚུད། ཐུན་ཆེན་པོ་ཟེར་བཤད་ཡ་དེ། ནམ་ཞག་རྒྱུན་དུ་ནམ་ཉིན་མཚན་ལྟོས་མེད་དུ་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་དེ་ཐུན་ཆེན་པོ་རེད། ད་ང་ཚོ་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་མཁན་དེ་ཚོ་རེད་དེ། ཕལ་ཆེ་བ་དེ་ཐུན་ཆེན་པོ་ནང་ལ་ཚུད་དགོས་ཡ་འདྲ་ཞིག་ཆགས་བསྡད་ཡོད་རེད། ཐུན་ཆེན་པོ་ནང་ལ། ཐུན་བཞི་ཟེར་ཡ་དེ་གང་ཟག་དེ་ནས་ཅིག་ལེ་ལོའི་དབང་དུ་ཤུགས་ཆེན་པོ་ཡོད་བསྡད་མཁན། བརྩོན་འགྲུས་སྟོབས་ཆེན་པོ་མེད་བསྡད་མཁན། ད་དེ་འདྲའི་ཅིག་གི་གང་ཟག་ཁྱད་པར་བ་ཅིག་གི་དབང་དུ་བྱས་ནས། དེ་ནས་ཐུན་གྱི་དབྱེ་བ་བྱས་བཞག་པ་ཅིག་རེད། རེད་འདུག་བ། དེ་མ་གཏོགས་ཡིན་གཅིག་མིན་གཉིས་ཉམས་ལེན་པ་ཡིན་ན། སྔགས་ཀྱི་ཉམས་ལེན་པ་ཡིན་ན། དེ་ནས་ཅིག་ཐུན་གྱི་དབྱེ་བ་དགོས་པའི་གི་ཁྱབ་པ་མ་རེད། ཡིན་གཅིག་མིན་གཉིས་དགོས་ཡ་ཡོད་མ་རེད། ད་ནི་ཐུན་ཆེན་པོ་ཟེར་ནང་ལ་སླེབས་ཡོང་དུས་ད་ནི་ཉིན་མཚན་ལྟོས་མེད། ཉིན་མཚན་ལྟོས་མེད་ཀྱི་ཐོག་ནས་ད་ནི་ཅིག་གི་ལུས་བླ་མ་དང་མི་འབྲལ་བ། ངག་བླ་མའི་གསུང་དང་མ་བྲལ་བ། ཡིད་བླ་མའི་ཐུགས་དང་མ་བྲལ་བ་ཅིག་གི་ཐོག་ནས་ལུས་ངག་ཡིད་གསུམ་བླ་མའི་འཁྱེར་སོ་གསུམ་ལ་ཡང་དེ་ནི་ཅིག་གནས་ཐུབ་ནས། དེ་ནི་ཉིན་མཚན་ལྟོས་མེད་ལ་ཡང་བླ་མ་ཡིད་ལ་བསྒོམ། བླ་མའི་མཚན་སྔགས་བཟླས་ཡ། དེ་ནི་དོན་དམ་པའི་བླ་མའི་རྣལ་འབྱོར་གྱི་ཐོག་ལ་རྩེ་གཅིག་ཏུ་གཞོལ་བསྡད་མཁན་ཞིག་ཡིན་ན་དེ་ལ་ཐུན་ཆེན་པོ་ཟེར་གསུང་བ་རེད། ཐུན་ཆེན་པོ་ཟེར་གྱི་འདུག་བ། འོ་དེ་རེད། ཆེན་པོའི་སྒྲ་སྦྱར་བ། ད་དེ་ཡིན་དུས་ད་ལྟ་ང་ཚོ་ཐུན་ཆེན་པོ་ལ་བསམ་བློ་བཏང་མཁན་ཡིན་ན་ནི་ཡིན་གཅིག་མིན་གཉིས་འདི་འདྲ་བོ་གི་ད་ཅིག་དམིགས་རིམ་ཅིག་མཚན་བཅས་ཀྱི་དམིགས་རིམ་དེ་ཚོ་རེད་དེ། འོ་དེ་ནས་མཚན་བཅས་ཀྱི་དམིགས་རིམ་དེ་ཚོ་དེ་མི་དགོས་པ་རེད། མཚན་བཅས་ཀྱི་དམིགས་རིམ་དེ་ཚོ་མི་དགོས་པ་བྱས། ད་མཚན་མེད་ཀྱི་དམིགས་པ་ནང་ལ་སླེབས་ཡོང་བ་རེད། མཚན་བཅས་ཀྱི་དམིགས་རིམ་ཟེར་ལབ་ཡོང་དུས་དེ་ནས་ཅིག་བླ་མའི་གི་སྐུ་ལ་བསམ་བློ་བཏང་ཡག་འོ་དེ་ཡི་དེ་ནས་ཅིག་རྒྱན་དང་དེ་ཡི་ཆ་ལུགས་དང་དེ་ཡི་མཚན་ཉིད་སོ་སོ་ལ་བསམ་བློ་བཏང་ཡག་དེ་ག་པར་འགྲོ་གི་རེད་ཟེར་ན་མཚན་བཅས་ཀྱི་དམིགས་རིམ་རེད། ད་ལྟ་དེ་མི་དགོས་པ་བྱས་མཚན་མེད་ཀྱི་དམིགས་རིམ་བྱས་ན་ལས་སླ་ཡོད་རེད། མཚན་མེད་ཀྱི་དམིགས་རིམ། མཚན་བཅས་ཀྱི་དམིགས་རིམ་སྒོམ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། གོང་མའི་སྒོམ་རིམ་དེ་ལས་སྤྱིར་བཏང་ཐ་མལ་པའི་གང་ཟག་རྣམས་རྒྱུན་དུ་དེ་ནི་ཅིག་སེམས་ཆགས་སོགས་ཉོན་མོངས་པའི་གི་རྣམ་པར་རྟོག་པའི་གི་སྤྲོས་པའི་གི་བཅིངས་བསྡད་པ་ཡིན་དུས། དེ་ལྟ་བུའི་གི་སྤྲོས་བཅས་ཀྱི་ད་རྣམ་པར་རྟོག་པ་དེ་ཚོ་ཁྲིད་དེ་ཕར་གནས་འགྱུར་བའི་གི་ཆེད་དུ། དེ་ནི་ཅིག་དག་པ་ལྷ་ཡི་སྐུ་ལ་སྒོམ་ཡག་དཀྱིལ་འཁོར་སྒོམ་ཡག་སྔགས་ཡིག་འབྲུ་ལ་སོགས་པ་ལ་དམིགས་པ་སྒོམ་ཡག་ལ་སོགས་པ་དེ་ཚོ་ཁྲིད་དེ་གོ་འཕོ་ཡ་རེད་བ། མ་དག་པའི་རྣམ་རྟོག་དེ། དེ་ནི་ཅིག་གི་མཚན་བཅས་མ་དག་པའི་གི་རྣམ་པར་རྟོག་པ་དང་མཚན་བཅས་ཀྱི་ལྷ་ཡི་སྤྲོས་བཅས་ཀྱི་དེ་ནི་ཅིག་གི་དམིགས་པ་ལ་ཚུར་གོ་སྤོ་ཡ་ཆེད་དུ། དེ་ཙམ་ཞིག་རེད་མ་གཏོགས། བསྐྱེད་རིམ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཤེས་ཀྱི་ཡོད་མ་རེད། རྟག་ཏུ་ཐུན་ཆེན་པོ་ལ་གནས་མཁན་གྱི་ཉམས་ལེན་པ་ཡིན་ན། དེ་ནི་མཚན་མེད་ཀྱི་དམིགས་རིམ། མཚན་མེད་ཀྱི་དམིགས་རིམ་ཟེར་ཡ་དེ། ནམ་ཞག་རྒྱུན་དུ་ནས། དེ་ནི་ཅིག་གི་གནས་ཚུལ་དོན་ཟབ་མོ་གི་ཐོག་ལ་དོན་ཟབ་མོ་ཡིད་ལ་བྱས་ནས་དེའི་སྟེང་ནས། དེ་ནི་ཅིག་གི་སྣང་སྲིད་བླ་མའི་རོལ་པ་ཡིན་པར་ཤར་བ་དང་སྣང་སྲིད་བླ་མའི་རོལ་པར་ཤར་ཐུབ་ཡ། རང་གི་སེམས་རྣམ་རྟོག་གང་དང་གང་འགྱུ་ན་ཡང་དེ་ཐམས་ཅད་དེ། དེ་ནི་ཅིག་བླ་མའི་གི་ཐུགས་དང་དབྱེར་མེད་དུ་ཤེས་ཐུབ་པ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་བ་ཡིན་ན་མཚན་མེད་ཀྱི་རྣལ་འབྱོར་ཉམས་ལེན་པ་དེ་རེད། ད་དེ་འདྲ་ཅིག་གི་གང་ཟག་ལ་རླུང་དྲག་སྦྱོར་དེ་འདྲ་མི་དགོས་པ་རེད། མི་བསྐྱོད་རྡོ་རྗེས་བྱིན་གྱིས་བརླབ་ཡ་ལ། བླ་མ་མི་བསྐྱོད་རྡོ་རྗེ་ཡིད་ལ་དྲན། བླ་མ་མི་བསྐྱོད་རྡོ་རྗེ་ཡིད་ལ་བཅགས། བླ་མ་མི་བསྐྱོད་རྡོ་རྗེ་སེམས་ལ་དྲན་པ་ཙམ་ཞིག་གིས་དེ་བྱིན་རླབས་དེ་ཡོང་གི་ཡོད་མ་རེད། ངེས་འདུག་བ། འོ་ན་ག་རེ་ཟེར་རང་གི་སེམས་དང་། དེ་ནས་བླ་མ་མི་བསྐྱོད་རྡོ་རྗེ་གི་ཐུགས་དེ་དབྱེར་མེད་ཡིན་བསམ་པའི་གི་ཅིག་གི་བསམ་བློ་ཅིག་ད་སླེབས་ཐུབ་ན། འོ་དེའི་ནང་དུ་དེ་ནས་བྱིན་གྱིས་བརླབས་པ་དེ་དེའི་སྟེང་ནས་འགྲོ་གི་ཡོད་རེད། ང་ཚོ་ངོས་འཛིན་ས་ཅིག་དགོས་ཀྱི་རེད་བ། བྱིན་རླབས་ཟེར་ལབ་ཡོང་དུས་ངོས་འཛིན་བྱེད་ས་ཅིག་དགོས་ཀྱི་ཡོད་རེད། ད་ངོས་འཛིན་བྱེད་ས་དེ་བཤད་ཡོང་དུས་ང་ཚོ་དུས་རྒྱུན་བྱིན་རླབས་ཟེར་བའི་སྐབས་སུ་ལ་བླ་མ་ཅིག་བསྒོམ། དེ་ལ་གསོལ་བ་བཏབ། ད་དེ་གི་བྱིན་རླབས་ཅིག་རང་གི་རྒྱུད་ལ་གཞི་ནས་འཕོ་ཡོང་དུས། དེ་ནས་ཅིག་ནད་ཞི་ཡ། གདོན་ཞི་ཡ། བར་ཆད་ཞི་ཡ། བསམ་དོན་འགྲུབ་ཡ། བསམ་དོན་ཆོས་བཞིན་དུ་འགྲུབ་ཡ་ལ་སོགས་པའི་གི་གནས་ཚུལ་དེ་རིམ་པ་བསྟར་ཆགས་ཀྱི་ཐོག་ནས་ཡང་འགྲོ་ཡ་ཅིག་རེད་མ་གཏོགས། ཅིག་འདི་དེ་འདྲ་གི་ཅིག་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་གདོད་ནས་རང་ཆས་སུ་ཡོད་པ་དང་། དེའི་གཉིས་འཛིན་གྱི་རྣམ་པར་རྟོག་པས་བཅིངས་ནས་ད་ལྟ་བླ་མའི་རྣལ་འབྱོར་གྱི་ཉིན་ལམ་ཉམས་ལེན་གྱི་ནུས་པ་ལ་བརྟེན་ནས། དེ་ནི་རྣལ་འབྱོར་གྱི་སྟོབས་ལ་བརྟེན་ནས་སེམས་ཀྱི་རང་བཞིན་འོད་གསལ་རང་ལ་ཡོད་པའི་གི་ད་གཞི་གནས་ཀྱི་ཡོན་ཏན་དེ་ངོ་ཤེས་པ་རེད་བསམ་པའི་བསམ་བློ་བཏང་མཁན་དེ་ཉུང་ཉུང་རེད། དེ་བླ་མའི་རྣལ་འབྱོར་ཉམས་ལེན་བཏང་མཁན་ཉམས་ལེན་བྱེད་མཁན་ཕལ་ཆེ་བས་བསམ་བློ་དེ་བཏང་གི་ཡོད་མ་རེད། བླ་མའི་རྣལ་འབྱོར་ཟེར་བའི་སྐབས་སུ་ལ་བླ་མ་ཟེར་བ་དེ་མཚན་བཅས་ཅིག་ལ་བསམ་བློ་བཏང་། དེ་ལས་མར་རང་གི་རྒྱུད་ལ་འཇུག་འཇུག་གི་བྱིན་རླབས་དེ་ཡང་མཚན་བཅས་ཀྱི་བྱིན་རླབས་ཅིག་ལ་བསམ་བློ་བཏང་། བྱིན་རླབས་ཞུ་མཁན་རང་ཉིད་ཡང་མཚན་བཅས་ཅིག་ལ་བསམ་བློ་བཏང་ནས་མཚན་བཅས་ཀྱི་དམིགས་པ་གསུམ་སྦྲགས་བྱས་ནས་བྱིན་རླབས་ཞུ་ཡོང་དུས་བྱིན་རླབས་དེ་ཐོབ་མི་སྲིད་པ་རེད། རེད་འདུག་བ། དེ་ཡིན་དུས་ད་བླ་མའི་རྣལ་འབྱོར་གྱི་གོ་དོན་དེ་ང་ཚོ་མ་ཤེས་ན་དེ་ག་ཚོད་ཐུན་བཞི་སྟོན་བསྡད་པས་ཕན་གྱི་མི་འདུག་བ། དེ་འདྲ་ཡིན་དུས་ཅིག་ཐུན་བཞི་སྟོན་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བླ་མ་མི་བསྐྱོད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། དེ་ལ་གསོལ་བ་བཏབ་ན་དེ་ཡིས་བྱིན་རླབས་གནང་གི་རེད་ཟེར་བའི་རྒྱུ་མཚན་དེ་ཙམ་མ་ཡིན་པ་དེ་རྒྱུ་མཚན་དེ་རྒྱུ་མཚན་བྱབ་ཆུང་རེད། རྒྱུ་མཚན་རླབས་ཆེན་པོ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་རླབས་ཆེན་གྱི་རྒྱུ་མཚན་དེ་ག་བ་ཅིག་ལ་ངོས་འཛིན་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་བཤད་ཡོང་དུས། འོ་དེ་ནི་བླ་མ་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་ང་རང་ཚོ་ཐ་མལ་པའི་གི་གཉིས་འཛིན་གྱི་ངོ་ལ་བླ་མའི་སྐུ་རི་མོར་བྲིས་པ་འབུར་དུ་དོད་པ་ཅིག་གི་མཚན་བཅས་ཀྱི་གཟུགས་སུ་གྲུབ་བསྡད་མཁན་ཅིག་དམིགས་པའི་ཡུལ་དུ་བྱ་རུང་ཅིག་བསམ་བློ་ཞིག་བཏང་ཡ་དེ་ང་ཚོ་མཚན་བཅས་ཀྱི་བླ་མའི་རྣལ་འབྱོར་སྒྲུབ་སྟངས་དེ་རེད། ད་བསམ་བློའི་གི་ཅིག་གཏིང་འདྲ་བོ་དེ་ཟབ་རུ་འགྲོ་ཡོང་དུས། ཅིག་གི་དབུ་མའི་གི་བསམ་བློ་བཏང་སྟངས་ཡིན་ན་རེད། ཤེས་རབ་སྙིང་པོའི་གི་དོན་བསམ་བློ་བཏང་སྟངས་ཡིན་ན་རེད། ཕྱག་རྒྱ་ཆེན་པོའི་གི་མན་ངག་གི་ལུགས་ལ་བསམ་བློ་བཏང་པ་ཡིན་དུས་དེའི་ནང་ལ་ག་རེ་གསུངས་པ་ཟེར་ན། དེ་ནི་བླ་མ་རང་སེམས་སུ་ཤེས་པ་དེ་བླ་མའི་རྣལ་འབྱོར་མཐར་ཐུག་ཡིན་ཟེར་རྒྱལ་བ་རྒོད་ཚང་པས་གསུངས་ཡ་དེ། བླ་མ་རང་སེམས་སུ་ཤེས་པའི་གི་གནད་ཀྱིས། འོ་བླ་མའི་རྣལ་འབྱོར་དེ་དེ་ནི་ལམ་དུ་འགྲོ་བ་ཡིན་གསུངས་པ་ཚིག་དེ་ཐིག་ཡོང་གི་འདུག་རྒྱལ་བ་རྒོད་ཚང་པས་གསུངས་རེད་བ། ད་རྒྱལ་བ་རྒོད་ཚང་པའི་གསུང་དེའི་ནང་ལ་བསམ་བློ་བཏང་ཡོང་དུས། བླ་མ་རང་སེམས་སུ་ཤེས་ཡ་དེ་ད་བླ་མའི་རྣལ་འབྱོར་གྱི་དོན་དག་ངོ་མ་དེ་དེའི་ནང་འགྲོ་གི་འདུག་བ། དེ་འགྲོ་གི་འདུག་མ་གཏོགས་བླ་མ་མཚན་བཅས་སུ་དམིགས་ནས་དེ་ལ་ཡང་བསྐྱེད་རིམ་བྱེད་ཡ་དང་དེ་ལ་ཡང་དེ་ནི་འགྲོ་གི་མི་འདུག་དེའི་བཤད་ཡོང་དུས་ད་སྤྱིར་བླ་མ་ཟེར་ལབ་ཡོང་དུས་བླ་མ་ཡོངས་རྫོགས་ལ་གོ་ཆོད་བྱེད། ཁྱད་པར་དུ་ད་ལྟ་འདིའི་སྐབས་སུ་ལ་བླ་མ་དེ་བླ་མ་བྱེ་བྲག་པ་ཅིག་ལ་གོ་ཡོང་དུས་བླ་མ་མི་བསྐྱོད་རྡོ་རྗེ་རེད། བླ་མ་མི་བསྐྱོད་རྡོ་རྗེ་ཡིན་ན་ཡང་བླ་མའི་རྣལ་འབྱོར་སྒྲུབ་ཡོང་དུས་བླ་མ་མི་བསྐྱོད་རྡོ་རྗེ་ཟེར་ཞུ་ཡག་གི་བླ་མ་བྱེ་བྲག་པ་དེ་ལ་བསམ་བློ་བཏང་རྒྱུ་མ་ཡིན་པ། བླ་མ་མི་བསྐྱོད་རྡོ་རྗེ་ཟེར་ཡག་དེ་མི་བསྐྱོད་རྡོ་རྗེ་ཟེར་ཡག་གི་ཚིག་དེ་གི་དོན་ལ་བསམ་བློ་བཏང་ནས། བླ་མ་མི་བསྐྱོད་རྡོ་རྗེ། མི་བསྐྱོད་ཟེར་ཡ་དེ་ག་བ་གོ་གི་ཡོད་རེད། རྡོ་རྗེ་ཟེར་ཡ་དེ་མཚན་དེ་ང་རང་ཚོ་མིང་ལ་ཡ་གཅིག་གི་བསོད་ནམས་རྡོ་རྗེ་ཟེར་ཡ་འདྲ་བོ། འགྱུར་མེད་དབང་ཕྱུག་ཟེར་ཡ་འདྲ་བོ། བསྟན་འཛིན་རྡོ་རྗེ་ཟེར་དེ་འདྲའི་མིང་བཏགས་བཞག་པ་ལྟ་བུ་མ་ཡིན་པ། བླ་མའི་གི་སྐུ་ཡིད་ལ་བཅངས་ནས་དེ་གི་མཚན་དོན་གྱི་ཐོག་ནས་ཟབ་གསང་གི་མཐར་ཐུག་དེ་བླ་མའི་རྣལ་འབྱོར་རེད། དེའི་རྒྱུད་ལ་ཡང་འཇུག་ཐུབ་ཡ་ལ་བླ་མའི་མཚན་གྱི་ཐོག་ནས་ད་འགྲོ་དགོས་ཀྱི་འདུག་བ། དེ་འགྲོ་ཡོང་དུས་མི་བསྐྱོད་རྡོ་རྗེ་ཟེར་དུས་ལམ་སང་ཅིག་གི་ཡ་གི་འབུར་དུ་དོད་པ་དང་རི་མོར་བྲིས་པའི་སྐུ་ཅིག་ཡིད་ལ་བཅག་རྒྱུ་མ་ཡིན་པ། རེད་འདུག་ག། མི་བསྐྱོད་རྡོ་རྗེ་ཟེར་ཚིག་དེ་གི་དོན་དག་ག་རེ་སྟོན་གྱི་འདུག་ཟེར་བཤད་ཡོང་དུས། མི་བསྐྱོད་ཟེར་ཡ་དོན་དག་དེ། སོ་སོ་སྐྱེ་བོ་རྣམས་གཉིས་འཛིན་གྱི་བློ་ཡིས་ཇི་ཙམ་ཅིག་ཉོན་མོངས་པར་སོང་ན་ཡང་། ཉོན་མོངས་པའི་ཁོལ་པོར་སོང་ན་ཡང་། གནས་ལུགས་གཉུག་མའི་གི་རང་བབས་དེ། གནས་ལུགས་གཉུག་མའི་གི་རང་བབས་སམ། གཉུག་མའི་རང་གཤིས་དེ། གཤིས་དེ། འོ། གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དོན་དམ་པའི་གནས་ལུགས་ལས་ནམ་ཡང་ཕར་བསྐྱོད་ཡོད་མ་རེད། དེ་རེད་བ། མི་བསྐྱོད་ཟེར་དུས་ག་ལ་དེ་ལས་ཕར་འདའ་བའམ། དེ་ལས་ཕར་བརྒལ་བ། དེ་ལས་ཕར་འདས་པ་ཅིག་ལ་བསྐྱོད་པ་ཟེར་གྱི་ཡོད་རེད། མི་ཟེར་དགག་སྒྲ་རྒྱག་ཡོང་དུས་དེ་ལས་ཕར་མི་འདའ་བ་ཟེར་བཤད་ཡོང་དུས་གང་ནས་མི་བསྐྱོད་པ། གང་དུ་མི་བསྐྱོད་པ། གང་གིས་མི་བསྐྱོད་པ་ཟེར་བསམ་བློ་བཏང་དགོས་ཀྱི་འདུག་བ། ད་གང་ནས་མི་བསྐྱོད་པ་ཟེར་ལབ་ཡོང་དུས། གཞི་གནས་ཀྱི་ཡེ་ཤེས་དེ་རེད། གཞི་གནས་ཀྱི་ཡེ་ཤེས། གཞི་ལ་གནས་པའི་ཡེ་ཤེས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ད་མདོ་ཕྱོགས་ཐོག་ནས་བཤད་ཡོང་དུས། འོ། དེ་ནས། འོ། ཆོས་སྐུ། ཀུན་ཁྱབ་ཀྱི་ཆོས་སྐུ་དེ་རེད། ཀུན་ལ་ཁྱབ་པའི་ཆོས་སྐུ་ཟེར་ཡ་དེ་བཤད་ཡ་དེ་རེད། ཀུན་ཁྱབ་ཀྱི་ཆོས་སྐུ་དེ་ལ་གཞི་གནས་ཀྱི་ཡེ་ཤེས་ཟེར་ལབ་པ་རེད། གཞི་གནས་ཟེར་ལབ་དགོས་ཡ་དེ་གཞི་ལ་གནས་པ་ཟེར་དུས་ཁོ་དང་པོ་ཉིད་ནས་རང་ཆས་སུ་ཡོད་བསྡད་པ། ཅིག་གྲུབ་མཐའ་གི་ཐོག་ནས་གསར་དུ་སྐྱེས་ཡོང་བ་ལྟ་བུ་དང་། བླ་མའི་རྣལ་འབྱོར་སྒོམ་ཡོང་དུས་ཡོན་ཏན་གསར་དུ་ཚུར་སྒྲུབ་ཡོང་བ་འདྲ་བོ་དང་། ཅིག་གི་དེ་ནས་ལྷ་ཡི་འགོག་བདེན་ལ་སོགས་པ་དང་རྡོར་བཟླས་ལ་སོགས་པ་ལ་བརྟེན་ནས་དེ་ནས་ཅིག་གི་ཐ་མལ་པའི་རྣམ་རྟོག་ཕར་འགག་ཡ་ལ་སོགས་པ་དང་། དེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་འཕྲོད་ཡ་ལ་སོགས་པ་དེ་འདྲའི་གི་ཐབས་ལམ་ལ་བརྟེན་མ་དགོས་པ། དེ་ནས་རང་བཞིན་ཡེ་གནས་སམ་ཡེ་བབས་ཀྱི་ཡོན་ཏན་ཡིན་པ་ཡིན་དུས་དེ་ལ་དེ་ནས་གཞི་གནས་ཀྱི་ཡེ་ཤེས། དེ་ལ་མི་བསྐྱོད་ཟེར་གྱི་འདུག་བ། ད་འདི་སོ་སོ་སྐྱེ་བོའི་གནས་སྐབས་སུ་ཡིན་ན་ཡང་རེད་འདུག། བྱང་སེམས་འཕགས་པའི་གནས་སྐབས་ཡིན་ན་ཡང་འདྲ་འདུག། སངས་རྒྱས་འཕགས་པའི་གནས་སྐབས་ཡིན་ན་རེད། ད་ད་ལྟ་འཕགས་པ་བཞི་བཤད་ན་ཡང་འདྲ་འདུག། འཕགས་པ་གསུམ་བཤད་ན་འདྲ། གང་གི་སྐབས་སུ་ཡིན་ན་ཡང་དེ་ལྟའི་ཡོན་ཏན་དེ་རང་བབས་ཀྱི་ཡོན་ཏན་ནམ་ཡང་ན་རང་ཆས་ཀྱི་ཡོན་ཏན་དེ་ནམ་ཡང་དེ་ནི་ཅིག་སོ་སོའི་གི་ཡོན་ཏན་གྱི་ངོས་ནས་ཕར་ནམ་ཡང་འདས་ཡོད་མ་རེད། སེམས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པའི་གི་རྣམ་པར་རྟོག་པའི་ཁོལ་པོར་སོང་ན་ཡང་སྣང་ཚུལ་ཙམ་ལ་ཁོལ་པོར་སོང་བ་རེད་མ་གཏོགས་དོན་གྱི་གཤིས་ལུགས་སམ་དོན་གྱི་བབས་ལུགས་སེམས་ཀྱི་རང་སོ་དེ་ཉོན་མོངས་པའི་ནམ་ཡང་གོས་ཡོད་མ་རེད། དེ་ཡིན་དུས་དེ་ནས་མི་བསྐྱོད་ཟེར་བཤད་པ་རེད། རེད་འདུག་ག། དེ་ཡིན་དུས་སེམས་ཀྱི་ཡོན་ཏན་ལ་བཤད་སོང་། ད་རྡོ་རྗེ་ཟེར་བཤད་ཡོང་དུས་དེ་ལྟ་བུའི་གི་གཞི་གནས་ཀྱི་ཡོན་ཏན་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ན་ཡང་། གློ་བུར་བར་ཡོད་པའི་གི་རྣམ་རྟོག། གློ་བུར་བར་ཡོད་པའི་རྣམ་རྟོག་གམ་གློ་བུར་བར་ཡོད་པའི་གི་ད་དྲི་མ་དེ་མ་ཟད་ཀྱི་བར་དུ། དྲི་མ་དེ་མ་གྲོངས་ཀྱི་བར་དུ་གཞི་གནས་ཀྱི་ཡེ་ཤེས་ཡོད་པ་ཙམ་ཞིག་གིས་སངས་རྒྱས་པའི་ཡོན་ཏན་ཐོབ་ཀྱི་མི་འདུག། འདི་ད་གསལ་པོ་རེད་བ། འདི་ཚང་མས་མཁྱེན་གྱི་རེད། སྤྱི་བཏང་གི་དཔེ་ཆའི་གོ་བབ་ཙམ་ཡོད་པ་ཙམ་ཞིག་ན་ཤེས་མ་ཐུབ་ཅིག་མི་འདུག་བ། ད་དེ་རེད། ཡིན་ན་ཡང་ཟབ་པོ་རེད་ཟེར་བཤད་ཡོང་དུས་བསམ་བློ་དེ་ཡང་གཏིང་ཟབ་ཙམ་ཞིག་མ་བཏང་ན། དེ་ནི་དེ་གི་ཁོའི་གནས་ཚུལ་ཇི་བཞིན་པ་དེ་ཤེས་མ་ཐུབ་པ་ཡིན་དུས། ཅིག་གོ་བ་རིག་པ་ཙམ་དང་རྣམ་དཔྱོད་ཀྱི་རིག་པ་ཡོད་པ་ཙམ་ཞིག་གིས་ཤེས་ཐུབ་ཀྱི་མི་འདུག་བ། ད་བསམ་བློ་དེ་གཏིང་ཟབ་ས་ལ་བཏང་ཡོང་དུས་དེ་འདྲའི་མི་བསྐྱོད་པའི་ཡོན་ཏན། དེ་ལྟ་བུའི་གི་མི་བསྐྱོད་པའི་ཡོན་ཏན། རྣམ་པ་ཀུན་ཏུ་ལ་ད་ཅིག་གི་མི་འདྲ། རྣམ་པ་ཀུན་ཏུ་མི་འགྱུར་བ། འགྱུར་བ་མེད་པའི་ཡོན་ཏན་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་ན་ཡང་དེ་ཙམ་ཞིག་གིས་ཕན་གྱི་མི་འདུག། ད་འོ་ན་ག་དགོས་ཟེར་ན་ལམ་ལ་བརྟེན་དགོས་ཀྱི་འདུག་ཟེར་ཏེ་བཤད་ཀྱི་ཡོད་རེད་ད། ལམ་ལ་བརྟེན་དགོས་ཀྱི་འདུག་ཟེར་ཏེ་ལམ་ཡང་སྤྱིར་ལམ་བཅོམ་ལྡན་འདས་ཀྱིས་ཐེག་གསུམ་ཐུན་མོང་དུ་སྟོན་པའི་གི་ད་ལམ་གཅིག་ཡོད་རེད། ཐུན་མོང་མ་ཡིན་པའི་མན་ངག་གི་རིམ་པ་ཞིག་གཉིས་བཤད། ད་ད་ལྟ་འདིའི་སྐབས་སུ་ལ་ཡང་མན་ངག་གི་རིམ་པའི་ལམ་ལ་བརྟེན་དགོས་རེད། དེ་བརྟེན་པར་བྱེད་པ་ལ་ག་རེ་ངོ་ཤེས་དགོས་ཟེར་ན་ཨ་ནི་ཐབས་དེ་རྡོ་རྗེ་ཟེར་ཏེ་ཐབས་བཤད་པ་རེད། ལམ་བཤད་པ་རེད། རེད་འདུག་ག། དེ་འདྲ་ཡིན་དུས་མི་བསྐྱོད་ཟེར་ཡ་དེ་གཞི་ཡི་ཡོན་ཏན་བཤད། དེ་འདྲའི་མི་བསྐྱོད་པའི་ཡོན་ཏན་གཞིའི་གཞི་གནས་ཀྱི་ཡོན་ཏན་དེ་ཡེ་ཤེས་དེ་མངོན་དུ་བྱེད་ཡ་ལ་ད་ནི་ལམ་ལ་མ་བརྟེན་ན་མངོན་དུ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་རྡོ་རྗེ་ཟེར་བའི་སྐབས་སུ་ལམ་བསྟན་པ་རེད། རྡོ་རྗེ་ཟེར་ཡ་དེ་ལམ་དེ་ད་ག་འདྲ་ཞིག་བསྟན་གྱི་ཡོད་རེད་ཟེར་ན་རྡོ་རྗེ་དེ་དེ་ནི་ད་ལྟ་གསང་སྔགས་སྐབས་སུ་ཡིན་ན་ད་བླ་མའི་རྣལ་འབྱོར་སྒྲུབ་སྟངས་དེ་རྡོ་རྗེ་དེ་རེད། དེ་ནས་ཡི་དམ་གྱི་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཡང་དཔེར་ན་ལྷ་ཡི་རྣལ་འབྱོར་ཞིག་མ་གྲུབ་བར་དུ་ལ། ལྷ་ཡི་རྣལ་འབྱོར་དེ་མ་གྲུབ་བར་དུ་ལ། དེ་ནས་ལྷ་འགྲུབ་ཐུབ་ཀྱི་མ་རེད། ལྷ་ཡི་རྣལ་འབྱོར་གྱི་ངོ་བོ་ལ་སྐྱེ་དགོས་ཀྱི་ཡོད་རེད། རང་ཉིད་ལྷ་ཡི་རྣལ་འབྱོར་གྱི་ངོ་བོ་ལ་སྐྱེ་མ་ཐུབ་ཀྱི་བར་དུ་ལྷ་ཇི་ཙམ་ཞིག་བསྒྲུབས་ན་ཡང་ཕན་གྱི་མི་འདུག། དེ་ག་ནང་བཞིན་གྱི་བླ་མའི་རྣལ་འབྱོར་ཟེར་བའི་སྐབས་སུ་བླ་མ་སྒྲུབ་པ་ཡིན་ན་ཡང་རང་ཉིད་དོན་དམ་པའི་གི་བླ་མའི་གི་རྣལ་འབྱོར་གྱི་ངོ་བོ་ལ་སྐྱེ་མ་ཐུབ་ན། བླ་མའི་རྣལ་འབྱོར་དེའི་ངོ་མ་དེ་ག་རེ་ཟེར་ན་ལྷན་ཅིག་སྐྱེས་པའི་ཡེ་ཤེས་རེད། དེའི་ངོ་བོ་ལ་ཡང་འགྱུར་མ་ཐུབ་ན། དེའི་ངོ་བོར་སྐྱེ་མ་ཐུབ་ན། དེ་ནས་ཅིག་བླ་མ་སྒྲུབ་པ་ཙམ་ཞིག་གིས་བླ་མའི་རྣལ་འབྱོར་ནང་ལ་གོ་ཆོད་ཀྱི་མི་འདུག། དེ་གོ་མི་ཆོད་པ་རེད། གོ་ཆོད་ཀྱི་མི་འདུག། དེ་འདྲ་ཡིན་དུས་ད་བསྡད་བསྡད་བསགས་བསགས་གྲངས་གྲངས་མང་པོ་ཅིག་གི་ཐོག་ནས་འགྲིག་གི་མེད་པ། རེད་འདུག་ག། ཐུན་ཆེན་པོ་ཅིག་ཐུན་དང་ཐུན་ཆེན་པོ་གི་ནང་ལ་བསྡད་པ་ཙམ་ཞིག་གིས་མི་འགྲིག་པ། ད་ ད་གཉུག་མའི་ཡེ་ཤེས་རང་ཉིད་སྒོ་གསུམ་ཐ་མལ་དུ་མ་ལྷག་པ། ལུས་དེ་ནི་ཅིག་གི་རྡོ་རྗེ་གི་ངོ་བོ། ངག་རྡོ་རྗེ་གི་རང་བཞིན། ཡིད་རྡོ་རྗེ་གི་གནས་འགྱུར་གྱི་ཐོག་ལ་ཡ། དེ་འདྲ་གི་ལུས་ངག་ཡིད་གསུམ་དེ་རྡོ་རྗེ་གསུམ་ལ་ཡང་གནས་འགྱུར་དགོས་ཀྱི་ཡོད་པ་ཡིན་དུས། དེའི་འགྱུར་ཡ་ལ་དེ་ནི་ཅིག་གི་བླ་མའི་རྣལ་འབྱོར་འདིའི་ཐབས་ལམ་གྱི་ཐོག་ནས་ཐུན་དང་ཐུན་ཆེན་པོ་བསྐྱེད་བྱས་ནས། དེ་ལ་ཡང་དེ་ནི་ཅིག་གི་བསྒྲུབས་ནས། དེ་ལ་ཡང་བརྩོན་ནས། དེ་ལ་གནད་དུ་བསྣུན་པའི་ཐོག་ནས་རང་ཉིད་དེ་ནི་ཅིག་ལུས་རྡོ་རྗེ་བླ་མེད་ཀྱི་རྣལ་འབྱོར། ངག་རྡོ་རྗེ་བླ་མེད་ཀྱི་རང་བཞིན། ཡིད་རྡོ་རྗེ་བླ་མེད་ཀྱི་གནས་འགྱུར་གྱི་ཐོག་ལ་ཡང་དེ་གནས་བབ་ཀྱི་ཐོག་ལ་འགྲོ་ཐུབ་ན། དེ་ནི་རྡོ་རྗེ་ཟེར་ཡ་དེ་ལམ་ལ་སླེབས་སོང་བ། འོ་དེ་འདྲ་ཞིག་རེད། ད་དེ་ཡིན་དུས་མི་བསྐྱོད་རྡོ་རྗེ་ཟེར་ཡ་ཚིག་དེའི་དོན་དག་དེ་ཅིག་ང་རང་ཚོ་མི་གཅིག་གི་མིང་ལ་ཡ། མི་ཐ་མལ་པ་ལ་མི་བསྐྱོད་རྡོ་རྗེ་ཟེར་མཁན་ད་མང་པོ་ཡོད་རེད་བ། ཡིན་ན་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་མི་འགྲིག་པ་རེད། རེད་འདུག་བ། ད་ཡིན་དུས་ད་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་དཔེར་ན་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ། དེ་ནས་རང་གི་ད་ལྟ་རྩ་བའི་བླ་མ་ལ་ཅིག་ཐུག་གི་བར་དུ་ཅིག་བླ་མའི་བརྒྱུད་པའི་རིམ་པ་དེ་ཚོ་དེ་མཚན་རེ་རེ་གི་སྟེང་ནས་ཡང་ཅིག་གདུལ་བྱ་གཞན་གྱི་གཞན་རྒྱུད་ཉོན་མོངས་པ་ཐམས་ཅད་ཕར་དྲི་མ་ཐམས་ཅད་ཟད་ཐུབ་ཡ་དང་། དེ་དག་གི་རྒྱུད་ལ་ཡང་དེ་ནི་ཅིག་གཞི་མེད་ཀྱི་ཡོན་ཏན་དེ་མངོན་དུ་བྱ་རུང་གི་ནུས་པ་དེ་མཚན་གྱི་ཆ་ཤས་རེ་རེ་གི་སྟེང་དུ་ཡང་ཡོད་ཟེར་ཡ་རྒྱུ་མཚན་དེ་དེའི་སྟེང་ནས་འགྲོ་གི་ཡོད་རེད། དེ་ཡིན་དུས་དུས་གསུམ་མཁྱེན་པ། ཀརྨ་པཀྵི། རང་བྱུང་རྡོ་རྗེ། རོལ་པའི་རྡོ་རྗེ་ལ་སོགས་པ་མཚན་རེ་རེ་ལ་ཡང་དེ་ནི་ཅིག་སྔགས་བླ་མེད་ནས་བཤད་པའི་གི་ཐབས་ཤེས་གཉིས་མེད་ཀྱི་ད་བརྡ་དང་། ཐབས་ཤེས་གཉིས་མེད་ཀྱི་རྟགས། ཐབས་ཤེས་གཉིས་མེད་ཀྱི་མཚན་ཉིད་དེ་ཚང་མ་དེ་ནང་ཚང་དུ་ཡོད། དེ་འདྲ་ཡིན་དུས་བླ་མའི་མཚན་ཙམ་ཞིག་ཐོས་པ་ཡིན་ན་ཡང་ངན་སོང་འགྲོ་གི་མ་རེད་ཟེར་ཡ་དེ་དོན་དག་དེ་རེད། རེད་འདུག་མི་འདུག་རེད་འདུག་བ། དེ་འདྲ་ཞིག་མེད་ན་མི་བསྐྱོད་རྡོ་རྗེ་ཟེར་མཁན་མི་ཞིག་ཡོད་ན་དེ་གི་མིང་ཚོ་ཚད་ཚང་མ་ད་ངན་སོང་ལ་མ་འགྲོ་བའི་ཁྱབ་པ་མི་འདུག་ག། དེ་འདྲ་ཡིན་དུས་མཚན་དེ་ལྡན་གྱི་གང་ཟག་དེ། འོ་མཚན་དེ་ལྡན་གྱི་གང་ཟག་དེ་དེ་འདྲ་བ་བླ་མའི་རྣལ་འབྱོར་གྱི་ནང་ནས་བཤད་བཞག་པའི་གི་དོན་དག་དེ་མངོན་དུ་བྱས་ནས་གཞན་གདུལ་བྱ་རྣམས་ལམ་དེ་ལྟ་བུ་ལ་བཀོད་ཡ་ལ་དེ་ནི་ཅིག་གི་མཚན་གྱི་ཆ་ཤས་རེ་རེ་ནས་ཀྱང་ད་ཅིག་བྱིན་གྱིས་བརླབས་བཞག་ཡོད་རེད། དེ་འདྲ་ཡིན་དུས་མཚན་དེ་ལ་བསམ་བློ་བཏང་པ་ཙམ་ཞིག་ཀྱང་ད་ནི་ཅིག་ད་ལྟ་རྗེ་བཙུན་མི་ལ་རས་པ་ལྟ་བུ་ང་ཚོ་མི་ལའི་ལ་ཡང་གཅིག་སྐུ་ཚེ་གཅིག་ལ་སངས་རྒྱས་ནས་མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་ཟེར་ཡ་དེ། མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་ཡ་དེ་ཡོན་ཏན་དེ་དེའི་སྟེང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མི་བསྐྱོད་རྡོ་རྗེ་ཟེར་ཡ་གི་དོན་དག་དེ་བླ་མའི་རྣལ་འབྱོར་ཡི་དམ་གྱི་རྣལ་འབྱོར་གཉིས་ཀ་དེ་དེ་ནང་ཚང་འདུག་བ། ཚང་འདུག་མི་འདུག་ཚང་འདུག་བ། དེ་འདྲ་ཡིན་དུས་བླ་མའི་རྣལ་འབྱོར་ནི་དེ་ནང་ཚང་ཡོད་རེད། ཡི་དམ་གྱི་མཐར་ཐུག་དེ་རྡོ་རྗེའི་གནས་ལུགས་དེ་རེད། རྡོ་རྗེ་ནི་སྒོ་གསུམ་རྡོ་རྗེ་གསུམ་དང་མི་ཕྱེད་པ། དེ་འདྲ་ཅིག་ཡོད་ན་ཡི་དམ་གྱི་རྣལ་འབྱོར་མཐར་ཐུག་དེ་རེད། དེ་ཡང་དེ་དང་ལ་ཚང་འདུག་བ། འོ་དེ་འདྲ་ཅིག་ཤེས་པའི་ཐོག་ནས་ད་ནི་མི་བསྐྱོད་རྡོ་རྗེ་ད་སྒྲུབ་དགོས་རེད་ཟེར་ཡ་དེ་དོན་དག་དེ་ད་སྤྱི་བཤད་སྤྱི་བཤད་དེ་རེད། ཤེས་སོང་ང་། འོ་ཚོ་ཟེར། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས། མ་ནམ་མཁའ་ཁོང་ཆོས་འབྱུང་མ་ནམ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་མ་ནམ་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། ད། མ་བསྒྲགས་ནས་འགྲོ་ན་ཡག་ག་འདུག། ན་མོ་གུ་རུ་ཀརྨ་ཀ་ར་ཡི་ངོ་བོ་སྤྱན་རས་གཟིགས་དབང་དངོས་ཡིན་ཞིང་། གུ་རུ་མཚན་གྱི་བྱང་གི་སྐུ་རྗེས་དང་ཀརྨ་རབ་ཀྱི་ངོ་བོ་གཅིག་པར་བཤད། ད་འདི་ཞལ་ཐང་ནང་ལ་ཡང་ཀརྨ་རབ་ཀྱིས་བྲིས་འདུག་བ། དེ་ཕྱིར་ཞང་གི་བཀའ་འབུམ་བཀའ་རྒྱ་ནི། བཏུས་ཤིང་ཅུང་ཟད་སྣོན་ཁ་བཏབ་ནས་ཀྱང་། མི་བསྐྱོད་རྡོ་རྗེ་ཐུན་ཤིང་དེ་ཉིད་མཛད། འདི་ཡི་དམིགས་རིམ་དབང་ཕྱུག་རྡོ་རྗེ་ལ་ཡང་རི་དྲུང་པ་བསོད་ནམས་བཟང་པོ་ཡིས་ཞུས་ནས་མཛད་པའི་རྒྱས་པ་ཡོད་མོད་ཀྱང་། གཞུང་འདི་དམིགས་རིམ་ཁོ་ན་མ་ཡིན་ཞིང་། ཕྱག་ཆེན་ཆོས་དྲུག་མོས་གུས་ཕྱག་ཆེན་གསུམ། དོན་བསྡུའི་དམིགས་རིམ་ཧ་ཅང་མང་དྲགས་ཤིང་། བར་སྐབས་འདོན་ཆ་གསབ་རྒྱུ་མང་བས་ཀྱིས། དེ་ཉིད་འདོན་པའི་སྲོལ་ཀྱང་མ་བྱུང་ངོ་། མགོ་འདིར་མ་ནམ་བཞི་སྐོར་འདོན་སྲོལ་སྣང་། འདི་ཉིད་གཞུང་ཚིག་གཉིས་ཀྱི་བསྒོམ་བྱ་ནི་ད། ད་མ་ནམ་བཞི་སྐོར་དེ། བླ་མ་སངས་རྒྱས་རིན་པོ་ཆེ། བླ་མ་ཀུན་ཁྱབ་ཆོས་ཀྱི་སྐུ། བླ་མ་ལོངས་སྤྱོད་རྫོགས་སྐུ། བླ་མ་ཐུགས་རྗེ་སྤྲུལ་པའི་སྐུ། ད་དེ་ལ་གསོལ་བ་བཏབ་ཡ་དེ་བྱས། ད་དེའི་ཞོར་ལ་ད་དམིགས་རིམ་ངོ་མ་དེ། ན་མོ་གུ་རུ། སྤྱི་བོའི་གཙུག་ན་ཡེ་ཤེས་མཁའ་འགྲོ་མ། གཅེར་བུ་བྷ་ག་ནུ་མ་རབ་ཏུ་བརྗིད། སྐྲ་གྲོལ་སྤྱན་ཟུང་ནམ་མཁའི་མཐོངས་ལ་གཟིགས། བདེ་བ་མེས་སྲེག་སྦྱོར་བའི་གར་སྟབས་ལྡན། དེ་འདྲ་གྲངས་མེད་ཞབས་མའི་ཕུ་ནུ་ན། རྩ་བའི་བླ་མ་མི་བསྐྱོད་རྡོ་རྗེ་ནི། དགེ་སློང་ཆ་ལུགས་ཞྭ་ནག་གསང་བའི། ཐབས་ཤེས་དབྱེར་མེད་རྡོ་རྗེ་དྲིལ་བུ། བདེ་སྟོང་དབྱེ་བ་མེད་པའི་ལྟ་སྟངས་ཏེ། གསོལ་བ་བཏབ་པ་ཙམ་གྱིས་མོས་གུས་མོས་གུས་འབར་བ་ཙམ་གྱིས་བྱིན་རླབས། བྱིན་རླབས་འབར་བ་ཙམ་གྱིས་ཐུགས་སྨོན་དུ། མཆོག་གི་དངོས་གྲུབ་ནོར་བུ་འབར་བ། གནམ་ས་བླ་འོག་མེད་པར་ཆགས་ལྡན་པ། ད་ནི་སྙིང་ནས་གསོལ་བ་འདེབས་པའི་དུས། ད་དེའི་སྐབས་སུ་ལ་དམིགས་རིམ་དེ། རང་ཉིད་ཐ་མལ་གནས་པའི་སྤྱི་བོའི་ཐད། མཁའ་འགྲོ་གཅེར་བུ་མཛེས་ཤིང་ཡིད་དུ་འོང་། དབུ་སྐྲ་སིལ་བུ་སྤྱན་གསུམ་ནམ་མཁར་གཟིགས། སེང་ལྡེང་སྒྲ་རུ་བན་དྷ་བདུད་རྩི་བསྣམས། སྐྱེ་མེད་གཅེར་བུ་གཟི་མདངས་འོད་ཟེར་འབར། ཟག་མེད་བདེ་བ་ཆེན་པོས་དགྱེས་པའི་ཕྱིར། གར་ཐབས་རྣམ་འགྱུར་སྣ་ཚོགས་ཅི་ཡང་སྟོན། དཀར་མོ་སེར་མོ་དམར་མོ་ལྗང་མོ་དང་། སྔོན་མོ་ནག་མོ་ཁྲ་མོའི་སྐུ་མདོག་ཅན། དེ་འདྲ་གྲངས་མེད་བྱེ་བ་དུང་ཕྱུར་རྣམས། ནམ་མཁའ་བར་སྣང་གང་བར་འདུ་ཞིང་ཚུགས། ད་དེ་སྒོམ་ཡ་དེ་རེད། རང་ཉིད་ལུས་ཐ་མལ་པ་ལ་གནས་པ་བྱས། དེ་ནས་དེ་གི་སྤྱི་བོའི་གི་ཐད་ལ་ཡ། ད་ནས་སུ་དམིགས་རིམ་དེ་རེད། བྱས་ཙང་མཚན་བཅས་ཀྱི་དམིགས་རིམ་ཡིན་དུས་སྟབས་བདེ་པོ་འདུག་བ། མཁའ་འགྲོ་མ་གཅེར་བུ་ཅན་མཛེས་ཤིང་ཡིད་དུ་འོང་བ་བྱས། དབུ་སྐྲ་སིལ་བུ། སྤྱན་གསུམ་ནམ་མཁའ་ལ་གཟིགས་པ། སྤྱན་གསུམ་དེ་ཨ་ནི་སྐུ་གསུམ་མཚོན་པའི་བརྡ་རེད། རེད་འདུག་བ། ང་ཚོ་སྐུ་གསུམ་དེ་ཡང་གཞི་ཡི་སྐུ་གསུམ། ལམ་གྱི་སྐུ་གསུམ། འབྲས་བུའི་སྐུ་གསུམ་ཞེས་པའི་གི་ད་སྐུ་གསུམ་གྱི་ནང་དུ་མ་ཚང་བའི་ཆོས་གཅིག་ཀྱང་མེད་པ་ཡིན་དུས་སྐུ་གསུམ་བཤད་པ་རེད། ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ་ལོངས་སྐུ། ཨ་ནི་ཅིག་སྣ་ཚོགས་སུ་སྣང་བ་དེ་སྤྲུལ་སྐུ་ཟེར་ན་སྐུ་གསུམ་རེད། སྐུ་གསུམ་མཚོན་པའི་བརྡ་ལ་སྤྱན་གསུམ་ནམ་མཁའ་ལ་གཟིགས་པ་བྱས། དེ་ནས་ཕྱག་གཡས་པ་ལ་སེང་ལྡེང་ཌ་མ་རུ་བསྣམས་པ། ཌ་རུ་དེ་དེ་ནས་ཅིག་ཤེས་རབ་ཀྱི་ བརྡ་མཚོན་པའི་རྟགས་ཡིན་གསུངས་པ་རེད། བརྡ་རུ་སྤྲོད་ན་གཉིད་སྤྲོ་བོ་རེད་བ། དེ་དང་འདྲ་བ། དེ་ནས་སེང་ལྡེང་གི་བརྡ་རུ་སྤྲོད་པའི་དོན་དག་དེ་མ་རིག་པའི་གི་གཉིད་ལས་སད་པའི་གི་གསང་བའི་གི་བརྡ། མ་རིག་པའི་གཉིད་ལས་སད་པའི་གི་བརྡ་ལ་སེང་ལྡེང་གི་བརྡ་རེད། དེ་ནས་བནྡྷ་བདུད་རྩི་བསྣམས་པ། བནྡྷ་ཟེར་ཡ་དེ་དེ་རེད། མི་རོ་གི་ཐོད་པ་རེད་བ། མི་རོའི་ཐོད་པ་ཡིན་དུས་དེ་སྟོང་ཉིད་བསྟན་པ་རེད། སྟོང་པ་ཉིད་མཚོན་པའི་བརྡ་རེད། རྣམ་པར་མི་རྟོག་པ་ཟེར་ཡ་དེ་རེད། དེ་ནས་བདུད་རྩི་དེ་ཡེ་ཤེས་རེད། ཡེ་ཤེས་ཀྱི་ངང་ནས་དེ་ལྟ་བུའི་རྣམ་པར་མི་རྟོག་པ་དང་ཡེ་ཤེས་གཉིས་ཟུང་དུ་འཇུག་པའི། དེ་ཡང་ཟུང་འཇུག་དེ་ཡང་ཡེ་གདོད་མ་ནས་དབྱེར་མི་ཕྱེད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེའི་སྟོབས་ཀྱིས་སྙིང་རྗེ་ཆེན་པོ་ཡོང་གི་ཡོད་རེད། རེད་དོ། མ་གཏོགས་སྤྱིར་བཏང་ང་ཚོ་སྙིང་རྗེ་ཟེར་བའི་ཕན་གྱི་མ་རེད་བ། དེ་སྙིང་རྗེ་དེ་ཡང་སྙིང་རྗེ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེ་ཟེར་ནས་ད་མདོ་ཕྱོགས་ནས་གསུམ་བཤད་བསྡད་ཡ་དེ་རེད། སྔགས་སྐབས་སུ་ལ་ད་སྐད་ཆ་ཁ་ཁ་ཡོད་རེད། དོན་ཟབ་པ་ནང་འགྲོ་གི་རེད། ཡིན་ན་ཡང་དེ་འདྲ་བའི་ད་སྙིང་རྗེ་གསུམ་བཤད་པའི་ནང་གི་མཐར་ཐུག་དེ་ཐ་མ་དེ་དམིགས་པ་མེད་པའི་སྙིང་རྗེ་རེད་བ། དམིགས་པ་མེད་པའི་སྙིང་རྗེ་དེ་སྙིང་རྗེ་ཚད་ཐུབ་རེད། ཚད་ཐུབ། མ་གཏོགས་སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་སྙིང་རྗེ་ཚད་ཐུབ་མ་རེད། དམིགས་པ་མེད་པའི་སྙིང་རྗེ་རེད། དེ་འདྲ་བའི་དམིགས་པ་མེད་པའི་སྙིང་རྗེ་དེ་གཞི་བཞག་ས་དེ་རྣམ་པར་མི་རྟོག་པ་དང་ཡེ་ཤེས་གཉིས་པོ་དེ་དབྱེར་མི་ཕྱེད་པ། དབྱེར་མི་ཕྱེད་ཟེར་བའི་སྐབས་སུ་མདོ་ཡི་སྐབས་ནས་བཤད་པའི་དབྱེར་མི་ཕྱེད་པ་དང་སྔགས་སྐབས་ནས་བཤད་པའི་དབྱེར་མི་ཕྱེད་པ་དེ་དོན་དག་སོ་སོ་རེད། འདི་སྐབས་ནས་བཤད་པའི་སྔགས་སྐབས་ནས་བཤད་པའི་དབྱེར་མི་ཕྱེད་པ་དེ་ངོ་བོ་ཉིད་ནས་སམ་གདོད་མ་ཉིད་ནས་རང་ཆས་ཉིད་ནས་མི་རྟོག་པ་དང་ཡེ་ཤེས་གཉིས་པོ་དེ་འདུ་འབྲལ་མེད་པ། དེ་ལ་བརྟེན་ནས་དབྱེར་མི་ཕྱེད་པ་ཟེར། ད་དེ་ལྟ་བུའི་གི་སྟོབས་ཀྱིས་བསྐྱེད་པའི་དེ་ལྟར་རྣམ་པར་མི་རྟོག་པ་དང་དེའི་བདག་ཉིད་དུ་གྱུར་པའི་ཡེ་ཤེས། དེ་གཉིས་པོ་དེ་དབྱེར་མི་ཕྱེད་པའི་གི་རྒྱུ་མཚན་གྱིས་རང་བཞིན་གྱི་སྟོབས་ཀྱིས་དེ་ལས་བྱུང་བའི་གི་རྩལ་དེ་སྙིང་རྗེ་ཆེན་པོ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་གོ་ལྷ་ས་ནས་ཞུས་ན། སེམས་ཅན་ཐམས་ཅད་སངས་རྒྱས་རེད། ཡིན་ན་ཡང་ད་ལྟ་འཁྲུལ་ཏེ་ཡོད་རེད། ད་སྙིང་རྗེ་ཟེར་ས་གི་ད་གཞི་དེ་རེད་བ། དེ་མ་གཏོགས་ཇི་ལྟར་སྙིང་རྗེ་ཟེར་ན་ཕན་མ་སོང་བ། ད་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཟེར་ཡོང་དུས་སྙིང་རྗེ་དགོས་ཡ་རྒྱུ་མཚན་དེ་སྙིང་རྗེ། ཁོ་ཚོ་གཞི་ཡི་གནས་ལུགས་ནི་ཁོ་ཚོ་སེམས་སངས་རྒྱས་རེད། སྐྱོན་ཐམས་ཅད་ཡེ་ནས་ཟད་པ་དང་ཡོན་ཏན་ཐམས་ཅད་ཡེ་ནས་ལྡན་པ་ཅིག་རེད། ཡོན་ཏན་རང་ཆས་སུ་ཡོད་པ་དང་སྐྱོན་ཡེ་ཟད་ནས་རེད་དེ། ཡིན་ན་ཡང་དེ་ལྟར་མ་རྟོགས་པའི་དབང་གིས་འཁོར་བར་འཁྱམས་པ་རེད་ཟེར་ཡོང་དུས་སྙིང་རྗེ་དེ། དེ་སྙིང་རྗེ་དེ་ལ་སྙིང་རྗེ་དེ། དེ་ནི་གཅིག་གི་ཚད་ཐུབ་སྙིང་རྗེ་ཆགས་སོང་བ། སྙིང་རྗེ་དེ་ལ་དོན་དག་ཡོད་རེད། ད་སྡུག་བསྔལ་རང་བཞིན་གྱིས་གྲུབ་པ་དང་སེམས་ཅན་ཡེ་ནས་སངས་རྒྱས་མ་ཡིན་པ། རྒྱུ་རྐྱེན་གྱིས་གསར་དུ་སངས་རྒྱས་སྐྱེ་དགོས་ཀྱི་ཡོད་པ། ཡོན་ཏན་ཡེ་ནས་རང་ཆས་སུ་མེད་པའི་གི་དེ་འདྲ་གཅིག་གི་བདག་ཉིད་ཅིག་ཡིན་ན། དེ་ལ་ཡང་དེ་ནས་གཅིག་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་སོགས་པ་སྙིང་རྗེ་སྐྱེས་ན་ཡང་དགོས་དོན་མི་འདུག་བ། དེ་གི་དགོས་དོན་འགྲུབ་ཐུབ་ཀྱི་མ་རེད། དགོས་དོན་འགྲུབ་ཡ་ལ། ད་དེ་ལྟ་བུའི་གི་ཡོན་ཏན་རང་ཆས་སུ་ཡོད། སྐྱོན་ཡེ་ཟད་ཡིན་ན་ཡང་ད་དེ་ལྟར་རྟོགས་མི་འདུག་དེ་ལ་བརྟེན་ནས་སྙིང་རྗེ། དེ་ལ་བརྟེན་ནས་ཁོ་ཚོ་ལ་ཡ་ད་ཅིག་ཐོས་བསམ་སྒོམ་པ་ལ་སོགས་པའི་གི་ཡོན་ཏན་དེ་སྐྱེ་དགོས་ཀྱི་འདུག་དེ་ལ་བརྟེན་ནས་ལམ་སྟོན་དགོས་ཀྱི་འདུག་བསླབ་བྱ་སྟོན་དགོས་ཀྱི་འདུག་ལམ་སྟོན་དགོས་ཀྱི་འདུག་ཟེར་ཡ་གི་རྒྱུ་མཚན་དེ། དེ་དག་གིས་ཅིག་གློ་བུར་བའི་དྲི་མ་དེ་ཕར་ཟད་ཐུབ་ཡ་ཡོད་པ། དྲི་མ་དེ་གློ་བུར་བ་ཡིན་པ། དེ་སྐྱོན་གཉེན་པོའི་སྟོབས་ཀྱིས་ཟད་ཐུབ་ཀྱི་ཡོད་པ། ཐབས་ཀྱིས་ཟད་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྙིང་རྗེ་ཟེར་ཡོང་དུས་དགོས་དོན་འགྲུབ་ཀྱི་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས། དེ་ནི་རྣམ་པར་མི་རྟོག་པ་དང་ཡེ་ཤེས་གཉིས་པོ་དེ་བདུད་རྩི་དང་། དེ་ནི་བནྡྷ་གི་དཔེ་བཞག་ད་དེ་རེད། དེ་བཤད་དུས་ལྷ་ཡི་རྣམ་དག་དྲན་པ་ཟེར་གྱི་ཡོད་རེད། སྔགས་སྐབས་སུ། ལྷ་ཡི་དག་དྲན་ཟེར་གྱི་འདུག་བ། དེ་ཡིན་དུས་མཚན་བཅས་ཀྱི་ལྷ་ཡི་རྣལ་འབྱོར་གྱི་ཉམས་ལེན་བྱས་ཡིན་དུས་དེ་ལས་འདས་པའི་དེ་ནི་ཅིག་མཚན་མེད་ཀྱི་ལྷ་ཡི་རྣལ་འབྱོར་དེ་སླེབས་ཐུབ་ཀྱི་འདུག་བ། འདུག་མི་འདུག་འདུག་བ། དེ་ཡིན་དུས་བསྐྱེད་རིམ་སྒྲུབ་པ་ལ་དགོས་པ་ཡོད་རེད། དེ་མེད་ན་དེ་འདྲའི་ཞིག་གི་ལྷ་ཡི་རྣམ་དག་དྲན་པ་དེ་ཤེས་མ་ཐུབ་ན། དེ་ནས་ལྷ་ད་ལྟ་རྣམ་དག་དྲན་པ་དེ་མེད་ན། ལྷ་ལ་དམིགས་ནས་ཨོ་སྐུ་མདོག་ལྗང་གུ་རེད། སྐུ་མདོག་དམར་པོ་རེད། ཞི་བ་རེད། དྲག་པོ་རེད་ཟེར་ན་ཕན་གྱི་ཡོད་མ་རེད། སླར་ཡང་བཅིངས་ཀྱི་རེད། མི་དབང་རིན་པོ་ཆེ་གི་བསྐྱེད་རིམ་གྱི་རྣམ་བཤད་དེ་ཚོ་ནང་ལ་ཡང་། དེ་ནས་ཅིག་ལྷ་མཚན་བཅས་སུ་དམིགས་ནས་དེ་དག་གི་ཕྱག་མཚན་དང་། དེ་དག་གི་དབྱིབས་དང་ཁ་དོག་དང་ཞི་བ་དང་ཁྲོ་བོའི་གི་རྣམ་པ་ལ་ཞེན་ནས་དེ་དག་རང་མཚན་དུ་གྲུབ་པར་འཛིན་ན། དུར་ཁྲོད་ལ་གནས་པའི་ཝ་དང་སྤྱང་ཀི་ལས་སྐྱེ་གི་རེད་གསུངས་འདུག་བ། དེ་རེད། ད་དེ་གསུང་དགོས་རྒྱུ་མཚན་དེ་ལྷ་ལ་མཚན་མར་འཛིན་ན་སྐྱོན་དེ་ཡོང་གི་རེད། ད་མཚན་མ་དེ་ལས་འདས་དགོས་ཀྱི་ཡོད་དུས་དེ་འདས་ཡ་ལ་ལྷ་ཡི་རྣམ་དག་དྲན་པའི་གི་ཐབས་མ་གཏོགས་གཞན་མེད་པ་རེད། རྒྱན་མེད་གཅེར་བུ་གཟི་མདངས་འོད་ཟེར་འབར། ཟག་མེད་བདེ་བ་ཆེན་པོས་དགྱེས་པའི་ཕྱིར། གར་ཐབས་རྣམ་འགྱུར་སྣ་ཚོགས་ཅི་ཡང་སྟོན། ད་དེ་གར་ཐབས་རྣམ་པ་སྣ་ཚོགས་པར་སྟོན་རྒྱུ་བྱས། དེ་ནས་ད་མཐར་ཐུག་དེ་ཚུར་བསྡུས་ཡོང་དུས་མཁའ་འགྲོ་མ་དེ་དཀར་མོ་བྱས། སེར་མོ། དམར་མོ། ལྗང་མོ། སྔོན་མོ། ནག་མོ། ཁྲ་མོ་བདུན་འདུག་བ། བདུན་ཡོད་རེད། ད་དེ་འདྲ་བ་བདུན་གྱི་རྩ་བ། ད་དེ་ལས་ཨ་ནི་གཅིག་གིས་སྤྲུལ་པ་དང་ཡང་སྤྲུལ་བྱེ་བ་དུང་ཕྱུར་མང་པོ་སྤྲུལ་ནས་ནམ་མཁའ་བར་སྣང་ཐམས་ཅད་ད་རྡུལ་བཞིན་དུ་ཚུད་པ་ཅིག་སྒོམ་དགོས་པ་རེད། རེད་འདུག་བ། འོ་དེ་རེད། ད་དཀར་སེར་དམར་ལྗང་སྔོ་ནག་ཁྲ་མོ་དེ་ཚོ་བྲིས་ཏེ་ཡེ་ཤེས་བདུན་མཚོན་པའི་ཆེད་དུ་ལ་ཡིན་གསུང་བ་རེད། ད་དེ་དབུས་སྤྱི་གཙུག་ཐད་ཀྱི་ནམ་མཁའ་ལ། འཇའ་གུར་འོད་ཕུང་འཁྲིགས་པའི་གུར་ཁང་ན། པདྨ་ཉི་ཟླ་བརྩེགས་པའི་སྟེང་དུ། མི་བསྐྱོད་རྡོ་རྗེ་ཆོས་དབྱིངས་རྡོ་རྗེ་སོགས། རང་གིས་གང་བ་རྒྱལ་བ་ཀརྨ་པ། ཆོས་སྐུའི་ངང་ལས་ཞལ་ནག་གསེར་མདོག་ཅན། ཕྱག་གཉིས་རྡོ་རྗེ་དྲིལ་བུ་ཐུགས་ཀར་བསྣམས། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས། སངས་རྒྱས་ཐམས་ཅད་འདུས་པའི་ངོ་བོར་བསྒོམ། དེ་དང་། ངོ་ད་དེ་འདྲ་ཞིག་བསྒོམས་ནས། རང་གི་སྤྱི་གཙུག་གི་ཐད་ཀྱི་ནམ་མཁའ་ལ་འཇའ་གུར་བྱས། འཇའ་གུར་གྱི་འོད་འཁྲིགས་པའི་གི་དབུས་ན་མེ་ཏོག་པདྨ། དེའི་སྟེང་དུ་ཉི་མ། དེའི་སྟེང་དུ་ཟླ་བ་ཞེས་ད་ཐབས་དང་ཤེས་རབ་གཉིས་མཚོན་པའི་བརྡ་རེད། དེའི་སྟེང་དུ་དེ་ནས་ད་མི་བསྐྱོད་རྡོ་རྗེ་ཟེར་ནས་གཙོ་བོ་དེ་ཐུན་བཞི་མཛད་པ་པོ་བླ་མ་མི་བསྐྱོད་རྡོ་རྗེ་ཡིན་པ་ཡིན་དུས་དེ་མི་བསྐྱོད་རྡོ་རྗེ་ཟེར་ཞུས་བཞག་པ་མ་གཏོགས། ཨ་ནི་ཅིག་སོ་སོ་གི་ངོས་ནས་ད་ཅིག་ཚེ་རབས་ཀྱི་ལས་ཀྱིས་འབྲེལ་བའི་གི་བླ་མ་ཀརྨ་པ་ངོ་བོ་གཅིག་པ་ཡིན་ན་ཡང་། དེ་ནས་ཅིག་སྐུ་ཡི་ཕྲེང་བ་རིམ་བྱོན་གྱི་ཐོག་ནས་སོ་སོ་གི་ལས་དང་སྐལ་བ་གི་ཐོག་ནས་ཡང་ཅིག་གི་འབྲེལ་བ་ཟབ་ཞན་གྱི་ཐོག་ནས་ཡང་ཁྱད་པར་ཡོང་གི་རེད་བ། དེ་ཡོང་ཆོག་གི་འདུག་བ། ཡོང་ཆོག་གི་ཡོད་རེད། དཔེར་ན་ད་རང་ཉིད་འདྲ་པོ་ཅིག་ལ་མཚོན་པ་ཡིན་ན། དེ་ད་ཅིག་ཀརྨ་པ་དུས་གསུམ་མཁྱེན་པ་ནས་བཟུང་ད་ལྟ་17ཨོ་རྒྱན་འགྲོ་མགོན་འཕྲིན་ལས་རྡོ་རྗེ་གི་བར་དུ་ལ་ཅིག་ངོ་བོ་གཅིག་པ་རེད་ཟེར་ད་ང་ཚོ་བཤད་ཀྱི་རེད་བ། ངོ་བོ་གཅིག་པ་རེད། ཡིན་ན་ཡང་ཅིག་སོ་སོ་ལ་ཡ་སྒེར་གྱི་ངོས་ནས་གང་ཟག་གི་བྱེ་བྲག་པ་ཅིག་ཡིན་པ་ངོས་འཛིན་ཞིག་གི་ཐོག་ནས། དེ་གི་ཐོག་ནས་ཆོས་དང་དེ་འདྲ་གི་བྱིན་རླབས་ཀྱི་འབྲེལ་བ་དེ་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་གསལ་པོ་རེད་བ། དེ་བྱས་ཡོང་དུས་དེ་སོ་སོ་སྒོམ་ཡོང་དུས་ཀརྨ་པ་དེ་ནས་16རང་བྱུང་རིག་པའི་རྡོ་རྗེ་སྒོམ་གྱི་ཡོད་རེད། གསོལ་བ་བཏབ་ན་ཡང་ངོ་བོ་གཅིག་པ་རེད། ཚང་མ་ལ་རེ་རེ་བཞིན་དུ་སྒོམ་མ་དགོས་པ་བྱས། ཡིན་ན་ཡང་ད་ཀརྨ་པ་16རང་བྱུང་རིག་པའི་རྡོ་རྗེ་ནང་ལ་ཚང་མས་ཀྱི་གོ་ཆོད་བསྡད་པ། ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་དེ་ནས་ཅིག་གི་བླ་མ་ཐམས་ཅད་དེ་དེའི་ནང་ལ་གོ་ཆོད་བསྡད་པ་ཅིག་གི་བསམ་བློ་བཏང་ནས། དེ་ནས་སྒོམ་ཡང་ལས་སླ་པོ་ཡོད་པ། ག་རེ་ཟེར་ན་ཞེ་ས་མ་ཞུས་ན་འདྲིས་བསྡད་པ་རེད། འདྲིས་ཡུན་རིང་པོ་ཡིན་པ་དང་། ཆོས་བྱིན་རླབས་ཀྱི་འབྲེལ་བ་དེ་ཅིག་གི་མི་དང་མི་གི་ཚུལ་དུ་ཚུར་ཐོབ་བསྡད་པ་ཡིན་དུས། དེའི་ཐོག་ནས་ཡོང་བསྡད་ཡོད་རེད། མི་འདུག་ག་མ་གཏོགས་དེ་ཡང་ཅིག་རྗེ་པ་དགུ་པ་དབང་ཕྱུག་རྡོ་རྗེ་རབ་བཅུ་པ་ཆོས་རྡོ་རྗེ་སྒོམ་པ་ཡིན་ཟེར་ན་དེ་མ་བདེ་བདེ་འདྲ་ཞིག་འདུག་བ། ད་ངོ་བོ་གཅིག་པ་རེད། དེ་ཡིན་ན་ད་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ལ་ཡང་གདམ་ཁ་གནང་འདུག་བ། སོ་སོ་གང་མོས་ན་གསུངས་འདུག་བ། འདི་ན། དོན་གྱི་མིང་བརྗོད་དུ་གཅིག་པུ་སྒོམ་དགོས་རེད་གསུངས་པ་འདུག་བ། འོ་དེ་རེད། རང་གི་གང་མོས་ཟེར་ཡ་དེ། རྒྱལ་བ་ཀརྨ་པ་མི་བསྐྱོད་རྡོ་རྗེ་ཡིན་ན་འདྲ། ཆོས་དབྱིངས་རྡོ་རྗེ་ཡིན་ན་སོགས་ཟེར་འདུག་བ། རང་གི་གང་མོས་རྒྱལ་བ་ཀརྨ་པ། དེ་ནི་ཆོས་གོས་ངུར་སྨྲིག་ཞྭ་ནག་སེང་གདོང་ཅན། ཕྱག་གཉིས་རྡོ་རྗེ་དྲིལ་བུ་ཐུགས་ཀར་བསྣམས། དེ་ནི་ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། ད་དེ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཡིན་ཟེར་ཡ་ད་དེ་རེད། ད་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཡིན་ཟེར་ཡ་དེ་སྤྱིར་བཏང་གི་དཔེ་ལས་བཤད་བསྡད་པ་འདྲ་པོ་མ་ཡིན་པ་ཅིག་གི་གནས་ཚུལ་གྱི་ཐོག་ལ་བསམ་བློ་ཅིག་ད་འཁྱེར་སོ་ཅིག་ཡོང་དགོས་ཀྱི་ཡོད་རེད། ད་ང་ཚོ་ཁ་ནས་བཤད་དུས་ལས་སླ་པོ་རེད་བ། ཆོས་ནི་བླ་མ། ཆོས་ནི་ཡི་དམ། ཆོས་ནི་མཁའ་འགྲོ། ཆོས་ནི་ཆོས་སྐྱོང་ཟེར་ལབ་དུས་བདེ་པོ་ཡོད་རེད་དེ། ཡིན་ན་དེ་འདྲ་ཅིག་གི་བླ་མ་ཡི་དམ་ཚང་མ་རེད་བསམ་པའི་ཁོ་ཐག་ཆོད་པ་དེ་ཉམས་ལེན་གྱི་གདེང་ཐོག་ནས་ཡང་ར་འཕྲོད་པ་ཅིག་དགོས་ཀྱི་རེད་མ་གཏོགས། དེ་ག་ཙམ་ལོ་རྒྱུས་ཀྱི་ནང་ལ་དེ་འདྲ་འདུག་རྣམ་ཐར་ནང་ལ་དེ་འདྲ་བཤད་ཤག་སྔགས་ཀྱི་ལུགས་ལ་དེ་འདྲ་རེད་ཟེར་བའི་གི་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་བླ་མའི་བྱིན་རླབས་འཇུག་ཡ་ལ་དེ་ནས་བླ་མ་དུས་གསུམ་སངས་རྒྱས་རེད། ང་ཚོ་དུས་རྒྱུན་བཤད་ཡོང་དུས་ཡང་དེ་ནས་ཅིག་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དཔལ་ལྡན་རྡོ་རྗེ་འཆང་། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ཡོན་ཏན་བརྗོད་ཡོང་དུས་ཡང་བླ་མ་སངས་རྒྱས་རེད། བླ་མ་ཆོས་རེད། བླ་མ་དགེ་འདུན་རེད། བླ་མ་ཡི་དམ་རེད། བླ་མ་ཆོས་སྐྱོང་རེད་ཟེར་ཡོན་ཏན་བརྗོད་བསྡད་ཀྱི་ཡོད་རེད། དེ་འདྲའི་ཡོན་ཏན་བརྗོད་ཡ་དེ་ཡང་སེམས་ཀྱི་སྟེང་ནས་ཁོ་ཐག་ཆོད་པ་ཅིག་དང་མོས་གུས་ཀྱི་གདེང་ཐོབ་པ་ཅིག་དགོས་ཀྱི་རེད་མ་གཏོགས། དེ་ག་བླ་མ་དུས་གསུམ་སངས་རྒྱས་ཟེར་ན་འགྲིག་མ་སོང་ང་། འོ་དེ་དེ་ཡིན་ད་བླ་མ་དེ་ཐམས་ཅད་འདུས་པའི་ངོ་བོ་སྒོམ་ཟེར། སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཞིག་ཡིན་གསུང་བ་རེད། ཡིན་པའི་རྒྱུ་མཚན་དེ། བླ་མ་དེ་འདྲ་ཅིག་ལ་བརྟེན་བྱས་ནས། བླ་མ་དེ་འདྲ་ཅིག་གི་མདུན་ནས་གདམས་ངག་ཞུ། བླ་མ་དེ་འདྲ་ཅིག་གི་མདུན་ནས་མན་ངག་ཞུ། དེའི་ཚུལ་བཞིན་དུ་ཉམས་སུ་བླངས་པས། འོ་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་གྱུར་པས། དེའི་ཐོག་ནས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་མཉམ་པ་ཡོང་ཐུབ་ཀྱི་འདུག་བ། རེད་མ་རེད། རེད་བ། དེ་འདྲ་ཡིན་དུས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་མཉམ་ཟེར་ཡ་དེ་དགོངས་མཉམ། རྫོགས་པ་ཆེན་པོའི་སྐབས་སུ་ལ་ཡ། དགོངས་མཉམ་ཆེན་པོའི་ཀློང་ཟེར་ཡ་དེ། དགོངས་མཉམ་ཆེན་པོའི་ཀློང་ཟེར་ཡ་རྒྱུ་མཚན་དེ། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་ཤེས་པའི་གི་གྲུབ་འབྲས་དེ་བླ་མའི་རྣལ་འབྱོར་གྱི་སྟེང་ནས་ཡོང་ནས། དེ་ལ་མོས་གུས་ཀྱི་ཐོག་ནས་གདེང་ཐོབ་པ་ཅིག་སླེབས་ཡོང་དུས། ཨོ་སངས་རྒྱས་དུས་གསུམ་སངས་རྒྱས་སྟོང་རྩ་གཉིས་ཕེབས་ན་ཡང་བླ་མ་འདི་ལས་ལྷག་པ་ཅིག་མེད་བསམ་པའི་གདེང་དེ་ཡོང་ཐུབ་འདུག་བ། འདུག་ག་འོ་དེ་འདྲ་ཡིན་དུས་ད་ནི་བླ་མ་དུས་གསུམ་སངས་རྒྱས་ཟེར་ཡ་དེ་དེའི་སྟེང་ནས་འགྲོ་གི་ཡོད་རེད། དེ་འདྲ་ཅིག་མེད་ཟེར་དུས་བླ་མ་ཐ་མལ་པ་ཅིག་ལ་བསམ་བློ་བཏང་། བཏང་ཡོང་དུས་དེ་སོ་སོ་གི་ཕ་ཡུལ་གཅིག་པ་ཡིན་པ་དང་། ཆོས་ལུགས་གཅིག་པའི་གི་བླ་མ་ཡིན་པ་དང་། རང་ཉིད་གཅིག་པུའི་གི་བླ་མ་ཡིན་བསམ་པའི་གི་འདུ་ཤེས་ཅིག་གི་ཐོག་ནས་བླ་མ་དེ་ལ་བསམ་བློ་བཏང་ཡོང་དུས་བླ་མའི་བྱིན་རླབས་འཇུག་ཡ་ཡོང་གི་ཡོད་མ་རེད། རེད་འདུག་ག་དེ་འདྲ་ཡིན་དུས་བླ་མའི་བྱིན་རླབས་འཇུག་ཡ་ལ་བླ་མ་དུས་གསུམ་སངས་རྒྱས་ལས་ལྷག་པའི་གི་ད་འདི་ལས་ལྷག་པ་ང་ཚོས་ལབ་ཡིན་དུས་ཡང་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་ཟེར་ཡ་དེ་ཁ་ནས་བཤད་བསྡད་ཡ་གི་ལུགས་སྲོལ་ཅིག་མ་རེད། རེད་བ། ཁ་ནས་དེ་ཡང་ནས་ཡང་དུ་སྐྱོར་དགོས་ཡ་དང་བླ་མ་གོང་མ་ཐམས་ཅད་དེ་འདྲ་གསུངས་པ་ཡིན་དུས་ངས་དེ་སྐྱོར་ཐབས་བྱས་པ་གིས་ཕན་གྱི་ཡོད་མ་རེད་བ། ད་དེ་སེམས་ཀྱི་སྟེང་ནས་ང་ཚོ་ངེས་ཤེས་དགོས་ཀྱི་ཡོད་རེད། རེད་མ་རེད། རེད་བ། འོ་དེ་རེད། དེ་འདྲ་ཅིག་མེད་ན། དེ་འདྲ་ཅིག་མེད་ན་སྔགས་ཉམས་ལེན་ཡོང་གི་ཡོད་མ་རེད་ད། སྔགས་ཀྱི་ཉམས་ལེན་ཡོང་གི་ཡོད་མ་རེད། སྔགས་ཀྱི་ཉམས་ལེན་གྱི་མཐར་ཐུག་དེ་བླ་མའི་རྣལ་འབྱོར་ལ་ཐུག་བསྡད་ཡོད་རེད། རེད་འདུག་བ། དཔེར་ན་སྒྲུབ་ཁང་ནང་ལ་ཡ་ལོ་གསུམ་ཕྱོགས་གསུམ་ཆོས་དྲུག་ཉམས་ལེན་བྱས་ཡོང་དུས། ཕག་མོའི་ཉམས་ལེན་བྱེད་ཀྱི་ཡོད་རེད། ཕག་མོ་ལ་ཕྱི་སྒྲུབ་ནང་སྒྲུབ་ཡང་དེ་ཚོ་གི་ཉམས་ལེན་དེ་ཚང་མ་ཚར་བའི་སྐབས་སུ་མཐའ་མ་དེ། དེ་ནས་རྡོ་རྗེ་རྣལ་འབྱོར་མ་ལ་ཡར་བྱེད་ཀྱི་འདུག་བ། འཁོར་ལོ་བདེ་མཆོག་ལ་ཡར་བྱེད་ཀྱི་འདུག་བ། ཡུམ་གྱི་མཐར་ཐུག་དེ། བདེ་བ་ཆེན་པོ་ལ་སྡོམ་སོང་བ། བདེ་བ་ཆེན་པོ་སྡོམ་ཡོང་དུས་དེའི་སྐབས་སུ་ང་ཚོ་བདེ་མཆོག་ཟེར་ཡ་དེ་ཚིག་ཙམ་ཞིག་མི་ཕན་པ། བདེ་བ་ཆེན་པོའི་གི་འཁོར་ལོ་ལ་སྡོམ་པའི་གི་གདེང་དེ་སྟེང་ནས་ཡོང་དགོས་ཀྱི་འདུག་བ། དེ་འདྲ་གི་མཐར་ཐུག་དེ་ཡང་དེ་ནས་ཅིག་བླ་མའི་རྣལ་འབྱོར་དེ་ལ་ཐུག་བསྡད་ཡོད་ཟེར་རྒྱལ་བ་འབྲི་གུང་པ་ཆེན་པོས་གསུངས་ཡ་དེ་དེ་རེད། དེ་འདྲ་ཡིན་དུས་གཅིག་གི་འཁོར་ལོ་བདེ་མཆོག་དང་ཡི་དམ་རྡོ་རྗེ་རྣལ་འབྱོར་མ་དང་འཁོར་ལོ་བདེ་མཆོག་ལ་སོགས་པ་མར་ལུགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱི་མཐར་ཐུག་དེ་ཡང་བླ་མའི་རྣལ་འབྱོར་ཐུག་བསྡད་ཡོད་རེད། ཡག་ཡག་དེ་ཡོད་དུས་དེ་ལ་ག་རེ་ཟེར་གི་ཟེར་ན་ཕྲ་བའི་རྣལ་འབྱོར་ཟེར་ལབ་པ་རེད། གཉུག་མ་ཕྲ་བའི་རྣལ་འབྱོར། གཉུག་མ་ཕྲ་བའི་རྣལ་འབྱོར་དེ་བླ་མ་རང་བཞིན་དུ་ཤེས་པ་དེའི་སྟེང་དུ་ཡང་གཉུག་མ་ཕྲ་བའི་རྣལ་འབྱོར་ཟེར་ནས་རྒྱལ་བ་འབྲི་གུང་པ་ཆེན་པོས་མཚན་བཏགས་འདུག་བ། འོ་དེ་རེད། དེ་འདྲ་བཤད་ཡོང་དུས་ད་སངས་རྒྱས་ཐམས་ཅད་འདུས་པ་ཟེར་ཡ་དེ་ཁ་ནས་བཤད་དུས་ལས་སླ་པོ་འདུག་བ། ཡིན་ན་ཡང་སེམས་ཀྱི་ནང་ལ་དེ་འདྲའི་གི་བག་ཆགས་ཡོང་བ་ལ་དཀའ་ལས་ཁག་པོ་ཡོད་རེད། མི་འདུག་བ། སྐྱབས་སུ་མཆིའོ་ཟེར་བའི་གིས་འགྲིག་མ་སོང་། བླ་མ་ལ་གསོལ་བ་འདེབས་སོ་ཟེར་བ་གིས་ཕན་མ་སོང་། བླ་མ་དེ་རྩ་བ་ཆེན་པོ་རེད་ཟེར་བ་ཙམ་ཞིག་གིས་ཕན་མ་སོང་། བླ་མའི་བ་སྤུའི་ཆ་ཤས་རེ་རེ་ནས་ཀྱི་སྟེང་ནས་ཡང་བ་སྤུའི་ཆ་ཤས་རེ་རེ་གི་སྟེང་དུ་ཡང་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་ཚང་བསྡད་པ་ཞིག་གིས་ད་དེ་འདྲའི་དགོས་ཀྱི་ཡོད་ཟེར་ནས་དེ་གི་བླ་མའི་རྣལ་འབྱོར་ཕལ་ཆེ་བ་ནང་ལ་ཡོད་རེད་ད། ཅིག་གི་འབྲུག་པ་རེད། འབྲི་གུང་རེད། ཚང་མས་ཀྱི་རྣལ་འབྱོར་ནང་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་གསུང་གི་ཡོད་རེད། ད་དེ་ཚོ་དེ་གནད་འགག་ཆེན་པོ་རེད་བ། གནད་འགག་ཆེན་པོ་ཞིག་ཡིན་པའི་ཐོག་ནས་ཅིག་གི་བླ་མ་རང་སེམས་སུ་ཤེས་ཡ་ལ་བླ་མའི་མཉམ་དུ་ལ་ནམ་ཉིན་མཚན་ལྟོས་མེད་ལ་ཡང་ཤ་ལ་འགྲིག་བསྡད་པའི་གི་ཕན་གྱི་མ་སོང་། དེ་ཕན་མ་སོང་བ། བླ་མའི་སྐུ་པར་ཡག་གི་བཞག་བཞག་པས་ཕན་མ་སོང་། བླ་མའི་སྐུ་པར་དེ་བྱང་ཆ་ཚང་ལ་སྦྱར་བྱས་འདི་སུ་རེད་ཟེར་འདི་ཚང་མ་ངའི་བླ་མ་ཡིན་ཟེར་བའི་གི་ཕན་མ་སོང་བ། དེ་ཕན་གྱི་ཡོད་མ་རེད་ད། དེ་ཡིན་དུས་བླ་མ་རང་སེམས་སུ་ཤེས་དགོས་ཡ་དེ་བླ་མའི་སྐུ་པར་མེད་ན་ཡང་འགྲིག་བསྡད་པ་རེད་འདུག་ག། མཚན་ཅན་གྱི་བླ་མ་མ་བསྒོམ་ན་ཡང་ད་ནི་ཅིག་སེམས་ལ་ཡོད་བསྡད་པ། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་མི་མེད་ལུང་པའི་བྲག་ཕུག་ཏུ། སྐྱོ་ཆོས་སྡེ་བ་ལ་གསང་དུས་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་དུས་མེད་ཟེར་ཡ་ཚིག་དེ་དེ་རེད། བླ་མ་དུས་གསུམ་སངས་རྒྱས་གསུངས་འདུག་མི་ལ་རས་པས་ཀྱང་བླ་མ་དུས་གསུམ་སངས་རྒྱས་ལ་ཡིད་དུང་ངེ་བ་ལ་འབྲལ་དུས་མེད་གསུངས་འདུག་མ་གཏོགས་བླ་མ་མར་པ་ལོ་ཙཱ་ལ་ཡིད་དུང་ངེ་བ་འབྲལ་དུས་མེད་གསུངས་མི་འདུག་ག། འོ་དེ་རེད། བླ་མ་མར་པ་ལོ་ཙཱ་ཟེར་ཡ་དེ་ཞེ་ས་མ་ཞུ་ན་ཁོ་རང་སྤྱི་མིང་རེད། རེད་བ། ཕ་མིང་རེད། ནང་མིང་རེད། ཁྱིམ་མིང་རེད། ཁྱིམ་གྱི་མིང་བཏགས་བཞག་པ་རེད། གང་ཟག་བྱེ་བྲག་གི་མིང་རེད། ད་མི་ལ་རས་པ་ལ་དེ་གིས་འགྲིག་མ་སོང་བ། བླ་མ་དེ་དུས་གསུམ་སངས་རྒྱས་ཡིན་ཟེར་ཡོང་དུས། དེ་ལ་བརྟེན་ནས་ཨ་ནི་ཡིད་དུང་ངེ་བ་ལ་འབྲལ་དུས་མེད་ཟེར། གསོལ་བ་བཏབ་ཀྱང་རུང་མ་བཏབ་ཀྱང་རུང་། མཚན་བཅས་ཀྱི་གསོལ་བ་བཏབ་ཀྱང་ཟེར་ཡང་དེ་ལབ་དགོས་འདུག་མཚན་བཅས་ཀྱི་གསོལ་བ་བཏབ་ཀྱང་རུང་མ་བཏབ་ཀྱང་རུང་། མཚན་བཅས་ཀྱི་ཐོག་ནས་བླ་མའི་རྣལ་འབྱོར་བསྡད་ཀྱང་རུང་མ་བསྡད་ཀྱང་རུང་། དོན་དམ་པའི་གི་གནས་ལུགས་ལ་བླ་མ་རང་སེམས་སུ་ཤེས་པ་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ཅིག་སྐུ་ཚེ་དེ་ལ་སངས་རྒྱས་ནས་མཚན་ཐོས་ཚད་ཐར་པའི་ལམ་ལ་འདྲེན་ཐུབ་པའི་ཡོན་ཏན་དེའི་སྟེང་ནས་ཡོང་བ་རེད། འོ་དེ་རེད། ན་མོ་གུ་རུ་ཞེས་བྱ་བ་ནས་བཟུང་སྟེ་གསོལ་བ། ན་མོ་གུ་རུ་ཞེས་བྱ་བ་ནས་བཟུང་སྟེ་གསོལ་བ་འདེབས་པའི་ཚུལ་ཡིན་པ་ཡིན། དེ་ནས་ཀྱེ་སྣང་ཞིང་སྟོང་ལ་སྟོང་ཞིང་སྣང་། སྣང་སྟོང་དབྱེར་མེད་བླ་མའི་སྐུ། བླ་མའི་སྐུ་ལ་གསོལ་བ་འདེབས། བླ་མའི་སྐུ་ཡིས་བྱིན་གྱིས་རློབས། གྲགས་ཤིང་སྟོང་ལ་སྟོང་ཞིང་གྲགས། གྲགས་སྟོང་དབྱེར་མེད་བླ་མའི་གསུང་། བླ་མའི་གསུང་ལ་གསོལ་བ་འདེབས། བླ་མའི་གསུང་གིས་བྱིན་གྱིས་རློབས། བདེ་ཞིང་སྟོང་ལ་སྟོང་ཞིང་བདེ། བདེ་སྟོང་དབྱེར་མེད་བླ་མའི་ཐུགས། བླ་མའི་ཐུགས་ལ་གསོལ་བ་འདེབས། བླ་མའི་ཐུགས་ཀྱིས་བྱིན་གྱིས་རློབས། གསོལ་བ་འདེབས་པའི་དུས་བབ། གསོལ་བ་འདེབས་པའི་དུས་བབ་ཡིན་པས། དེ་ནས་སྣང་ཞིང་སྟོང་ལ་ཞེས་པ་ནས་ཐུགས་ཀྱིས་བྱིན་གྱིས་རློབས་ཞེས་བར་སྐུ་གསུང་ཐུགས་ལ་རྩེ་གཅིག་གསོལ་བཏབ་པས། བླ་མའི་སྐུ་གསུང་ཐུགས་ལས་འོད་ཟེར་ནི། ཁ་དོག་སྣ་ཚོགས་ནམ་མཁར་ཁྱབ་པ། སྟོང་གསུམ་འཛམ་གླིང་བྱེ་བ་ཕྲག་བརྒྱ་ན། ཀརྨ་པ་ནི་བྱེ་བ་ཕྲག་བརྒྱ་སོགས། ཞིང་ཁམས་ཐམས་ཅད་སྤྲུལ་པས་ཁྱབ་ན། སངས་རྒྱས་བྱང་སེམས་ཀུན་གྱི་ཐུགས་ཀྱི་སྐུ། ཐམས་ཅད་ཀརྨ་པ་ཡི་སྐུར་བཞུགས་ཏེ། དགེ་སློང་ཆ་ལུགས་ཞྭ་ནག་ཕྱག་ཞབས་བཞི་པོ་བྱིན་རླབས་ཕྱག་རྒྱ་དང་། རྒྱལ་བའི་མེ་ཏོག་ཆར་དང་སྤོས་ཀྱིས་ནམ་མཁའ་བར་སྣང་གང་བར་བྱོན་ནས་ཀྱང་། ཐམས་ཅད་སྤྱི་བོའི་ཀརྨ་པ་ལ་དེ་ལྟར་དགོངས་ཤིང་ཟེར། བླ་མའི་སྐུ་སྣང་སྟོང་དབྱེར་མེད། ད་དེ་ཚོ་གོ་བདེ་བ་རེད། བླ་མའི་སྐུ་སྣང་སྟོང་དབྱེར་མེད། བླ་མའི་གསུང་གྲགས་སྟོང་དབྱེར་མེད། བླ་མའི་ཐུགས་བདེ་སྟོང་དབྱེར་མེད། དེའི་སྐབས་སུ་བླ་མའི་སྐུ་གསུང་ཐུགས་ཟེར་བའི་སྐབས་བླ་མ་བྱེ་བྲག་པ་ཅིག་གི་སྐུ་གསུང་ཐུགས་ལ་ཟེར་རྒྱུ་མ་ཡིན་པ། སྤྱིར་བཏང་བླ་མ་ཟེར་ཡ་དེ་ཚིག་ངོ་མ་དེ་བླ་ཟེར་བའི་སྐབས་སུ་ལ་གོང་ཟེར་བའི་སྐད་ཆ་བཤད་རེད་པ། མ་ཟེར་དེ་ལ་དགག་ཚིག་རྒྱག་ཡོང་དུས་མ་མཆིས་པ་སླེབས་ཡོང་དུས་བླ་ན་མ་མཆིས་པ་ཟེར་ཚིག་དེ་ཡོང་གི་ཡོད་རེད། དེ་ཡིན་དུས་བླ་མ་ཟེར་དེ་དེ་རེད་འདུག་བ། ད་དེ་ལ་བསམ་བློ་བཏང་ཡོང་དུས་བླ་མ་གཅིག་དཔེར་ན་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ལྟ་བུ་གཅིག་གིས་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱས་ཡོང་དུས་དེའི་སྟེང་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ། དེ་ནི་ངོ་བོ་སྟོང་པ་རང་བཞིན་གསལ་བ་སྣ་ཚོགས་སུ་སྣང་བ་སྤྲུལ་སྐུ་དེ་སྐུ་གསུམ་གཞི་ཡི་སྐུ་གསུམ་དང་། དེ་ནི་གཅིག་གི་འབྲས་བུའི་སྐུ་གསུམ་གཉིས་པོ་དེ་ལམ་གྱི་སྐུ་གསུམ་གྱི་ཉམས་ལེན་ལ་བརྟེན་ནས་གཞི་འབྲས་སྐུ་གསུམ་གཉིས་པོ་དེ་དབྱེར་མི་ཕྱེད་པ་རྟོགས་ཐུབ་ན་བླ་མ་ངོ་མ་དེ་རེད། རེད་འདུག་བ། དེ་རེད། བླ་མ་རྣལ་འབྱོར་བསྒོམས་པའི་གི་གྲུབ་དོན་ཡང་དེ་རེད། འབྲས་བུ་ཡང་དེ་རེད། བླ་མའི་རྣལ་འབྱོར་ཉམས་ལེན་བྱེད་པའི་གི་གྲུབ་འབྲས་ཡང་དེ་རེད། དེ་དགོས་དུས་ད་དེ་འདྲའི་གི་བླ་མའི་སྐུ་གསུང་ཐུགས་གསུམ་ཟེར་བ་མ་གཏོགས་གང་ཟག་བྱེ་བྲག་པ་ཅིག་གི་བླ་མ་ཅིག་ལ་བསམ་བློ་བཏང་ནས་དེའི་སྐུ་དེའི་གསུང་དེའི་ཐུགས་དང་ངའི་སྐུ་ལུས་ངག་ཡིད་གསུམ་དེ་གཅིག་པ་ཡིན་ཟེར་བའི་སྐད་ཆ་རེད་མི་འདུག་བ། དེ་འདྲ་ཡོང་གི་མ་རེད་བ། གང་ཟག་བྱེ་བྲག་པ་ཅིག་གི་ལུས་ཤ་ཁྲག་གི་འདུས་རྡུལ་གྲུབ་པའི་གི་ཕུང་པོ་དེ་སྒྱུ་མའི་གཟུགས་དེ་དང་ངའི་སྒྱུ་མའི་གཟུགས་གཅིག་པ་ཡིན་ཟེར་ན་ད་དེ་ཡོང་ཡ་ཡོད་མ་རེད་བ། འོ་དེ་འདྲའི་གོ་རྒྱུ་མ་ཡིན་པ། ད་ལྟ་གོང་དུ་ཞུས་པའི་ལུས་རྡོ་རྗེ། ངག་རྡོ་རྗེ། ཡིད་རྡོ་རྗེ་ཟེར་བ་དེ་སྔགས་ནས་བཤད་པའི་གི་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་གསུམ་རྡོ་རྗེ་གསུམ་གྱི་རང་བཞིན་ཡིན་པ་དེ་དང་རང་གི་ལུས་ངག་ཡིད་གསུམ་ཀྱང་ཡེ་ནས་རྡོ་རྗེ་གསུམ་གྱི་རང་བཞིན་དུ་དབྱེར་མི་ཕྱེད་པ་ཡིན་དུས་དེ་ལྟ་བུའི་རྡོ་རྗེ་གསུམ་པོ་དེ་དབྱེར་མེད་དུ་གྱུར་ཐུབ་ན་བླ་མའི་རྣལ་འབྱོར་དེ་ཡིན། འོ་དེའི་སྟེང་ནས་ཨ་ནི་སྐུ་སྣང་སྟོང་དབྱེར་མེད། གསུང་གྲགས་སྟོང་དབྱེར་མེད། ཐུགས་རིག་སྟོང་དབྱེར་མེད་ཟེར་ཡ་དེ་དེའི་སྟེང་ཡོང་གི་ཡོད། དེ་ལྟ་བུ་གི་སྣང་སྟོང་དབྱེར་མེད་རིག་སྟོང་དབྱེར་མེད་བདེ་སྟོང་དབྱེར་མེད་དུ་རྟོགས་ཐུབ་ན། དེའི་རིག་སྟོང་དབྱེར་མེད་རྟོགས་ཐུབ་ན་དེའི་ཐོག་ནས་དེ་ནས་དབང་བཞི་གི་ཉམས་ལེན་ཡང་རེ་རེ་བཞིན་དུ་མ་འགྲོ་ན་ཡང་དབང་བཞི་གི་ཡོན་ཏན་ཡང་དེ་ནང་ལ་རྫོགས་བསྡད་ཡོད། དེ་ལ་བརྟེན་ནས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་རྒྱུད་ལ་ད་ལྟ་ཉིད་ནས་སྐྱེ་གི་རེད། ད་ལྟ་ཉིད་དུ་སྐྱེ་ཡོང་དུས་ད་ལྟ་ཉིད་ནས་དེ་འཁོར་འདས་གཉིས་ཀྱི་ས་མཚམས་དེ་བྱས་ནས་འབྲས་བུ་ད་མཆོག་གི་རྣལ་འབྱོར་དེ་ཐོབ་ཐུབ་ཀྱི་ཡོད་རེད་གསུངས་པ་དེ་དེ་རེད། ད་ཀྱེ་གུ་རུ་རཏྣ་ཆེན་པོ་ནམ་མཁའ་རྒྱ་ནག་པོ་ཡང་སྤྲུལ་པ་ཕན་ཅི་རྣམས་ ཉམས་དང་རྟོགས་པ་ཤ་ར་ར་ཟེར། ད་དེའི་སྐབས་ལ་དམིགས་པ་དེ་ག་རེ་གཏོང་དགོས་ཟེར་ན། དེ་ནས་བླ་མའི་སྐུ་གསུང་ཐུགས་ལ་དེ་ལྟ་བུའི་གི་ད་སྣང་སྟོང་དབྱེར་མེད། གྲགས་སྟོང་དབྱེར་མེད། བདེ་སྟོང་དབྱེར་མེད་ཀྱི་རང་བཞིན་ཉིད་དུ་གྱུར་པའི་གི་བླ་མ་དེ་ལ་གསོལ་བ་བཏབ་པས། བླ་མའི་གི་སྐུ་ལས་འོད་ཟེར། གསུང་ལས་འོད་ཟེར། ཐུགས་ལས་འོད་ཟེར་འཕྲོས། འཕྲོས་ནས་དེ་ནས་ཁ་དོག་དཀར་པོ་སེར་པོ་དམར་པོ་ལྗང་གུ་སོགས་ད་གང་ཡིན་ན་ཁ་དོག་ད་མ་ངེས་པ་རེད་བ། ཁ་དོག་སྣ་ཚོགས་པའི་གི་ཐོག་ནས་ནམ་མཁར་ཁྱབ་པ་ལ་འཕྲོས། ནམ་མཁར་ཁྱབ་པ་འཕྲོས་ཡོང་དུས་དེ་ནས་ཅིག་ད་སྟོང་གསུམ་འཛམ་གླིང་བྱེ་བ་ཕྲག་བརྒྱ་ལས་ཀརྨ་པ་བྱེ་བ་ཕྲག་བརྒྱ་གི་ད་ཅིག་ཞིང་ཁམས་སྤྲུལ་པས་ཁྱབ་པ་ཡོང་གི་ཡོད་རེད། ད་སྤྲུལ་པའི་དཔེར་ན་ལོངས་སྤྱོད་རྫོགས་སྐུ་ཡིན་ན་རེད། སྤྲུལ་སྐུ་ཐོག་ནས་བཤད་ཡོང་དུས་ཡང་བསམ་གྱིས་མི་ཁྱབ་པའི་གི་གནས་བཤད་ཐུབ་ཀྱི་འདུག་དཔེར་ན་སངས་རྒྱས་ཀྱི་སྐྱེས་རབས་ནང་ལ་ཡང་ད་ལས་བརྒྱ་པ་ནང་ལ་ཡིན་ན་རེད་འདུག་ད་ག་ནང་བཞིན་གྱི་ཅིག་དཔག་བསམ་འཁྲི་ཤིང་ཡིན་ན་རེད། དེ་ཚོའི་གི་རྣམ་ཐར་དེ་ཚོ་མཇལ་བའི་སྐབས་སུ་ལ་ད་ལྟ་ང་ཚོ་དཔེར་ན་སྟག་མོ་ཤིང་པའི་ཀོ་ས་ལ་ཚོང་དཔོན་ཉི་ཟླ་རི་བོ་དང་ཨ་ཀ་ཏ་ཏ་ཤ་ཐམས་ཅད་འགྲོ་དང་མཆོག་སྦྱིན་བརྒྱ་བྱིན་རྣམས་སུ་ཡོང་བའི་སངས་རྒྱས་ཀྱི་སྐྱེས་རབས་སུ་བཤད་ཡོང་འདུག་བ། དེ་འདྲ་བ་བྱས་དུས་མཆོག་གི་སྤྲུལ་པའི་སྐུ་ཡང་ངེས་པ་དང་མ་ངེས་པ་ལ་སོགས་པའི་གི་ཐབས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་གང་ལ་གང་འདུལ་གྱི་ཐོག་ནས་དེ་དང་དེའི་ངོ་ལ་སྤྲུལ་གྱི་རེད། འོ་དེ་བཤད་ཡོང་དུས་ད་མ་ངེས་པའི་གཟུགས་རེད། དཔེར་ན་ལ་ལ་ཤན་པ་དང་གདོལ་པ་དང་རིགས་ངན་གྱི་རྣམ་པ་ལ་ཡང་སྟོན་གྱི་རེད་ཟེར་ལབ་པ་རེད་བ། དེ་སོ་སོའི་སྐྱེ་བོ་གིས་རྟོགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་གང་འདུལ་བར་བྱ་རྒྱུ་གི་སེམས་ཅན་དེ་དང་དེ་ཡི་ལ་ཐབས་དེ་དང་དེ་ཡི་ཐོག་ནས་དཔེར་ན་སྲོག་གཅོད་པ་ལ་སོགས་པའི་གི་ཐོག་ནས་སེམས་ཅན་ལ་ཕན་ཐོགས་ཀྱི་ཡོད་ན་སྲོག་གཅོད་པའི་གི་རྣམ་པ་ལ་བརྟེན་ནས་ཕན་གྱི་ཡོད་རེད། ང་ཚོས་དགེ་སྡིག་ཟེར་བའི་སྐབས་སུ་ལ་དེ་ཚོ་སོ་སོ་རེད། དགེ་བ་ལ་དགེ་བ་འཛིན་པའི་བློ། སྡིག་པ་སྡིག་པ་འཛིན་པའི་བློ་དེ་སྲོག་གཅོད་ཀྱི་བསམ་བློ་དེ་སྐད་ཆ་ཁ་ཁ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་གནས་ལུགས་རྟོགས་པའི་ཤེས་རབ་སྔོན་དུ་སོང་ནས། གནས་ལུགས་རྟོགས་པ་སྔོན་དུ་སོང་ཡོང་དུས་དེའི་སྟོབས་ཀྱིས་དྲངས་པའི་སྙིང་རྗེ་ཆེན་པོ་དེ་གིས་ཨ་ནི་སེམས་ཅན་འདུལ་བ་ལ་ཡང་ཐབས་རེ་རེ་ལ་ཡང་ཨ་ནི་ཅིག་བསྐལ་པ་བྱེ་བ་ནས་བྱེ་བ་ལ་རྫོགས་མི་ཐུབ་པའི་སྤྲུལ་པ་བསྟན་ཡོད་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་ཟེར་བ་ད་ཡོད་རེད། ཏན་ཏན་ཡོད་རེད། དེ་འདྲ་ཅིག་ཐོག་ནས་བཤད་ཡོང་དུས་དེ་ནི་ཅིག་གི་ཞིང་ཁམས་སྤྲུལ་པས་ཁྱབ་པ་ཡོང་གི་རེད་བ། དེ་འདྲ་ཡིན་དུས་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་ཀརྨ་པ་ཡི་སྐུ་ལ་གནས་གྱུར། ད་དེ་གནས་འགྱུར་ཆོག་གི་རེད་བ། གནས་འགྱུར་དགོས་རྒྱུ་མཚན་ག་རེ་ཟེར་ན། གནས་འགྱུར་དེ་ད་ལྟ་གོང་དུ་བཤད་པ་རེད། མདོར་ན་སངས་རྒྱས་དུས་གསུམ་གྱི་སངས་རྒྱས་སྟོང་རྩ་གཉིས་ཐམས་ཅད་ཚུར་བཤད་ན་ཡང་ཀརྨ་པ་གཅིག་གི་ནང་ལ་ཚང་བསྡད་ཡོད་པ་ཡིན་དུས། དེ་ཡིན་དུས་ད་ཐམས་ཅད་ཀརྨ་པའི་སྐུ་ལ་གནས་འགྱུར་གྱི་ཡོད་རེད། ང་ཚོ་དབང་ལེན་བྱེད་པའི་སྐབས་སུ་ལ་ཡང་དབང་ལེན་ཡོང་དུས་ཡང་བྱིན་འབེབས་བྱེད་ཡོང་དུས་ཡང་ད་ནི་ཅིག་གི་འོད་ཟེར་འཕྲོས། འོད་ཟེར་དེ་ཞིང་ཁམས་རབ་འབྱམས་བྱེ་བ་སྟོང་ཕྲག་མང་པོ་ལ་འཕྲོས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡི་དམ་དེ་དང་དེ་ཡི་གི་རྣམ་པ་ལ་ཚུར་གྱུར། ད་ནི་ཆེ་བ་ལ་རི་རབ་ཙམ། ཆུང་བ་ལ་ཡུངས་ཀར་ཙམ། རང་གི་ལུས་ངག་ཡིད་གསུམ་ལ་ཕོག་པས་ལུས་ངག་ཡིད་གསུམ་གྱི་དྲི་མའི་ཚོགས་ཐམས་ཅད་དག་ད་ནི་ཅིག་གི་སྒོ་གསུམ་གནད་དུ་བསྣུན་ཡོང་དུས་དག་པ་ལྷ་ཡི་སྐུ་གསུང་ཐུགས་ཀྱི་གནས་སུ་གྱུར་ཡོང་བ་རེད་ཟེར་ཏེ་དབང་ཐོབ་པ་ཡིན། མགོ་ལ་བུམ་པ་མ་བཞག་ན་འགྲིག་གི་རེད། ཙཀ་ལི་མ་བཞག་ན་འགྲིག་གི་རེད། བདུད་རྩི་མ་འཐུང་ན་འགྲིག་གི་རེད། རིལ་བུ་མ་ཟ་ན་འགྲིག་གི་རེད། ད་དབང་ངོ་མ་དེ་དེའི་སྐབས་ཐོབ་པ་རེད་ཟེར་བཤད་བསྡད་ཡ་རྒྱུ་མཚན་དེ་གནས་ལུགས་ཀྱི་ཐོག་ནས་བསམ་གྱི་འདུག་བ། དེ་རེད། ད་ཡིན་ན་དེ་རྟོགས་དགོས་པ་རེད་བ། མ་རྟོགས་ན་མ་གི་ཕྱི་ལོགས་ལ་བསྡད་ནས་ད་དེ་སྒོམ་བཞག་འགྲིག་གི་རེད། ང་ལ་ཚེ་རིལ་མི་དགོས་བུམ་པ་མི་དགོས་ཟེར་ན་དེ་ཡང་འགྲིག་མ་སོང་བ། དེ་ཡིན་དུས་ཁོ་རྒྱུ་མཚན་གཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་གོ་བ་ཙམ་ལ་བསམ་བློ་བཏང་ནས་ཨོ་རེད། རང་ཉིད་སེམས་ཉིད་བདེ་བའི་འདུན་མ་དེ་ལྷ་ཡི་རྣལ་འབྱོར་རེད། བླ་མའི་རྣལ་འབྱོར་རེད། མ་སྒོམ་ན་འགྲིག་གི་རེད་ཟེར་བའི་སྐད་དེ་ཡང་ཕན་མ་སོང་བ། དེ་ཕན་གྱི་ཡོད་མ་རེད། འོ་དེ་འདྲ་ཞིག་རྟོགས་པའི་གི་གང་ཟག་དེའི་ངོར་དེ་འདྲ་ཡོང་གི་རེད། དེ་ལ་བརྟེན་ད་ལྟ་ང་ཚོ་ལམ་པ་བ་ལམ་པ་བ་ཟེར་དུས་ལམ་ལ་ལམ་མཁན་ཐམས་ཅད་ཀྱིས་ད་གནད་ལ་བསྣུན་དགོས་རེད། གནད་ལ་བསྣུན་དགོས་རེད་ཟེར་ཡ་རྒྱུ་མཚན་དེ་རེད། དེ་རེད་དོ། ཁ་ཏོན་འདོན་དགོས་ཀྱི་འདུག་བ། ཕྱག་འཚལ་དགོས་ཀྱི་འདུག་བླ་མ་ཟེར་མཁན་ཅིག་ཡོད་རེད། ད་ལྟ་དཔེར་ན་སོ་སོས་ད་རྩ་བའི་བླ་མ་འདྲ་བོ་ཅིག་སྒོམ། རྩ་བའི་བླ་མ་དེའི་ཤ་ཁྲག་གི་ཕུང་པོ་ཡོད་པ་ཅིག་ལ་བསམ་བློ་བཏང་། དེའི་ཐུགས་འཕྲལ་དུ་དགོངས་པ་ཚོམས་ན་དཔེ་བསགས་ཀྱི་རེད། དགོངས་པ་མ་ཚོམས་པ་ཅིག་དང་ངའི་ཐུགས་ཀྱི་དགོངས་པ་སྐོང་ཐུབ་པ་ཅིག་ང་རང་བྱེད་ཀྱི་ཡིན་ཟེར་དེ་དགོས་ཀྱི་འདུག་བ། མ་གཏོགས་དང་པོ་ནས་ང་རང་སེམས་ལྷ་ཡི་བླ་མའི་རྣལ་འབྱོར་རེད། གསོལ་བ་བཏབ་ན་འགྲིག་གི་རེད། མ་བཏབ་ན་འགྲིག་གི་རེད་ཟེར་ན་དེ་འགྲིག་གི་མ་སོང་ང་། ཡིན་དང་པོ་གསོལ་བ་བཏབ་དགོས་ཀྱི་འདུག་བ། གསོལ་བ་བཏབ་པའི་ཕན་ཡོན་དང་མ་བཏབ་པའི་ཉེས་དམིགས་ཤེས་ནས་ལམ་དེ་ལ་དྲང་དགོས་ཀྱི་རེད་བ། དྲངས་ཚར་ནས་ལྷ་ཡི་བླ་མའི་རྣལ་འབྱོར་གྱི་ཉམས་ལེན་གྱི་ནང་ལ་སླེབས་ཡོང་དུས་དེ་འདྲའི་གི་གདེང་ཡོད་ཐོབ་ཚར་ན་དེ་ནས་གསོལ་བ་བཏབ་དང་མ་བཏབ་ཁྱད་པར་མི་འདུག་ཟེར་ཡ་དེ་ཉམས་མྱོང་གི་ཐོག་ནས་ཡོང་བ་ཅིག་རེད་མ་གཏོགས་གོ་བ་དང་རིགས་པའི་ཐོག་ནས་གཏན་ལ་ཕབ་ཡ་ཅིག་མ་རེད་བ། འོ་དེ་རེད། ཐབས་ཤེས་ཕྱག་ཞབས་བཞི་པོ་བྱིན་རླབས་ཕྱག་རྒྱ། ད་ལྟ་ཞལ་ཐང་དེ་ཚོ་ནང་འདུག་བ། ཕྱག་གཉིས་འདུག་ཟེར་མ་བྱས། ཞབས་གཉིས་འདུག་ཟེར་མ་བསྟན་བསྡད་པ་ཞིག་འདུག་བ། འོ་དེ་བྱིན་རླབས་ཕྱག་རྒྱ་ཟེར་གྱི་རེད། ཀརྨ་རབ་རྒྱས་འདུག་བ། དེ་འདྲ་ཞལ་ཐང་ནང་ལ་ཡོད་རེད་ད། ཐུན་བཞི་ཐང་ཞལ་ཐང་དེ་ཚོ་ནང་ལ་ཡོད་རེད་ད། རྒན་པ་ཚོས་མཁྱེན་གྱི་རེད། གཞོན་པ་ཚོ་གིས་ད་མཁྱེན་གྱི་མ་རེད། གང་ཡིན་ན་བསམ་བསམ་འདྲ་པོ་ཞིག་འདུག་བ། དེ་ཕྱག་ཞབས་བཞི་འདུག་ཟེར་མ་བསྟན་ཞིག་དེ་བྱིན་རླབས་ཕྱག་རྒྱ་ཟེར་བ་རེད། འོ་དེ། དེ་ནས་འཇའ་འོད་མེ་ཏོག་ཤ་སྟག་ཕུལ་ནས་ནམ་མཁའ་བར་སྣང་ཐམས་ཅད་སྤྱི་བོ་དེ་ད་ཀརྨ་པ་མང་པོ་ཡོད་པ་དེ་ཐམས་ཅད་དེ་ཚོ་ཀརྨ་སྤྱི་བོ་གི་ཐམས་ཅད་ཡ་གི་སྒོམ་བཞིན་ཡོད་པ་ཀརྨ་པ་ཞིག་འོ་དེ་ལ་ཐིམ་པ་རེད། ད་དེ་ཟེར་ཡོང་དུས་སྤྱི་བོ་ལ་སྒོམ་པའི་གི་ཀརྨ་པ་དེ་དམ་ཚིག་པའི་བླ་མ་རེད། དམ་ཚིག་པ་རེད། ད་ད་ལྟ་འདུག་ཟེར་མ་སྤྱན་དྲངས་ནས་དེ་ལ་ཐིམ་ཡ་དེ་ཡེ་ཤེས་པ་རེད། རེད་སོང་ང་། འོ་འདུག་ཟེར། ད་དེ་ལྟར་སྒོམ་ཞིང་གུ་རུ་རི་ནས་ཞི་བར་མཛོད་པ་དབྱངས་དང་བཅས་པས་འདོན་ཟེར། ཀྱེ་གུ་རུ་རི་ནས་བྱོན་པའི་དོན་ནམ་མཁའ་ལྡིང་གི་རུ། ཉམས་དང་རྟོགས་པ་ཤ་ར་ར། ཅེས་བླ་མ་ཆེན་པོ་ཡིན། བྱིན་གྱིས་རློབས་ཤིང་གནས་ཆུང་དུ་རུ་ཆེན་པོ་དེ་རུ་ཆུ་ཏོ་ལ་དབང་ཆེན་མཆོག་དང་ཐུན་མོང་རུ། མི་མཐུན་རྐྱེན་དང་བར་ཆད་སེལ། དགྲ་བགེགས་མ་ལུས་ཞི་བར་མཛོད་ཟེར། ད་ལྟ་དེ་བར་དུ་འདོན་དགོས་པ་རེད། ད་འདི་སྤྱན་འདྲེན་ཡང་རེད་ལ་བྱིན་འབེབས་ཡང་གཉིས་ཀ་ཡིན་གསུངས་སོང་། འདི་ནི་སྤྱན་འདྲེན་བྱིན་འབེབས་གཉིས་ཀ་ཡིན། འདི་ལྟར་དངོས་སུ་བྱོན་པ་སི་ཏུ་ཡི་ཞལ་གཟིགས་ཐང་ག་ཡང་ནས་བྲིས་སྲོལ་བྱུང་། ད་ཅིག་རྟ་ཡི་སི་ཏུ་གི་འདུག་ཟེར་ཞིག་དག་སྣང་གི་ཐོག་ནས་གཟིགས་པ་བྱུང་བ་ཡིན་དུས་དེ་ཐང་ག་ལ་བྲིས་སྲོལ་བྱུང་བ་རེད། དེ་ནས་ནམ་མཁའ་བར་སྣང་གང་བ་ཡི། མཁའ་འགྲོ་ཐམས་ཅད་གཅིག་ལ་གཅིག་ཐིམ་ནས། ཁ་དོག་ལྔ་དང་ནག་མོ་ཁྲ་མོ་དང་། སྤྱི་བོ་ཀརྨ་པ་ལ་བསྐོར་ནས། ལས་ཀྱི་མཁའ་འགྲོ་ཀུན། འོ་དེ་ད་ད་ལྟ་འདི་ད་ལྟ་ མཁའ་འགྲོ་མ་མང་པོ་དེ་ཚུར་བསྡུས་ཡོང་དུས་ད་གིན་མཁའ་འགྲོ་མ་ད་བདུན་ཡོད་པ་དེ་ནང་ལ་འདུས་པ་རེད། དཀར་མོ་སེར་མོ་དམར་མོ་ལྗང་མོ་སྔོན་མོ་ནག་མོ་ཁྲ་མོ་བདུན་འདུག་ཟེར་ཀརྨ་པ་ལ་བསྐོར་ནས་ད་ཐང་ཀ་བྲིས་ཡོང་དུས་འདུག་ཟེར་སྒང་ནས་མར་བསྐོར་ཏེ་འདུག་ག་དེ་མ་གཏོགས་དམིགས་པ་ངོ་མ་སྒོམ་ཡོང་དུས་ཀརྨ་པ་འདུག་ཟེར་དཀྱིལ་ནས་མར་བསྐོར་བསྡད་པ་རེད་བ། ད་ཡིན་ན་ཐང་ཀ་བྲིས་དུས་བདེ་བོ་ཡོད་མ་རེད། དེ་ཡིན་དུས་འདུག་བསྐོར་ནས་བཞུགས་པ་རེད། ད་དེའི་སྒོམ་ཡོང་དུས་དང་པོ་དེ་འདི་ག་འདུག་ཟེར་ན། ཡེ་ཤེས་མཁའ་འགྲོ་ལྗང་གུ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། འདི་དྲན་ཉེས་པ་གྱུར། རྣལ་འབྱོར་མ་དཔལ་ལྡན་ཚོགས། ཡེ་ཤེས་མཁའ་འགྲོ་སེར་མོ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། ཡེ་ཤེས་མཁའ་འགྲོ་དམར་མོ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། རྣལ་འབྱོར་མ་དཔལ་ལྡན། ཡེ་ཤེས་མཁའ་འགྲོ་དཀར་མོ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། ཡེ་ཤེས་མཁའ་འགྲོ་ནག་མོ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། རྣལ་འབྱོར་མ་དཔལ་ལྡན། ཡེ་ཤེས་མཁའ་འགྲོ་སྔོན་མོ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། ཡེ་ཤེས་མཁའ་འགྲོ་ཁྲ་མོ་མཁའ་ལ་ཤར། འདི་དོན་དྲན་མེད་སོགས་རྣམས་ཀྱིས། རྣལ་འབྱོར་མ་དཔལ་ལྡན་ཚོགས་ཐོག་ལ་ཤར་ཟེར། ད་འདི་ལ་ཡང་འགྲེལ་པ་འདུག་དང་པོ་དེ་ལས་ཀྱི་མཁའ་འགྲོ་རེད། སྐུ་མདོག་ལྗང་གུ་དེ་ལས་ཀྱི་མཁའ་འགྲོ། དུས་རྒྱུན་ང་ཚོ་རྒྱལ་བ་རིགས་ལྔ་བཤད་ཡོང་དུས་དེ་ཡང་ཡོད་རེད་བ། འོ་དེ་ཡིན་དུས་ལས་ཀྱི་མཁའ་འགྲོ་སྐུ་མདོག་ལྗང་གུ་བྱས། ད་དེ་ལ་དེ་ནི་ཅིག་གསོལ་བ་བཏབ་པའི་འོད་ཟེར་ལྗང་གུ་ཅིག་ཚུར་འཕྲོས། བདག་དང་སེམས་ཅན་ཐམས་ཅད་ལ་ཕོག་ཕོག་པས་བསྲུང་བྱ་ལ་ཕོག་པས་ཕྲག་དོག་ལས་སུ་གྱུར་པའི་གི་ནད་དང་སྡིག་སྒྲིབ་ཐམས་ཅད་དག་འདི་ཚོ་གོ་བདེ་བ་འདུག་བ། ཐམས་ཅད་དེ་བ་མོ་ཉི་ཟེར་ཕོག་པ་ལྟར་དུ་ཕར་བསལ། དེ་ནི་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་དུ་ཕྲག་དོག་ལས་གྱུར་པའི་སྡིག་སྒྲིབ་ངན་སོང་ཐམས་ཅད་དེ་ལས་ཀྱི་མཁའ་འགྲོ་དྲུང་དུ་བཤགས་པར་བསྒོམ་ཟེར་དུས་ཙམ་པ་ཕྲག་དོག་གི་ཉེས་པ་བཤགས་ཡ་ལ། ཉོན་མོངས་པ་ཕྲག་དོག་ཟེར་གྱི་ཡོད་རེད། ཕྲག་དོག་གི་ཉེས་པ་དེ་དག་པ་ལ་ཡེ་ཤེས་མཁའ་འགྲོ་ལྗང་གུ་རེད། རེད་འདུག་ག་དེ་བྱས། ད་དེའི་གཞུག་ལ་ག་རེ་ཡེ་ཤེས་མཁའ་འགྲོ་སེར་མོ་མཁའ་ལ་ཤར་ཟེར་ཡོང་དུས་ཡེ་ཤེས་མཁའ་འགྲོ་སེར་མོ་ལས་དེ་ནི་ཡང་འོད་ཟེར་གསེར་གྱི་མདོག་ལྟ་བུ་ཞིག་འཕྲོས་པས། དེ་ནི་ང་རྒྱལ་གྱི་སྒྲིབ་པ་དག་པ། ད་དེ་ག་ཡེ་ཤེས་མཁའ་འགྲོ་སེར་མོ་ལས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ང་རང་ཚོ་ང་རྒྱལ་གྱི་སྒོ་ནས་བསགས་པའི་གི་ལས་ངན་པ་ཡོད་རེད། དེ་ལས་གྱུར་པའི་གི་ནད་གདོན་གྲིབ་ལ་སོགས་པ་སེལ་བ་དང་། ཨ་ནི་ཡེ་ཤེས་མཁའ་འགྲོ་སེར་མོ་གི་མདུན་དུ་ང་རྒྱལ་གྱི་སྡིག་སྒྲིབ་བཤགས། འོ་དེ་བྱས། ད་ཡེ་ཤེས་མཁའ་འགྲོ་དམར་མོ་མཁའ་ལ་ཤར་ཟེར་ཡོང་དུས་པདྨ་མཁའ་འགྲོ་རེད། དེ་བས་པདྨ་མཁའ་འགྲོ་དེ་དམར་མོའི་འོད་ཟེར་གྱིས་རང་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འདོད་ཆགས་ཀྱི་ཁོང་ནས་བསགས་པའི་འདོད་ཆགས་ལས་གྱུར་པའི་གི་ནད། འདོད་ཆགས་ལས་གྱུར་པའི་གི་གདོན་དང་གྲིབ་ལ་སོགས་པ་ཐམས་ཅད་དེ་ཕར་བསལ། དེ་ནས་པདྨ་མཁའ་འགྲོ་གི་མདུན་དུ་འདོད་ཆགས་ཀྱི་ཉེས་སྒྲིབ་ཐམས་ཅད་དེ་བཤགས་པ་ཕུལ། ད་དེའི་གཞུག་ལ་ཡང་ཡེ་ཤེས་མཁའ་འགྲོ་དཀར་མོ་མཁའ་ལ་ཤར་ཟེར་ཡོང་དུས་སངས་རྒྱས་མཁའ་འགྲོ་དཀར་མོ་རེད། སངས་རྒྱས་མཁའ་འགྲོ་དཀར་མོའི་འོད་ཟེར་གྱིས་རང་ཉིད་དང་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་གཏི་མུག་གི་སྒོ་ནས་བསགས་པའི་གི་ནད། དེ་ལས་གྱུར་པའི་ནད་གདོན་གྲིབ་ལ་སོགས་པ་ཐམས་ཅད་བསལ། དེ་ཡི་དྲུང་དུ་གཏི་མུག་ལས་གྱུར་པའི་ཉེས་པ་དང་ལྟུང་བ་ཐམས་ཅད་བཤགས། ནས་བཟུང་བ་གཏི་མུག་བྱས། ད་ཡེ་ཤེས་མཁའ་འགྲོ་ནག་མོ་མཁའ་ལ་ཤར་ཚུལ་དམ་ཚིག་མཁའ་འགྲོ་རེད། དམ་ཚིག་མཁའ་འགྲོ་ནག་མོ་འོད་ཟེར་ནི་མཐིང་ནག་འཕྲོས་པས་དམ་ཚིག་ཉམས་ཆག་བསལ། ཚེ་རབས་འཁོར་བ་ཐོག་མེད་ནས་དམ་ཚིག་ཉམས་ཆག་ལས་གྱུར་པའི་གི་ནད་དང་གདོན་དྲི་མ་ཐམས་ཅད་བསལ། འདི་ད་དཔལ་ལྡན་ལྷ་མོ་དང་གཅིག་པ་ཡིན་གསུང་བ་རེད། འདི་ནི་དཔལ་ལྡན་ལྷ་མོ་དང་གཅིག་འདི་ཡི་དྲུང་དུ་དམ་ཚིག་ཉམས་ཆག་བཤགས། ད་རྡོ་རྗེ་མཁའ་འགྲོ་སྔོན་མོ་རེད། ཡེ་ཤེས་མཁའ་འགྲོ་སྔོན་མོ་མཁའ་ལ་ཤར། རྡོ་རྗེ་མཁའ་འགྲོ་སྔོན་མོ་འོད་ཟེར་གྱིས་ཞེ་སྡང་ལས་གྱུར་པའི་གི་ནད་གདོན་གྲིབ་ལ་སོགས་པ་དེའི་དྲུང་དུ་ཞེ་སྡང་གི་སྡིག་སྒྲིབ་ཐམས་ཅད་བཤགས། དེ་ནས་ཡེ་ཤེས་མཁའ་འགྲོ་ཁྲ་མོ་དེ་སྣ་ཚོགས་མཁའ་འགྲོ་སྐུ་མདོག་ཁྲ་མོ་ལས་འོད་ཟེར་ཁ་དོག་སྣ་ཚོགས་པ་འཕྲོས་པ་ཡིས་འདོད་ཆགས་ཞེ་སྡང་གཏི་མུག་དང་དུག་གསུམ་ཆ་མཉམ་གྱི་སྒོ་ནས་བསགས་པའི་ནད་གདོན་གྲིབ་ལ་སོགས་པ་མི་གཙང་མ་ལུས་པ་ཐམས་ཅད་བསལ། དེའི་དྲུང་དུ་འགལ་འཁྲུལ་ཉེས་ལྟུང་ཐམས་ཅད་དེ་ལ་བཤགས་པ་ཡིན། ད་དེ་རེད་འདུག་བ། ད་དེ་སྒྲིབ་སྦྱོང་རེད། འདི་ནི་སྒྲིབ་སྦྱོང་མཆོག་ཏུ་གྱུར་པ་སྟེ། སྤྲོས་མེད་དམིགས་པ་མཁའ་འགྲོའི་གྲིབ་སེལ་ཡིན། འདི་ཉིད་འདི་རུ་དགོས་དོན་ཅི་ཞེ་ན། ཆ་མཉམ་སྡིག་སྒྲིབ་ལྡན་པའི་མི་དེ་ལ། བླ་མའི་བྱིན་རླབས་འཇུག་པ་དཀའ་བ་དང་། བྱིན་རླབས་མ་བྱུང་ཉམས་རྟོགས་སྐྱེ་མི་སྲིད། དེ་ཕྱིར་ཐོག་མར་སྡིག་སྒྲིབ་སྦྱོང་ཆེན་ཡིན། ནད་པ་ལ་སོགས་ལ་གྲིབ་སེལ་བྱེད་པ་ཡང་། དཔལ་འབར་གཙང་བ་མཐོ་ཚད་བདུན་གྱི་ལ། དགེ་འདུན་པ་རྣམས་ཞལ་ཁྲ་ཆོས་གོས། བླ་མའི་ཕྱག་བརྙན་རྡོ་རྗེ་རྩེ་གཅིག་གི། ཕྱག་རྒྱའི་དཔལ་འབར་རྣ་བའི་སྟེང་དུ་སོང་། དེ་ཉིད་གོང་དུ་མཁའ་འགྲོ་མར་བསྒོམས་ཏེ། དེ་ཡི་འོད་ཀྱིས་ནད་དང་གྲིབ་སེལ་བསྒོམ། མཁའ་འགྲོ་རེ་རེ་ཤོ་ལོ་ཀ་དེ་ལ་མེ་རུ་བསྲེགས་ལ་ཁྱད་པར་ཡང་ལོག་འདོན། མེ་རུ་བསྲེགས་ནས་དེ་ཉིད་ཕྱི་ལ་འཐོར། དེ་འདྲ་དཔལ་འབར་ལྟ་བུ་རིམ་བཞིན་བྱ། གོང་འོག་ཐུན་བཞི་གཞུང་དང་ཚང་བར་འདོན། མཇུག་ཏུ་བཀྲ་ཤིས་བརྗོད་ཅིང་མེ་ཏོག་འཐོར། འདི་ཡི་ལུགས་ཀྱི་མཁའ་འགྲོ་གྲིབ་སེལ་གྱི་ཕྱག་ལེན་ཡིན་ཞེས་སློབ་དཔོན་རྣམས་ཀྱིས་གསུངས། དེ་ནི་ཞར་བྱུང་ཙམ་དུ་བཤད་པ་ཡིན་ཟེར། ད་འདི་གསུང་དགོས་པའི་རྒྱུ་མཚན་དེ་ད་འདི་སྒྲིབ་སྦྱོང་རེད། སྒྲིབ་སྦྱོང་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་ཡ་ལ། རང་གི་ད་ནི་གཅིག་གི་ཚེ་རབས་ཐོག་མེད་ནས་བསགས་པའི་གི་སྒྲིབ་པ་དེ་སྦྱང་མ་ཐུབ་ན། བླ་མའི་སྐུ་ཡི་བྱིན་རླབས་དང་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་གི་མ་རེད། དེ་མི་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་བཤད་ཡོང་དུས། རང་ཉིད་སེམས་ཀྱི་གནས་ལུགས་དེ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སངས་རྒྱས་ཀྱི་ཡོན་ཏན་དེ་ཆ་ཚང་བ་ཡོད་པ་ཡིན་ན་ཡང་། གློ་བུར་ཀུན་རྟོག་གི་རྣམ་པར་རྟོག་པའི་དབང་དུ་སོང་ཡོང་དུས། དེའི་སྟོབས་ཀྱིས་རང་ལ་ཡོད་པའི་ཡོན་ཏན་གྱི་རང་བཞིན་གྱི་ཡོན་ཏན་དེ་ངོ་ཤེས་ཐུབ་ཀྱི་མ་རེད། དེ་རེད་འདུག་བ། དེ་ངོ་མ་ཤེས་ཡོང་དུས། ངོ་མ་ཤེས་ཡོང་དུས། གཞི་གནས་ཀྱི་ཡོན་ཏན་ཡོད་པས་ཕན་གྱི་མ་རེད། དེ་གནས་འགྱུར་དགོས་ཀྱི་ཡོད་རེད། གནས་འགྱུར་ལ་དེ་ནི་གློ་བུར་གྱི་དྲི་མས་སྒྲིབ་ཀྱི་ཡོད་རེད། ད་ལྟ་བླ་མའི་རྣལ་འབྱོར་གྱི་ཉམས་ལེན་དང་། དེ་ནི་ལྷན་ཅིག་སྐྱེས་པའི་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་ལ་བརྟེན་ཡོང་དུས། དྲི་མ་གློ་བུར་བ་ཐམས་ཅད་དེ་སྣ་ཚོགས་སུ་སྣང་བའི་གི་ད་དྲི་མ་གློ་བུར་བའི་དྲི་མ་དེ། མདོར་ན་སྣང་གྲགས་རིག་གསུམ་ད་འཁྲུལ་པའི་གྲོང་ཁྱེར་ནང་ལ་བསྡད་ཡོད་རེད། ང་ཚོ་འཁྲུལ་པའི་གྲོང་ཁྱེར་ནང་ལ་བསྡད་དེ་ཡོད་རེད། འཁྲུལ་པའི་གྲོང་ཁྱེར་དེ་ག་བ་ཡོད་རེད་ཟེར་ན། སྣང་བ་ལ་འཁྲུལ། གྲགས་པ་ལ་འཁྲུལ། དེ་ནི་རིག་པ་ལ་འཁྲུལ་དེ་རེད། རེད་འདུག་བ། དངོས་གནས་བྱས་ན་སྣང་གྲགས་རིག་གསུམ་དེ་ལྷ་སྔགས་ཆོས་སྐུའི་རང་བཞིན་རེད་དེ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ཡིན་པ་མ་ཤེས་ནས་སྣང་གྲགས་རིག་གསུམ་འཁྲུལ་པའི་གྲོང་ཁྱེར་ནང་ལ་ང་ཚོ་ད་འཁྲུལ་ནས་བསྡད་དེ་རེད། ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་ནི་སྣང་གྲགས་རིག་གསུམ་དེ་ལྷ་སྔགས་ཆོས་སྐུའི་རང་བཞིན་དུ་ཤར་ཡོང་དུས། དེ་ནི་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་ཤེས་པ་རེད། སངས་རྒྱས་ཟེར་ན་ཡང་དེ་རེད། གྲུབ་པ་ཐོབ་ཟེར་ན་ཡང་དེ་རེད། དེ་འདྲ་ཡོང་ཡ་ལ་སྒྲིབ་སྦྱོང་བྱེད་དགོས་ཀྱི་རེད་མ་གཏོགས་དྲི་མ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་དེ་དེ་བས་ཕན་གྱི་མ་རེད་བ། དེ་ཕན་གྱི་མི་འདུག་བ། ག་རེ་ཟེར། དབུ་མ་ནང་ལ་དེ་འདྲ་བཤད་ཤག་སྟོང་ཉིད་ནང་ལ་དེ་འདྲ་བཤད་ཤག་དྲི་མ་ཟེར་ན་དེ་གློ་བུར་བ་རེད་ཟེར་གྱི་འདུག་ད་ཡོད་ས་མ་རེད་ཟེར་བ་དེ་ཕན་གྱི་མི་འདུག་བ། དྲི་མ་རང་བཞིན་གྱིས་མེད་པ་ཤེས་དགོས་པ་རེད། དྲི་མ་རང་བཞིན་གྱིས་མེད་པ་ཤེས་དགོས་པའི་རྒྱུ་མཚན་དེ་ཡང་དྲི་མ་དེ་དང་པོ་རྒྱུ་གང་གིས་ཀྱང་མ་བྱས། དྲི་མ་དེ་བར་དུ་གང་དུ་ཡང་མ་གནས། མཐར་དྲི་མ་གང་དུ་ཡང་མ་སོང་བ། དྲི་མ་ཟེར་ཡ་དེ་གློ་བུར་བ་ཡིན་པ། ཟབ་ས་ནས་བཤད་པ་ཡིན་ན་རྣམ་རྟོག་དང་དྲི་མ་ཟེར་ཡ་དེ་ཡང་ཆོས་དབྱིངས་ཀྱི་རྩལ་ཡིན་པ། ཆོས་སྐུའི་རོལ་པ་ཡིན་པ། སེམས་ཉིད་འོད་གསལ་གྱི་རྩལ་དང་རོལ་པ་ཡིན་པ་ཤེས་ཡོང་དུས། དྲི་མ་རང་སར་ཟད་ཟེར་ཡ་དེ་དེ་རེད། གནས་འགྱུར་ཟེར་དེ་དེ་རེད། དྲི་མ་རང་བཞིན་གྱིས་མ་གྲུབ་པ་ཡིན་དུས་དྲི་མ་དེ་ཆོས་ཉིད་ཀྱི་རྩལ་ཡིན་དུས་ཆོས་ཉིད་ངོ་ཤེས་ན། དྲི་མ་དེ་ནི་ཆོས་ཉིད་ཀྱི་ནང་དུ་ཚུར་ཐིམ་ཡོང་བ་རེད། རེད་འདུག་ག། རྦ་རླབས་དེ་རྒྱ་མཚོ་ལས་བྱུང་བ་དང་ཐིམ་ཡང་རྒྱ་མཚོ་ལ་ཐིམ་པ་ལྟ་བུ་ཚོགས་དྲུག་གི་རྣམ་པར་ཤེས་པ་གི་གཅིག་གིས་བསྐྱེད་པའི་ཀུན་རྟོག་ཉོན་མོངས་པའི་རྣམ་པར་རྟོག་པ་དང་དགེ་སྡིག་གི་རྣམ་པར་རྟོག་པ་གང་ཡིན་ན་དེ་ཐམས་ཅད་དེ་དེ་དག་གི་ངོ་བོ་དེ་དེ་ནི་གཅིག་གི་རང་བྱུང་གི་རིག་པ། དེ་དག་གི་ངོ་བོ་དེ་སེམས་ཉིད་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་ཤེས་ཡོང་དུས་དེ་ནི་དྲི་མས་ཀྱིས་སྒྲིབ་མ་ཐུབ་པ་རེད། དྲི་མ་ཆོས་ཉིད་ཀྱི་སྟེང་དུ་ཚུར། དང་པོ་ཆོས་ཉིད་སྟེང་དུ་སླེབས་པ་ཡིན་གསུང་བ་ནང་བཞིན་ཚུར་སླེབས་ཡོང་བ་རེད། དེ་རེད་འདུག་ག། དེ་འདྲ་ཡིན་དུས་སྒྲིབ་སྦྱོང་བྱེད་དགོས་རེད། ད་འདི་སྐབས་ལ་སྒྲིབ་སྦྱོང་དགོས་ཀྱི་རེད་མ་གཏོགས་སྒྲིབ་སྦྱོང་མ་བྱས་ན་བླ་མའི་རྣལ་འབྱོར་ཡོང་གི་མ་རེད། བླ་མའི་བྱིན་རླབས་འཇུག་གི་མ་རེད། བླ་མའི་བྱིན་རླབས་འཇུག་ཡ་ལ་སྒྲིབ་པ་སྦྱོང་དགོས་རེད། དྲི་མ་ཟད་དགོས་རེད། དྲི་མ་ཟད་ནས་སྒོ་གསུམ་ལས་སུ་རུང་བ་བྱེད་དགོས་ཀྱི་རེད། ད་ལྟ་སྒོ་གསུམ་ལས་སུ་རུང་ཡོད་མ་རེད། ད་སྒོ་གསུམ་ལས་སུ་རུང་བ་བཟོ་ཐུབ་ན་དེ་ཡིན་མ་གཏོགས་དེ་ནས་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་གི་རེད། དེའི་ཕྱིར་ན་སྒྲིབ་སྦྱོང་དེ་དགོས་ཀྱི་རེད་ཟེར་གཅིག་བྱས། ད་ནད་པ་འདྲ་པོ་ཡོད་ན། དེ་ནི་ལུགས་སྲོལ་འདྲ་པོ་དང་དགེ་སློང་དགེ་འདུན་པ་ཐམས་ཅད་ཕེབས་ཞལ་ཁྲག་མཆོད། དེ་ནས་ཆོས་གོས་མཆོད། པམ་པར་ཟེར་ཡོད་པ་ད་ལྟ་པམ་པར་དེ་ནི་ཅིག་མཐོ་ཚད་བདུན་ཙམ་ཡོད་མཁན་ཅིག་ལ་ཡར་མེ་སྤར་ནས་ད་ནི་ཡེ་ཤེས་མཁའ་འགྲོ་ལྗང་ཁུ་མཁའ་ལ་ལྗང་ནས་དྲི་མེད་བསོད་ནམས་འོད་ཟེར་འདི་རིགས་རྣལ་འབྱོར་མ་དཔལ་ལྡན་སོ་སོར་སྐོར་ར་བརྒྱབ། འོ་དེ་འདྲ་བྱས་ནས་དེ་པམ་པར་དེ་མ་ཟད་བར་དུ་ལ་ཡར་དེ་བྱས་ཡ། དེ་ནས་ཡེ་ཤེས་མཁའ་འགྲོ་སེར་མོ་སོགས་ཡང་དེ་འདྲ་ནད་པ་དེ་དེ་འདྲ་བྱས་པ་ཡིན་ན་དེ་ནས་ཡར་གྲིབ་སེལ་ཟེར་བ། གྲིབ་དང་དེ་ནས་ཅིག་དམ་སེལ་དང་ནད་དང་དེ་འདྲའི་གནོད་པ་དེ་འདྲ་ཡོད་ན་དེ་གིས་ཕན་གྱི་རེད་གསུང་བ་རེད། ད་དེ་ཡིན་ན་དེ་ལུགས་སྲོལ་མི་འདུག་བ། སྔོན་མ་འདྲ་བོ་ནི་དེ་གནང་གི་ཡོད་པ་རེད། ད་ཕྱིས་སུ་དེ་གནང་ཡང་ལུགས་སྲོལ་མེད་པ་རེད། དངོས་གནས་དྲང་གནས་ན་དེ་བྱེད་དགོས་ཀྱི་ཡོད་པ་རེད། ད་ནད་པ་ལ་དེ་ཕན་གྱི་རེད་གསུང་བ་རེད། འོ་འདི་མཁའ་འགྲོའི་གྲིབ་སེལ་ཟེར་ཡ་དེ་དེ་རེད། དེ་ནས་ནམ་མཁའ་གང་བའི་མི་བསྐྱོད་རྡོ་རྗེ་ཨཱཿ། འོད་ཟེར་འགྱེད་པའི་རྡོ་རྗེ་ཀ་བ་ཧོ། ཕོ་ཉ་འབར་བའི་དབྱངས་ཅན་ནུས་པ་ཧོ། དྲི་མ་སེལ་བའི་ཕྲིན་ལས་དྲག་པོ་ཨོཾ་ཟེར། ད་དེའི་སྐབས་སུ་ལ། དངོས་གཞིའི་མཁའ་འགྲོ་གསོལ་འདེབས་ཚར་བའི་མཇུག་མཁའ་འགྲོ་ཟླུམ་པོ་མཁའ་འགྲོ་དམར་མོར་ཐིམ། དེ་ཉིད་འོད་ཞུ་རང་ལ་ཐིམ་པ་ཡིས། རང་ལུས་ཐ་མལ་ལུས་འདི་ནས། རྡོ་རྗེ་ཕག་མོ་སྐུ་མདོག་དམར་མོ་ལ། གཅེར་བུ་དབུ་སྐྲ་སེན་མོས་སྐུ་རྒྱབ་ནས། རྒྱན་ཆ་གཞན་མེད་མེ་ཏོག་དམར་པོའི། གྲི་གུག་བདུད་རྩིས་གང་བའི་བྷནྡྷ་ཐོགས། ཕག་ཞལ་མེ་ལྕེ་སྤྱན་གསུམ་ནག་པོར་གསལ། ཁ་ཊྭཱཾ་མེ་ལྕེ་གཡས་བརྐྱང་གཡོན་བསྐུམ་གྱིས། འོད་ཕུང་གཅིག་ཏུ་པད་ཉིའི་གདན་ལ་བཞུགས། དེ་ནས་སྤྱི་གཙུག་བཞུགས་པའི་ཀརྨ་པ། མདུན་དུ་བྱོན་ནས་བདེ་མཆོག་སྐུར་བཞེངས་ཏེ། སྐུ་མདོག་སྔོན་པོ་སྤྱན་གསུམ་ཁྲོ་ཞིང་འཛུམ། དབུ་སྐྲ་ཐོར་ཚུགས་ཟླ་ཤེལ་ཏོག་གིས། སྟག་པགས་ཤམ་ཐབས་གླང་ཆེན་ཀོ་ཡོགས་གསོལ། རུས་པའི་རྒྱན་དྲུག་སོར་བཞི་མི་ཕོངས་པ། ཕྱག་གཉིས་ཆོས་འབྱུང་ཕྱག་རྒྱ་སྤྱི་བོར་བཞག། ཞབས་གཉིས་བརྐྱང་ཞིང་གཡོན་བསྐུམ་གར་སྟབས་མཛད། དེ་ལ་རང་ཉིད་མཁའ་འགྲོའི་ཕྱག་ཡིན་གྱི། བདུད་རྩི་དྲངས་པའི་ཡེ་ཤེས་མེ་རབ། དེ་ནས་རང་ཉིད་མཁའ་འགྲོ་འོད་ཟེར། དེ་ཉིད་འབར་གས་ནང་ནས་སྤྱན་དྲངས་ཏེ། རང་ཉིད་མཁའ་འགྲོ་ཐུགས་ཀར་པད་ཉིར་ཞུགས། སྐབས་དེར་རང་ཉིད་གཅིག་པུ་ཡིན་ན་ནི། བུམ་པ་ཅན་གྱི་དབུ་ནི་དྲག་ཏུ་བསྒོམ། གཅིག་པུ་མིན་ན་བ་ལོང་སོང་བའི་དུས། དེ་ནས་སྙིང་གི་ཧེ་རུ་ཀ་དེ་ཡི། དཔྲལ་བར་ཨོཾ་དཀར་མགྲིན་པར་ཨཱཿ་དམར་པོ། ཐུགས་ཀར་ཧཱུྃ་སྔོན་ལྟེ་བར་ཧོར་སེར་པོ། སངས་རྒྱས་ཀུན་གྱི་སྐུ་གསུང་ཐུགས། ཡེ་ཤེས་ཤེས་ཡོན་ངོ་བོ་ཡིན་པར་བསྒོམ། ས་དེ་དེ་རེད། ནམ་མཁའ་གང་བ་མི་བསྐྱོད་རྡོ་རྗེ་ཨཱཿ་ཟེར་ཡ་དེ་འདི་སྐབས་སུ་དམིགས་པ་དེ། ད་ག་རེ་བསྒོམ་དགོས་ས་འདི་སྐབས་སུ་ལ། ད་ཐ་ན་དེ། མཁའ་འགྲོ་ཟླུམ་པོ་དེ་ཚུར། མཁའ་འགྲོ་དམར་མོ་ལ་ཚུར་ཐིམ། མཁའ་འགྲོ་དམར་མོ་ཞིག་མདུན་ལ་བཅས་ཤིག་ཡོད་རེད་བ། འོ་དེ་ལ་ཐིམ། དེ་མཁའ་འགྲོ་དམར་མོ་དེ་འོད་དུ་ཞུ་ནས་རང་ལ་ཐིམ་པས་རང་གི་ལུས་ད་ནི་རྡོ་རྗེ་ཕག་མོ་ལ་གནས་འགྱུར་བ་རེད། རྡོ་རྗེ་ཕག་མོ་ཡིན་བསམ་པ་རེད། ད་རྡོ་རྗེ་ཕག་མོ་འདི་དེ་ནི་ཅིག་རྡོ་རྗེ་རྣལ་འབྱོར་མ་ཟེར་བཤད་ཡོང་དུས། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་དག་དེ་རེད་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་མངའ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ཟེར་ཡ་འདི་རྡོ་རྗེ་རྣལ་འབྱོར་མ་འདི་རེད། ད་དེ་ཅིག་སྒོམ། ད་དེ་ལ་སྒོམ་ཡོང་ད་ལྟ་ང་ཚོ་རྡོ་རྗེ་ཕག་མོ་འདི་ཐུན་མོང་གི་ཐོག་ལ་རྒྱུད་སྡེ་ནང་ལ་ཡང་འདུག་ཟེར་ནས་ཞེ་སྡང་ནང་ལ་བརྗོད་རྒྱུ་ཡོད་པ་དེ་བ་དེ་མ་ཡིན་པ་རྒྱན་ཆ་མེད་པ་བྱས། མེ་ཏོག་དམར་པོ་གཅིག་པུ་ཡོད་པ་བྱས། དེ་ནས་གྲི་གུག་དང་བདུད་རྩི་གང་བའི་བྷནྡྷ་ཐོགས། དབུ་ལ་ཡི་ཕག་ཞྭ་ཡོད་མ་རེད། ཕག་པའི་ཞྭ་ཅིག་ཡོད་རེད་བ། གཞན་ཕག་ཞྭ་མེད་པ་བྱས། སྤྱན་གསུམ་ནམ་མཁའ་ལ་གཟིགས་པ་དེ་ལྟ་སྟངས་གསུམ་ལས་མི་འདའ་བ་རེད་མི་འདུག་བ། ལྟ་བའི་གི་ཐོག་ནས་ལྟ་སྟངས། སྒོམ་གྱི་ཐོག་ནས་ལྟ་སྟངས། སྤྱོད་པའི་ཐོག་ནས་ལྟ་སྟངས་རེད། ལྟ་བའི་གཟེར། སྒོམ་པའི་གཟེར། སྤྱོད་པའི་གཟེར་ཡིན་དུས་ད་ལྟ་སྒོམ་སྤྱོད་པའི་གི་གཟེར་གསུམ་ལས་ཨ་ནི་ཅིག་གཞི་ཡི་སྐབས་སུ་ལ་ཡང་མ་འདས། ལམ་གྱི་སྐབས་སུ་ལ་ཡང་དེ་ལས་མ་འདས། འབྲས་བུའི་སྐབས་སུ་ལ་ད་དེ་ཉིད་མངོན་དུ་གྱུར་པ་ཡིན་དུས་ལྟ་སྒོམ་སྤྱོད་པའི་གཟེར་གསུམ་ལས་མ་འདས་པ་ཡིན་དུས་སྤྱན་གསུམ་ནམ་མཁའ་ལ་གཟིགས་པ་བྱས། དེ་ནས་ཁ་ཊྭཱཾ་ཡོད་མ་རེད། ཁ་ཊྭཱཾ་འདི་ད་ད་ལྟ་དེ་འཁོར་ལོ་སྡོམ་པ་མཚོན་གྱི་ཡོད་རེད་བ། གཞན་དེ་མེད་པ་བྱས། ཁ་ཊྭཱཾ་མེད་ཅིང་གཡས་བརྐྱང་གཡོན་བསྐུམ། ཞབས་གཡས་བསྐུམ་གཡོན་བརྐྱང་གི་ཐོག་ནས་འོད་ཕུང་གཅིག་ཏུ་པདྨ་དང་ཉི་མའི་གདན་ལ་བཞུགས། དེ་ནས་རང་གི་སྤྱི་གཙུག་ཏུ་བཞུགས་པའི་ཀརྨ་པ་དེ་མདུན་དུ་བྱོན་ནས། དེ་ནས་ཀརྨ་པ་དེ་གནས་ཡོངས་སུ་གྱུར་ཡོང་དུས་འཁོར་ལོ་བདེ་མཆོག་ཏུ་གནས་གྱུར་སོང་བ། འཁོར་ལོ་བདེ་མཆོག་གི་སྐུ་དུ་གནས་གྱུར། སྐུ་མདོག་སྔོན་པོ་བྱས། སྤྱན་གསུམ། ཁྲོ་ཞིང་འཛུམ་པ་བྱས། ཞི་མ་ཁྲོ། ཁྲོ་ཞིང་འཛུམ་ཟེར་བའི་སྐབས་སུ་ལ་འཛུམ་ལའང་ཁྲོ་བ་ཡོད་པ། ཁྲོ་འཛུམ་དབྱེར་མི་ཕྱེད་པ་བྱས། དབུ་སྐྲ་ཐོར་ཚུགས་ཟླ་བ་ཕྱེད་པ་རྡོ་རྗེ་གིས་བརྒྱན་པ་བྱས། ད་དེ་ཞལ་ཐང་ནང་ལ་མཇལ་དེ་དེ་རེད། སྟག་པགས་ཤམ་ཐབས་གླང་ཆེན་ཀོ་རློན་གསོལ། རུས་པའི་རྒྱན་དྲུག་གསོལ། དེ་ནས་མེ་དཔུང་འབར་བ་བྱས། ཕྱག་གཉིས་ཆོས་འབྱུང་ཕྱག་རྒྱ་སྤྱི་བོར་མཛད། ཕྱག་རྒྱ་སྤྱི་བོར་ཆོས་འབྱུང་ཕྱག་རྒྱ་ང་ཚོ་འདུག་སེ་བྱེད་ཀྱི་ཡོད་པ་དེ་རེད། ད་ཆོས་འབྱུང་ཕྱག་རྒྱ། དེའི་ནང་དུ་ད་ལྟ་དེ་ད། སྟོང་པ་ཉིད་མཚོན་པའི་བརྡ། སྤྲོས་པ་ཐམས་ཅད་དང་བྲལ་བའི་གི་སྙིང་དུ་མཚོན་པའི་བརྡ་ལ་ཕྱག་གཉིས་ཆོས་འབྱུང་ཕྱག་རྒྱ་སྤྱི་བོར་མཛད། ཞབས་གཡས་བརྐྱང་གཡོན་བསྐུམ་པའི་གར་སྟབས་མཛད། དེ་ལ་རང་ཉིད་མཁའ་འགྲོ་གི་ཕྱག་གཡོན་གྱིས་བདུད་རྩི་དྲངས་པས། དེ་ནི་ཡེ་ཤེས་ཀྱི་མེ་འབར། དེ་ནི་རང་ཉིད་མཁའ་འགྲོའི་འོད་ཟེར་གྱིས་བྷ་ག་ནས་ཚུར་སྤྱན་དྲངས་རེད་བ། རང་ཉིད་ལུས་ཀྱི་བྷ་ག་ནས་ཚུར་སྤྱན་དྲངས། དེ་ནི་ཅིག་མཁའ་འགྲོ་གི་ཐུགས་ཀར་ པདྨ་དང་ཉི་མའི་གི་གདན་གྱི་སྒང་ལ་དེ་ནས་བཞུགས་སོང་བསམ་པ་བྱེད། ད་སྐབས་དེ་ལ་རང་ཉིད་གཅིག་པུ་ཡིན་ན་ནི་བུམ་ཅན་གྱི་རླུང་བཟུང་ཡ་རེད། དེ་ནས་གཅིག་པུ་མིན་ན་ནི་བ་རླུང་བཟུང་ན་འགྲིག་གི་རེད། ད་དེ་གཉིས་ཀ་མ་བྱས་ན་ཡང་འཐུས་བསྡད་པ་རེད། ཡིན་གཅིག་མིན་གཉིས་སྒོམ་བཟུང་མི་དགོས་པ་རེད། དེ་ནས་སྙིང་ག་ལ་བཞུགས་བསྡད་པའི་ཧེ་རུ་ཀ་འཁོར་ལོ་བདེ་མཆོག་ཀརྨ་པ་ངོ་བོ་ཀརྨ་པ་ཡིན་པ་ལ་རྣམ་པ་བདེ་མཆོག་ཧེ་རུ་ཀ་ཡི་རྣམ་པ་ཡོད་པ་དེ་གིས་དཔྲལ་བ་ཨོཾ་དཀར་པོ། མགྲིན་པ་ཨ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོ། ལྟེ་བ་ཧོར་སེར་པོ། དེ་ཟེར་དུས་ཨོཾ་དཀར་པོ་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ། ཨ་དམར་པོ་དེ་གསུང་རྡོ་རྗེ། ཐུགས་ཀར་ཧཱུྃ་སྔོན་པོ་དེ་ཐུགས་རྡོ་རྗེ། ཧོར་སེར་པོ་དེ་ཡེ་ཤེས་རྡོ་རྗེ། རྡོ་རྗེ་བཞི་རེད་དོ། སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། ཡེ་ཤེས་རྡོ་རྗེ། ད་དེ་འདྲ་ཅིག་སྒོམ་དགོས་པ་རེད། ཡེ་ཤེས་བཞིའི་ངོ་བོ་ཡིན་པ་སྒོམ། དེ་ནས་བྱས་ན་ནམ་མཁའ་གང་ནས་ཨོཾ་ཞེས་བྱ་བའི་བར་ཚིག་འབྲུ་དེ་ལན་གསུམ་བྱ་བར་བྱ། ད་ང་ཚོ་དུས་རྒྱུན་ནམ་མཁའ་གང་མི་བསྐྱོད་རྡོ་རྗེ་ཨ་ཟེར་ཚར་གཅིག་མ་གཏོགས་འདོན་གྱི་ཡོད་མ་རེད་བ། ཡིན་ན་འདི་ནང་ལ་ད་ཡིན་གཅིག་མིན་གཉིས་ཚར་གསུམ་འདོན་དགོས་ཡོད་གསུངས་འདུག་བ། འོ་འདུག་སེ་བྱས་ཏེ་ད་སྤ་གོང་ལུགས་སྲོལ་ལ་དེ་ཚར་གསུམ་གསུང་གི་ཡོད་རེད། ད་མཚུར་ཕུ་ལུགས་སྲོལ་འདོན་གྱི་ཡོད་མ་རེད། འོ་དེ་རེད། ཡིན་ན་ཡིན་ན་བྱས་པ་ད་འདོན་དགོས་ཀྱི་ཡོད་པ་རེད། ད་འདི་ང་ཚོ་ད་ཡིག་ཆུང་ནང་དཔེ་ཆ་དགོས་རེད། འདི་ཆ་བཞག་དགོས་རེད་བ། ཁོ་འདི་ཟིན་བྲིས་ཆ་བཞག་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་ནམ་མཁའ་གང་བ་དང་དམིགས་པ་དང་བཅས་པའི་ཐོག་ནས་ཚར་གསུམ་འདོན་དགོས་རེད་གསུངས་འདུག་བ། འོ་དེ་རེད། དེ་ནས་སྙིང་གའི་སངས་རྒྱས་ཀུན་འདུས་པའི་ཧེ་རུ་ཀ་དཔལ་བཟོད་གླགས་མེད་པའི་དད་གུས་རྩེ་གཅིག་པས་རྗེ་བཙུན་དམ་པ་ཞེས་པ་ནས་ཐམས་ཅད་མཁྱེན་པའི་བར་དུ་ཚར་གཅིག་འདོན་ཟེར་ད། རྗེ་བཙུན་དམ་པ་སྐུ་བཞིའི་དབང་ཕྱུག་མཁྱེན་བརྩེ་ཡེ་ཤེས་ཀྱི་རོལ་པ་ཤར་བ་ཁྱབ་བདག་འཆང་བ་ཀརྨ་པ་ཆེན་པོ་སངས་རྒྱས་ཞིང་ཡོན་ཏན་གྱི་ཕུང་པོ་ཉེ་བར་བཀོད་དེ་སངས་རྒྱས་ཀྱི་སྙིང་པོ་བླ་མ་རྣམས་ཐུགས་རྗེའི་དབང་པོ་མཆོག་གྱུར་རྗེ་བཙུན་ནམ་ཞག་ཐུགས་ཉིད་གདོད་མའི་རང་སར་སྐུ་བཞིའི་རང་བཞིན་ཁ་འཛིན་གྱི་སེམས་ཀྱི་ཉིད་ལོག་པ་རེ་དོགས་དང་བྲལ་བའི་བརྒྱུད་པ་ཅན་ཐ་མལ་གྱི་འཁྲུལ་པ་རང་ཆོས་ཉིད་དྲི་མེད་ཀྱི་རང་གཟུགས་གསལ་བ་ཕྲིན་ལས་ཀྱི་མངའ་བདག་དུས་གསུམ་མཁྱེན་པ་བརྩེ་བ་ཆེན་པོ་དང་སྙིང་མེད་དུ་ནང་སེམས་ཅན་ཐམས་ཅད་རྒྱལ་བའི་དབང་པོ་རེ་ས་ཐུགས་སྲས་དང་བཅས་པ་ཡིན་པ་དངོས་གྲུབ་འབྱུང་ཁུངས་དམ་པ་ཆེན་པོ་ཅེས་བྱ་བ་ཐམས་ཅད་བཀའ་གདམས་མེད་པར་མཛད་པ་ཉིད་ཀྱི་བདེ་བར་གཤེགས་པ་ཀརྨ་པ་ཡི་སྐབས་སུ་སྒྲིབ་གཉིས་གཡོགས་པ་དང་བྲལ་བ་རྗེ་ཕྲིན་ལས་ཞི་ལ་རང་དབང་དུ་མི་ཤིགས་གཏད་སོ་མི་ཤིགས་ན་གོ་བ་སྒྲུབ་ཡུལ་དཔལ་ལྡན་ཀརྨ་པ་ཆེན་པོ་ཞབས་སུ་གཟིགས་མཁན་ཧེ་རུ་ཀ་པ་ཉིད་རྒྱལ་བའི་དབང་པོ་སངས་རྒྱས་ཀྱི་དབང་པོ་རྒྱལ་བ་ཞི་བདེ་ཀརྨ་པ་སངས་རྒྱས་ཀྱི་བདེ་གཤེགས་ཀྱི་ཀརྨ་པ་ཐམས་ཅད་མཁྱེན་པ་ཀརྨ་པ་ཆེན་པོ་ཀརྨ་པ་ཆེན་ནོ་ཟེར་བར་དུ་ད་ཉན་པ་བྱེད། དེ་དུས་རང་གི་སྙིང་ག་ལ་ཡོད་པའི་ཀརྨ་པ་དེ་ལ་ད་དད་པ་དང་གུས་པ་རྩེ་གཅིག་པའི་ཐོག་ནས་མོས་གུས་བཟོད་གླགས་མེད་པའི་ཐོག་ནས་ཨ་ནི་གསོལ་བ་བཏབ་ནས་ད་གང་ཆེན་བསགས་དགོས་པ་རེད། ད་ཐུགས་རྗེ་གཅིག་ཏུ་ཤིན་ཏུ་སངས་རྒྱས་ཀྱི་ཞིང་དུ་ཀུན་ཏུ་ཀུན་ཀྱང་མི་བརྗེད་དུ་ཆོས་ལ་རྒྱུན་དུ་ལ་གསོལ་བ་དྭགས་པོ་བཀའ་བརྒྱུད་ལ་གསོལ་བ་དང་ཀརྨ་ཀམ་ཚང་ལ་གསོལ་བ་རྗེ་བཙུན་ཁྱེད་རང་ལྟ་བུར་ཤོག་ཅིག་ཆོས་རྗེ་ཁྱེད་རང་ལྟ་བུར་ཤོག་བླ་མ་ཁྱེད་རང་ལྟ་བུར་ཤོག་འགྲོ་མགོན་ཁྱེད་རང་ལྟ་བུར་ཤོག་ཅེས་ཕ་ཆེ་ཐམས་ཅད་ཁྱབ་པ་སེམས་ཅན་མཉམ་པར་གྲོལ་ཏེ་སྦྱང་བ་ཞིག་གསོལ་བ་ང་ཡི་མི་བདེན་པ་གསོལ་བ་ཐུགས་རྗེ་ཀུན་ཀྱང་མི་བཟད་གསོལ་གསོལ་བ་འདི་ཞིང་ཡོད་ལ་སྐྱིད་དུ་སེམས་སྒོ་གསུམ་དབྱེར་མེད་དུ་ལྷག་པར་རེ་དོགས་ཨུ་ཐུན་འཇོམས་སེམས་ཅན་དབང་དུ་གསོལ་བ་ཅིག་ཞེ་སྡང་ཆོས་ལ་མ་གསོལ་བ་བྱམས་པ་བདག་ལ་མི་ཡོང་སྐུ་ནི་ང་ཡི་མི་ཡོང་རྡོ་རྗེ་མི་ལས་ངན་ང་རྒྱལ་ལ་མེད་ན་གསོལ་བ་སོ་སོ་ཀུན་ཏུ་བདག་གི་དོན་བྱེད་དབང་གི་སོ་སོ་ཨུ་ཐུན་གྱི་སོ་སོ་སེམས་སུ་ཏིང་ངེ་འཛིན་ཞོག་མ་ཧ་ཉ་སེམས་ལ་ཐུགས་ཡང་མ་ཡི་དུས་གཏོགས་པ་ཡོན་ཏན་འགྲོ་བ་མི་ཀུན་བརྩེ་བའི་ཐབས་མི་ཡོང་ཨུ་ཐུན་དུ་ཐུགས་ཡིད་ཅི་འདྲ་གསོལ་ན་ཁྲོ་ཁྲོ་བའི་ཁ་ཆེ་མ་ལ་བླ་མ་དམ་པ་ཐམས་ཅད་གསོལ་བ་དང་མི་ཚེ་དུ་མྱ་ངན་འཇིགས་སྣང་དུ་གཟིགས་ཤིག་བླ་མ་རིན་པོ་ཆེ་ཐམས་ཅད་བརྗོད་པ་བྱིན་རླབས་ཀྱི་རྟོགས་པ་དང་དབང་ཤེས་ཀྱི་དུ་རུ་ཀ་པ་དང་སུ་མེ་ཀ་ར་སོགས་སེམས་ཐ་མལ་སྣང་ངོར་བརྗོད་དེ་དག་པ་རང་བྱུང་དམ་པ་འཕགས་པ་འཇིག་རྟེན་དབང་ཕྱུག་དབྱིངས་ཀུན་རོལ་པའི་དུ་གཅིག་ཏུ་གསོལ་བ་ཐུགས་རྗེ་མཛད་པ་ཡང་དངོས་གྲུབ་ཀྱི་ནི་བཀའ་བརྒྱུད་གསོལ་བ་དབང་གི་འདུ་བ་རྣམས་ཕྲིན་ལས་ལྡན་དུ་གཙོ་བོ་སྒོ་གསུམ་དགེ་རྩ་དང་བཅས་པ་ཐ་མལ་སོང་ཚེ་བརྩེ་བ་ཆེན་པོ་ཡིས་ཞལ་ནས་རོལ་བ་དེ་རྗེ་བཙུན་ཁྱེད་རང་ལྟ་བུ་སྙིང་ནས་བྱིན་གྱིས་རློབས་ཤིག་ཟེར་ད་དེ་བར་དུ་རེད། སྙིང་ནས་བྱིན་གྱིས་རློབས་ཤིག་ཟེར་སྐབས་དེ་ད་སྙིང་གའི་ཀརྨ་པ་དེ་འོད་དུ་ཞུ། ཧེ་རུ་ཀ་པ་དེ་འོད་དུ་ཞུ། དེ་ནས་ཀརྨ་པ་དེ་ཡི་སྐུ་གསུང་ཐུགས་དང་རང་ཉིད་རྡོ་རྗེ་ཕག་མོ་བཅས་པའི་གི་ལུས་ངག་ཡིད་གསུམ་དེ་དབྱེར་མེད་ཡིན། ད་དབྱེར་མེད་འདྲེས་ཟེར་དུས་གསར་དུ་འདྲེས་པའི་སྐད་ཆ་མ་རེད། དབྱེར་མེད་ཡིན་པ་ལ་ཡིན་པར་ངོ་ཤེས་པ་དེ་ལ་དབྱེར་མེད་འདྲེས། དེ་མ་གཏོགས་གསར་དུ་འདྲེས་པའི་སྐད་ཆ་མ་རེད། ད་དེ་ནས་སྙིང་གའི་ཧེ་རུ་ཀ་ཀརྨ་པ་དེ་མར་འོད་དུ་ཞུ་ཚར་དུས་རང་ཉིད་མཁའ་འགྲོ་མ་ཡང་འོད་དུ་ཞུ། དེ་ཡང་ནམ་མཁའ་འཇའ་ཚོན་ཡལ་ཞིང་འཇའ་ཞིང་ཡལ། ཅི་ཡང་མེད་མིན་ཆགས་ཞེན་ཡང་མེད་དང་དཔལ་ལྡན་བླ་མ་དམ་པ་ཞེས་པ་མི་འབྲལ་ཤོག་ཅིག་པ་དེ་བརྗོད་པ་ཡིན། འཁོར་གསུམ་ཡང་དག་དམིགས་མེད་བསྔོ་བ་ཡིན། ཟེར་ད་དེ་ནས་མར་དཔལ་ལྡན་བླ་མ་དམ་པ་ལ་གསོལ་བ་འདེབས་སོ། སྐྱེ་ཚེ་ལེགས་པར་མཐོང་བར་བྱིན་གྱིས་རློབས་ཤིག་སྐྱེ་ཚེ་ལེགས་པར་མཐོང་བ་སྐྱེ་ཚེ་མཚན་མ་འཛིན་པ་ཡིན། ཐུགས་ཀྱི་དཀྱིལ་དུ་འདྲེས་པ་ཡིན། སྐྱེ་བ་ནས་སྐྱེ་བ་ཚེ་རབས་དཔལ་ལྡན་བླ་མ་དམ་པ་ཡིན། མི་བརྗེད་པའི་བྱ་བ་རྣམས་ལ་མི་འབྱུང་། སྐྱེ་བ་ནས་སྐྱེ་བ་ཚེ་རབས་ཨོ་ཏི་བླ་མ་ཡིན། ལ་སོགས་ལ་གནོད་པ་ཆེན་ལྟོ་གོས་ཡོངས་ཤིང་སྙིང་ནས་འགྲོ་བ་དུམ་བུ་རེ་ཡོད་པ་ཞིག་ལོ་ཞེས་ངེས་པར་བྱ་བ་སྙིང་ནས་དྲན་པ་དང་མོས་གུས་རྣམ་པ་རྒྱུད་ལ་སྐྱེ་བ་དང་བྱིན་རླབས་མཐའ་རུ་ཕྱིན་པ་མི་བསྐྱོད་དགའ་བའི་ཞལ་ལམ་གྱུར་ཅིག་སྐྱེ་བ་ཀུན་ཏུ་དཔལ་ལྡན་ཀརྨ་པ་མི་བསྐྱོད་རྡོ་རྗེ་བླ་མ་དང་གསང་སྔགས་རྡོ་རྗེ་ཐེག་པ་ལ་སྐྱེ་ཐོག་ལམ་གྱི་སུ་འཇུག་ཀུན་ཏུ་སྐྱེ་བ་ཀུན་ཏུ་ཡོངས་འཛིན་དམ་པ་བྱིན་རླབས་སྐྱེ་བའི་ཚོགས་མང་ཡིན་ནོ། འཁོར་ལོ་སྡོམ་པ་ཡིན་ནོ། ལམ་གྱི་སྙིང་པོ་མོས་གུས་ཕྱག་བྱིན་རླབས་བསྔོ་བ་དཔལ་ལྡན་བླ་མའི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་རྣལ་འབྱོར་ལྡན་པ་གྲུབ་ཐོབ་སངས་རྒྱས་གོ་འཕང་དེ་ལ་གསུམ་སྒྲུབ་ཆེན་དང་སོ་སོའི་དགེ་གསུམ་མེད་པ་དེའི་ཆེད་དུ་བསྔོ། དཔལ་ལྡན་སངས་རྒྱས་མཉམ་པ་ཡིན། སྤྱི་དང་ཚེ་རབས་ཀུན་ཏུ་མི་འབྲལ་ཤོག་ཟེར་ད་དེ་བར་དུ་རེད་གསུངས་རེད། ད་འདི་འཁོར་གསུམ་ཡང་དག་དམིགས་མེད་བསྔོ་བ་ཡིན་ཟེར་བསྔོ་བ་རེད། མོས་གུས་གསུམ་དང་བྱིན་རླབས་ཨ་དང་ནི་ཕྲག་ཏུ་གང་ཤར་ངོ་བོ་སྐྱོང་དང་དགེ་དང་འཁོར་དང་གཅིག་ཀྱང་མི་སྐྱོ་བའི་མོས་གུས་ཕྱག་ཆེན་གསང་སྔགས་ཉིད་སྐྱེ་བ་ཀུན་ཏུ་དཔལ་ལྡན་ཀརྨ་པ་ཞེས་སོགས་སྨོན་ལམ་འདི་ལ་འབྲས་བུ་གཉིས། ད་འདི་སྐབས་ལ་འཁོར་གསུམ་ཡང་དག་དམིགས་མེད་བསྔོ་བ་ཟེར་ཡ་དེ། དེ་ནས་ཅིག་ཕྲག་ཏུ་གང་ཤར་ངོ་བོ་སྐྱོང་ཡ་དེ་བླ་མའི་རྣལ་འབྱོར་མཐར་ཐུག་དེ་ཡིན་གསུང་ཡ་དེ་རེད་བ། ད་གང་ཤར་ངོ་བོ་སྐྱོང་ཟེར་ཡ་དེ། ད་ལྟ་དེ་དྭགས་པོ་སྤྱི་ཡི་གསོལ་འདེབས་ཀྱི་ནང་ལ་ཡ། དེ་ནི་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ་འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཟེར་ཡ་དེ་འཁོར་འདས་དབྱེར་མེད་ཀྱི་ས་མཚམས་དེ་ཡོང་གི་ཡོད་རེད། ད་ཕྲག་ཏུ་གང་ཤར་ངོ་བོ་སྐྱོང་ཟེར་ཡ་དེ་ང་རང་ཚོ་སེམས་ཀྱི་ནང་ད་ཉམས་ལེན་པ་ཡིན་ན་དགེ་བའི་གི་སེམས་ཡང་ཡོང་གི་རེད། ད་སེམས་ཟེར་ན་རྣམ་རྟོག་མི་དགེ་བའི་སེམས་ཡང་ཡོང་རྣམ་རྟོག་ཡང་ཡོང་གི་རེད། དགེ་བའི་རྣམ་རྟོག་ཡང་ཡོང་གི་ཡོད་རེད། བར་མའི་རྣམ་རྟོག་ཡང་ཡོང་གི་ཡོད་རེད། དེ་ལྟ་བུ་དགེ་དང་མི་དགེ་བར་མའི་གི་རྣམ་རྟོག་གི་བདག་ཉིད་དུ་རྣམ་རྟོག་གི་བདག་ཉིད་དུ་གྱུར་པའི་དེ་ནས་ཅིག་གི་ཆོས་དེ་ཚོ་ཁྲིད་དེ་ལ་དེ་ནས་ཅིག་གི་འདི་སྐྱོན་གྱི་ཆ་རེད་ཟེར་ཟེར་ནས་ཕར་སྤང་ཡ་དང་འདི་ཡོན་ཏན་གྱི་ཆ་རེད་ཟེར་ཚུར་སྒྲུབ་ཡ་དང་དེ་འདྲ་བོ་གི་སྤང་བླང་དང་བསལ་བཞག་དང་དགག་སྒྲུབ་ཀྱི་ངང་དུ་མ་སོང་བར། འདི་ནི་རྣམ་རྟོག་གང་དང་གང་ཤར་བ་དེའི་ངོ་བོ་དེ་ཡེ་གདོད་མ་ནས་ཆོས་ཉིད་ཀྱི་ཡོ་ལང་དང་ཆོས་ཉིད་ཀྱི་རྩལ་དང་ཆོས་ཉིད་ཀྱི་རོལ་པ་ཡིན་པ་ལ་ངོ་ཤེས་དགོས་རེད། དང་པོ་ངོ་ཤེས་པ་བྱེད། ད་ངོ་ཤེས་པས་ཕན་མ་སོང་། ཚེ་རབས་འཁོར་བ་ཐོག་མ་ནས་ད་ལྟ་བར་དུ་ལ་སེམས་དེ་རྣམ་གཡེང་གི་དབང་དུ་སོང་ནས་ཉོན་མོངས་པ་ཁོ་ནའི་གི་དབང་དུ་འགྲོ་ཡོང་དུས། གང་ངོ་ཤེས་པར་བྱ་རྒྱུ་གི་ཆོས་དེ་སེམས་ཉིད་ཀྱི་གནས་ལུགས་ཡིན་ན་ཡང་། དེ་ལྟར་ཡིན་པ་མ་ཤེས་པས་འཕྲལ་དུ་དེ་ནི་ཅིག་གློ་བུར་དུ་བྱུང་བའི་གི་ཆོས་སྐུ་གི་རྩལ་མ་རིག་པ་དང་། དེ་ནི་ཆགས་སོགས་ཉོན་མོངས་པའི་གི་རྣམ་པར་རྟོག་པ་དེ་ཤུགས་ཆེ་དྲགས། དེའི་སྟོབས་ཆེ་དྲགས། དེའི་དབང་དུ་སོང་ནས་དེ་ནི་ཅིག་གི་ཞི་གནས་ཀྱི་ཡོན་ཏན་དེ་བརླག་སོང་བ་རེད། ངོ་མ་ཤེས་རེད། མ་གཏོགས་ཤར་བསྡད་ཀྱི་ཡོད་རེད། འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རྣམ་རྟོག་དང་མཉམ་དུ་འགྲོ་གི་རེད་མ་གཏོགས། རྣམ་རྟོག་དང་མཉམ་དུ་མ་འགྲོ་བ་ལ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཟུར་དུ་ཤར་ཡ་ཡོད་མ་རེད། དེ་ང་ཚོས་ཤེས་དགོས་ཀྱི་འདུག་ཨ། ཡིན་གཅིག་མིན་གཉིས། དེ་གལ་ཆེན་པོ་རེད་མ་གཏོགས། རྣམ་རྟོག་ཟེར་ཡ་དེ་སྐྱོན་རེད། དེ་ཕར་བསལ། དེ་ཕར་སྐྱོན་དེ་མེད་པ་བཟོས་ནས། དེ་ནི་དེ་མ་ཡིན་པའི་གི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་འོད་གསལ་ཟེར་གྱི་ཟུར་དུ་ཤར་ཡ་ཡོད་རེད་ཟེར་ན་ནོར་བ་རེད། དེ་བླ་མའི་རྣལ་འབྱོར་མ་རེད། དེ་འཕྲལ་དུ་གང་ཤར་ངོ་བོ་སྐྱོང་བའི་གྲས་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་རྟོག་ལ་གནད་དུ་བསྣུན་དགོས་རེད་ཟེར་ཏེ། རྫོགས་ཆེན་སེམས་སྡེ་གི་སྐབས་སུ་ལ་ཡང་རྣམ་རྟོག་ལ་གནད་དུ་བསྣུན་དགོས་རེད་ཟེར་བཤད་དུས། རྣམ་རྟོག་ལ་ག་རེ་གནད་དུ་བསྣུན་དགོས་རེད་ཟེར་ན། རྣམ་རྟོག་གང་ཤར་ན་ཡང་རྣམ་རྟོག་དེ་ཡེ་ནས་ཨ་ནི་ཅིག་གི་འོད་གསལ་དང་སྟོང་ཉིད། གསལ་སྟོང་གཉིས་སུ་མེད་པའམ་བདེ་སྟོང་གཉིས་སུ་མེད་པའི་གི་རང་བཞིན་གྱི་ནང་དུ་འགྲོ་བསྡད་ཀྱི་རེད་མ་གཏོགས། བདེ་སྟོང་འདུ་འབྲལ་མེད་པའི་གི་བདག་ཉིད་དུ་མ་གྱུར་པའི་གི་རྣམ་རྟོག་ཡན་གར་བ་ཅིག་ཡོད་མ་རེད། དེ་མེད་པ་ཡིན་དུས་རྣལ་འབྱོར་པའི་གི་ལམ་གྱི་སྟོབས་ཀྱིས་རྣམ་རྟོག་གང་ཤར་ན་ཡང་དེ་མ་ཐག་ཏུ་དེའི་ངོ་བོ་སྐྱོང་ཤེས་དགོས་རེད། དེའི་ངོ་བོ་སྐྱོང་ཟེར་ལ་བཤད་ཡོང་དུས་དེ་གི་ཚིག་དེ་ག་རེ་གོ་གི་ཡོད་རེད་ཟེར་ན། འདི་ངན་པའི་རྣམ་རྟོག་རེད། འདི་འདོར་ཤོག་འདི་བཟང་པོའི་རྣམ་རྟོག་རེད། ཡར་ལེན་ཟེར་ཡ་དེ་མ་བྱེད་གསུང་གི་ཡོད་རེད། རེད་འདུག་ག་ཆོས་དབྱིངས་ཀྱི་ངོ་བོ་ལ་བཟང་ངན་གྱི་འདུ་ཤེས་པ་དེ་སྐྱོན་རེད། སྐྱོན་རེད། བཟང་པོར་འདུ་ཤེས་པ་དེ་ཡང་སྐྱོན་རེད། དེའི་འཆིང་བ་རེད། གློ་བུར་བའི་དྲི་མ་རེད། འདི་ངན་པ་རེད་བསམ་པའི་གི་ངན་པར་འཛིན་པའི་གི་རྣམ་རྟོག་དེ་ཡང་འཆིང་བ་རེད། དེ་སྐྱོན་རེད། དེས་གྲོལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་འཆིང་གྲོལ། བསལ་བཞག་སྤང་བླང་འཁོར་འདས་སུ་འཛིན་པའི་གི་རེ་དོགས་ལ་སོགས་པ་འཛིན་པའི་གི་གཉིས་ཆོས་ཀྱི་བློ་ཐམས་ཅད་དེ་སྐྱོན་རེད། དེ་སྐྱོན་ཡིན་པ་ཤེས་ཡོང་དུས་སྐྱོན་རེད་ཟེར་བ་དེ་ཡག་པོ་མ་རེད་ཟེར་བའི་སྐད་ཆ་མ་ཡིན་པ་དེ་སྒྲིབ་བྱེད་རེད། འོ་ན་སྒྲིབ་བྱེད་དེ་ཕར་སངས་ནས་དེའི་ཤུལ་དུ་ཨ་ནི་ཡོན་ཏན་གྱི་ཚུལ་སྐྱེ་དགོས་རེད་པས་ཟེར་ན་མ་རེད། དེ་ལྟ་བུའི་གི་སྒྲིབ་བྱེད་ཀྱི་གློ་བུར་གྱི་དྲི་མ་དེ་ངོ་མ་ཤེས་ནས་ཁྱེད་རང་གིས་སྒྲིབ་བྱེད་ཟེར་མིང་བཏགས་པ་རེད། དེ་ལ་གནད་དུ་བསྣུན་མ་ཐུབ་ནས་དེ་ལ་དྲི་མ་ཟེར་བཏགས་པ་རེད་མ་གཏོགས། དེ་ལྟ་བུའི་གི་ཁྱེད་རང་གིས་སྒྲིབ་བྱེད་ཟེར་མིང་བཏགས་རྒྱུ་གི་མིང་བཏགས་པ་དང་གང་བཏགས་རྒྱུ་གི་བཏགས་སའི་གི་གཞི་དེ། དེ་ཡང་ཆོས་ཉིད་རེད། དེ་ཡང་ཆོས་ཉིད་ཀྱི་རྩལ་རེད། དེ་ཡང་ཆོས་ཉིད་ཀྱི་རོལ་པ་རེད། དེ་ངོ་ཤེས་ན་སྒྲིབ་བྱེད་རང་སར་ཟད། རང་སར་ཞི་དེ་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ་རེད། སྦྲུལ་མདུད་རང་ས་ལ་བོར་བ་ལྟ་བུ་རེད། ཆབ་རོམ་ཆུ་རུ་ཞུ་བ་ལྟ་བུ་རེད། དེ་ལ་གཉེན་པོ་གིས་གཉེན་པོ་ཟུར་དུ་བསྟེན་ནས་གཉེན་པོ་ལོགས་ནས་བསྟེན་ནས་སྒྲིབ་བྱེད་ཀྱི་དྲི་མ་སེལ་དགོས་བསམ་ན་དྲི་མ་སེལ་བའི་དུས་ཡོང་གི་མ་རེད་གསུང་བ་རེད། དེ་ཡོང་གི་མ་རེད་བ། དྲི་མ་སེལ་བའི་དུས་ནམ་ཡང་ཡོང་མ་རེད། གཉེན་པོ་དང་སྤང་བྱ་སོ་སོ་བ་འཛིན་ནས་གཉེན་པོའི་གི་སྤང་བྱ་དེ་མེད་པ་བཏང་དགོས་རེད་བསམ་ན་ནམ་ཡང་སྤང་བྱ་སེལ་བའི་དུས་ཡོང་གི་མ་རེད། ད་མཐར་ཐུག་ཏུ་ག་རེ་ཟེར་ན། དྲི་མ་རང་བཞིན་གྱིས་མ་གྲུབ་པ་དེ་ཤེས་དགོས་ཡོད་རེད། དྲི་མ་གློ་བུར་བ་ཡིན་པ་ཤེས་དགོས་པ་རེད། དྲི་མ་རང་བཞིན་ཉིད་ཀྱིས་མ་གྲུབ་པ་ཤེས་དགོས་པ་རེད། དེ་རེད་དོ། འོ་དེ་ལ་བརྟེན་ནས་ད་ལྟ་དེ་རྒྱུད་བླ་མ་ནང་ལས་གང་ཚེ་དེ་ནི་ཆོས་སྐུ་དེ་ནི་དེ་བཞིན་གཤེགས། དེ་ནི་འཕགས་པའི་བདེན་པའམ་དོན་དམ་མྱ་ངན་འདས། དེ་བཞིན་ཉིད་དང་གསལ་ཞིང་ཡོན་ཏན་དབྱེར་མེད་པའི། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདས་པ་མེད་ཟེར་ཡ་གི་ད་ངོས་འཛིན་བྱེད་ས་དེ་ད་ལྟའི་ཞི་གནས་ཀྱི་རིག་པ་འདི་རེད། ད་ལྟའི་གློ་བུར་གྱི་རྣམ་རྟོག་འདི་རང་རེད། ཆགས་སོགས་ཉོན་མོངས་པའི་རྣམ་རྟོག་འདི་རང་རེད། འདི་སྤངས་པའི་ཕ་རོལ་ལ་མྱ་ངན་ལས་འདས་པ་ཐོབ་བྱ་ཡོད་མ་རེད། འདི་སྤངས་པའི་ཕ་རོལ་ལ་དེ་ནི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་ཤེས་ཡ་མེད་པ་རེད། རེད་འདུག་བ། འོ་དེ་ཡིན་ད་དྲི་མ་ཟད་ཟེར་ཡ་དེ་ང་ཚོའི་བསམ་བློ་ནང་ལ་ཡ་ཅིག་གི་གོས་ཆུ་ལ་བཀྲུས་ནས་དྲི་མ་ཟད་ཡ་འདྲ་པོ་དང་ཧ་ཡང་བཙོག་པ་དེ་དང་ཕོར་པ་བཙོག་པ་དེ་ཚོ་ནང་ལ་ཡོད་པའི་དྲི་མ་དེ་ཚོ་བཀྲུས་ཏེ་ཕར་ཆུ་ལ་བཀྲུས་ནས་ཟད་འགྲོ་ཡ་འདྲ་པོ་དེ་འདྲའི་བསམ་བློ་གཏོང་རྒྱུ་མེད་པ་བྱས། རྣལ་འབྱོར་གྱི་ཉམས་ལེན་གྱི་སྐབས་སུ་རང་ཉིད་བླ་མེད་ཀྱི་རྣལ་འབྱོར་གྱི་ཉམས་ལེན་གྱི་ནང་དུ་འཕྲལ་དུ་གང་ཤར་ངོ་བོ་སྐྱོང་ཡོང་དུས། འོ་དྲི་མ་དེ་ཡེ་གདོད་མ་ནས་ཨ་ནི་ཅིག་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རང་བཞིན་རེད། དེ་ངོ་ཤེས་ཡོང་དུས་དྲི་མའི་ངོ་བོ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་ཤེས་ན་དྲི་མ་རང་སར་ཞི་བ། དྲི་མ་རང་སར་ཟད་པ་དེ་རེད་བ། འོ་དེ་ཤེས་དགོས་འདུག་བ། འོ་དེ་ཐབས་མཁས་པ་དེ་རེད། ཐབས་ལ་མཁས་པའི་ཡོན་ཏན་དེ་རེད། དེ་ཡིན་ན་ད་གློ་བུར་གྱི་དྲི་མ་ཟེར་གྱི་ཡོད་མ་རེད། སྒྲིབ་བྱེད་ཀྱི་དྲི་མ་མེད་པ་རེད། དེ་འདྲ་ཡིན་ན་རྣལ་འབྱོར་པ་ལ་ཡ་ཇི་ཙམ་རྣམ་རྟོག་མང་ན་དེ་ཙམ་ཞིག་གིས་ད་ནི་རྟོགས་པ་བོགས་འདོན་འགྲོ་གི་རེད་ཟེར་རྒྱུ་མཚན་དེ་རེད་འདུག་བ། ལས་དང་པོ་པ་ལ་ང་ཚོས་སྒོམ་བརྒྱབ་བསྡད་པའི་སྐབས་སུ་ལ་ཞེ་སྡང་དང་ཕྲག་དོག་ལ་སོགས་པའི་རྣམ་རྟོག་སྐྱེ་ཡོང་ན་བར་ཆད་རེད་ཀྱི་འདུག་བ། དཀར་མེ་མཆོད་མེ་རྐང་གཅིག་སྤར་བཞག་ཡོད་ན་དེ་ལ་རླུང་ཡོད་ན་དེ་རླུང་དེ་དཀར་མེ་གི་དགྲ་རེད་བ། དཀར་མེ་བསད་ཀྱི་རེད། མར་མེ་བསད་འགྲོ་གི་རེད། ནགས་ཆེན་པོ་ལ་མེ་ཆེན་པོ་ཤོར་ཡོང་དུས་རླུང་ཆེན་པོ་ཇི་ཙམ་ཡོད་ན་དེ་མེ་གི་གྲོགས་ཆགས་སོང་བ། འོ་དེ་ལྟ་བུ་རྣལ་འབྱོར་པ་ཅིག་གིས་སྒྲོ་འདོགས་སེམས་ལ་ཆོད་པའི་གི་རྣལ་འབྱོར་པ་དེ་ཚོ་གྲས་དེ་འཁོར་འདས་མཉམ་ཉིད་དུ་ཤེས་པའི་གི་རྣལ་འབྱོར་པ་དེ་ལ། དེ་ནས་ཇི་ཙམ་གྱིས་རྣམ་རྟོག་མང་ན་དེ་ཡི་ཚོད་ཀྱིས་ཨ་ནི་ཅིག་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྩལ་དེ་ཇེ་མཐོར་འགྲོ་བ། ཇེ་ཟབ་ཏུ་འགྲོ་བ། ཨ་ནི་ཅིག་ཚད་མཐོན་པོ་ལ་འགྲོ་ཐུབ་ཀྱི་རེད་ཟེར་ཡ་རྒྱུ་མཚན་དེ་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་གློ་བུར་གྱི་རྣམ་རྟོག་གི་དྲི་མ་གཉིས་ངོ་བོ་དེ་འདུ་འབྲལ་མེད་པ་ཤེས་ཡོང་དུས་དེའི་སྟེང་ནས་ཡོང་ཐུབ་ཀྱི་འདུག་བ། དེ་ཡིན་དུས་རྣམ་རྟོག་བཀའ་དྲིན་ཆེན་པོ་རེད། ངས་རྟག་པར་ཞུ་གི་ཡོད་པ། རྣམ་རྟོག་སྐུ་དྲིན་ཆེན་པོ་རེད། རྣམ་རྟོག་རིན་པོ་ཆེ་ཟེར་ཡ་དེ་མིང་བཏགས་ཡ་དེ་དེ་རེད། ད་ང་རང་ཚོ་འདྲ་བོ་ཅིག་གིས་ཉོན་མོངས་པ་འཆིང་བ་ཀུན་ལྡན་ཅིག་གིས་རྣམ་རྟོག་རིན་པོ་ཆེ་རེད་ཟེར་ན་དེ་འགྲིག་མ་སོང་ཨ། དེ་འགྲིག་མ་རེད། འདོད་ཆགས་རང་མཚན་པ་ལ་བསམ་བློ་བཏང་ནས་རྣམ་རྟོག་རིན་པོ་ཆེ་ཟེར་ན་ནམ་ཡང་ཆོས་ཉིད་གནས་ལུགས་རྟོགས་པའི་གོ་སྐབས་ཡོད་མ་རེད། ཡོད་མ་རེད་མ། འོ་ཕྲག་དོག་རང་མཚན་པ་དང་རྣམ་རྟོག་རང་མཚན་པ་འདི་ལ། རྣམ་རྟོག་རང་མཚན་པ་འདི་ལ་ཡང་རིན་པོ་ཆེ་ཟེར་བཏགས་པ་ཡིན་ན་མི་འགྲིག་པ་རེད། འོ་ན་རིན་པོ་ཆེ་ཟེར་བཏགས་ས་དེ་ག་རེད། རྣམ་རྟོག་གི་ངོ་བོ། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་ཟེར་འདུག་བ། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་མ་འགགས་རོལ་པ་ཙམ་འཆར་བ་མ་གཏོགས་དེ་ལ་དགག་སྒྲུབ་མེད་པ། གཉིས་འཛིན་གྱི་ཨ་འཐས་རེ་དོགས་སུ་མེད་པ། གང་ཤར་གྱི་ངོ་བོ་སྐྱོང་ཐུབ་ན་ཕྱག་རྒྱ་ཆེན་པོའི་གནས་ལུགས་ཟེར་ན་ད་ག་རེད། རྫོགས་པ་ཆེན་པོའི་གནས་ལུགས་ཡང་དེ་རེད། དབང་བཞི་གི་ཉམས་ལེན་ཅན་དུ་སྔགས་བླ་མེད་ཀྱི་སྐབས་སུ་ལ་དབང་དང་པོ་བུམ་པའི་དབང་། གཉིས་པ་གསང་བའི་དབང་། གསུམ་པ་ཤེས་རབ་ཀྱི་དབང་། བཞི་པ་ཚིག་དབང་རིན་པོ་ཆེ་བསྐུར་ཡོང་དུས་ཚིག་དབང་རིན་པོ་ཆེ་གི་དོན་དག་དེ་ག་རེ་ཟེར་ན་དབང་གསུམ་གྱི་དོན་དག་དེ་དེ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་སྤྲོད་ཡོང་དུས་ད་དེ་རེད། དབང་བཞི་པ་དེ་དེ་རེད་བ། ད་མཐར་ཐུག་ལ་གང་ཤར་ངོ་བོ་སྐྱོང་ཡ་དེ་རང་རེད་མ་གཏོགས་མི་འདུག་ག། དེ་འདྲ་ཡིན་དུས་མིང་གི་ཐོག་ནས་རྫོགས་ཆེན་ཕྱག་ཆེན་ད་ག་ནང་བཞིན་སྔགས་ཟེར་མིང་བཏགས་བཞག་པ་རེད་མ་གཏོགས་གང་ངོ་ཤེས་པར་བྱ་རྒྱུ་ཆོས་དེ་གཅིག་མ་གཏོགས་མི་འདུག་ག། དེ་གང་ངོ་ཤེས་པར་བྱེད་བྱེད་ཀྱི་ཐབས་དེ་ལ་དཔེར་ན་ཅིག་གང་ཟག་གི་རྒྱུད་ཚོད་ཀྱི་ཐོག་ནས་ཡང་ཐབས་ཀྱི་རིམ་པ་མ་འདྲ་བ་བསྟེན་དགོས་ཀྱི་ཡོད་རེད། དེ་མ་གཏོགས་ཐབས་གཅིག་གིས་སེམས་ཅན་འདུལ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཐབས་མང་པོ་དགོས་ཀྱི་ཡོད་རེད། ཐབས་མང་པོ་ཡོང་བ་དེ་གསང་སྔགས་ཀྱི་ཁྱད་ཆོས་རེད། ཐབས་མང་དཀའ་བ་མེད་པ་དང་། དབང་པོ་རྣོན་པོས་དབང་བྱས་པས། སྔགས་ཀྱི་ཐེག་པར་ཁྱད་པར་འཕགས། དོན་གཅིག་ན་ཡང་མ་རྨོངས་དང་། ཐབས་མང་དཀའ་བ་མེད་པ་དང་། དབང་པོ་རྣོན་པོས་དབང་བྱས་པས། སྔགས་ཀྱི་ཐེག་པར་ཁྱད་པར་འཕགས། དོན་གཅིག་ན་ཡང་ཟེར་བཤད་ཡོང་དུས་མདོ་ཡི་སྐབས་ནས་བཤད་པ་དང་སྔགས་ནས་བཤད་པའི་གི་ངོ་བོ་ཟུང་འཇུག་དེ་གཅིག་པ་རེད། དེ་རེད་བ། སྤྲོས་པ་ཐམས་ཅད་བྲལ་བའི་གནས་ལུགས་དེ་བཤད་ཀྱི་ཡོད་རེད་དེ། གང་དེ་ཡིན་ན་དེ་མངོན་དུ་བྱ་རྒྱུ་གི་བྱེད་བྱེད་ཀྱི་ཐབས་ལ། དེ་ནས་ཐབས་མང་བ་དཀའ་བ་མེད་པ་དབང་པོ་རྣོན་པོ་ལ་སོགས་པའི་ཁྱད་པར་མང་པོ་བཤད་ཀྱི་འདུག་བ། འོ་དེ་རེད། དེ་ལ་བརྟེན་ནས་ད་ཕྲག་དོག་ངོ་བོ་གང་ཤར་སྐྱོང་ཟེར་ཡ་དེ་དེ་རེད། དེ་སྐྱོང་ཐུབ་ན་བར་ཆད་ཡོད་མ་རེད་ཟེར་བ་རེད། ཧུང་ཧུང་ཕེ་ཕེ་ཨོཾ་སུམྦྷ་ནི་སུམྦྷ་ནི་ཟེར་འདོན་མི་དགོས་རེད་ད། འདྲེ་འདུག་ཟེར་འབྱུང་པོ་འདུག་ཟེར་ད་ལབ་མི་དགོས་རེད་འདུག་ག། ཕྲག་དོག་གང་ཤར་ངོ་བོ་སྐྱོང་ཟེར་ན་རྗེ་བཙུན་མི་ལ་རས་པའི་ལ་ཡང་དེ་ནས་བྲག་སྲིན་མོ་གིས་འདྲེ་རང་སེམས་ཡིན་པར་མ་ཤེས་ན་ཁྱོད་སོང་ཞིག་བྱས་པས་ང་མི་འགྲོ་ཟེར་གསུངས་འདུག་ག། ཁོང་ཁྱི་མོ་གཅིག་ལ་སྤྲུལ་ནས། དེ་རྐང་པ་ལ་སོ་རྒྱག་པ་རེད་བ། མི་ལ་རས་པའི་རྐང་པ་ལ་སོ་རྒྱག་ཡོང་དུས་ད་ཁྱོད་སོང་ཟེར་བའི་སྐབས་སུ་ང་འགྲོ་མེད་ཟེར་ལབ་པ་རེད་བ། དེ་ནས་ག་རེ་ཟེར་ན་ཁྱོད་འདྲེ་མོ་རེད་ཟེར་ན་འདྲེ་མོ་ཁྱོད་ང་མ་རེད། ཁྱེད་རང་གི་སེམས་འདི་རེད་ཟེར་ལབ་པ་རེད་བ། འདྲེ་མོ་ངོ་རེད། དེ་ཡིན་དུས་ཁྱེད་རང་གི་སེམས་འདི་ཨ་ནི་ཅིག་འདྲེ་ཡིན་པ་དང་གཉིས་འཛིན་གྱི་བློ་དེ་མ་ཟད་ཀྱི་བར་དུ་ཁྱོད་སོང་ཟེར་ན་ང་འགྲོ་གི་མེད། དེ་ཟད་ཐུབ་ན་ང་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ནས་ད་དེ་ཞུ་གི་འདུག་བ། འོ་དེ་འདྲ་བ་ད་དེ་ཚོ་ཐབས་ལམ་གྱི་གདམས་ངག་སྟོན་པ་རེད་བ། དེ་ཡིན་དུས་བར་ཆད་ཟེར་ཡ་དེ་ང་ཚོ་གཉིས་འཛིན་གྱི་རྣམ་རྟོག་དེ་ནས་བྱུང་བ་རེད། གེགས་དང་གོལ་ས་ཡང་གཉིས་འཛིན་གྱི་རྣམ་རྟོག་ལས་བྱུང་བ་རེད། ནད་དང་གནོད་པ་དང་གདོན་ལ་སོགས་པ་ཡང་གཉིས་འཛིན་གྱི་རྣམ་རྟོག་འདི་ལ་བརྟེན་ནས་བྱུང་བ་རེད། ཡར་ལྷ་འདུག་མར་འདྲེ་འདུག་ཟེར་ཡ་གི་རེ་དོགས་ཀྱི་རྣམ་རྟོག་འདི་ལ་བརྟེན་ནས་ལྷ་ཡང་ཡོད་རེད། རེ་དོགས་ཀྱི་རྣམ་རྟོག་དེ་མ་ཟད་ཀྱི་བར་དུ་འདྲེ་ཡང་ཡོད་རེད། རེད་འདུག་ག། འོ་དགེ་སྡིག་ཡང་ཡོད་རེད། ད་ག་ནང་བཞིན་གྱི་གཅིག་གི་མཐོ་རིས་དང་ཐར་པ་ཡང་ཡོད་རེད། ངན་སོང་དང་སྡུག་བསྔལ་ཡང་ཡོད་རེད། ད་རེ་དོགས་ཀྱི་གཉིས་འཛིན་དེ་ཟད་ནས་ཕྲག་དོག་གང་ཤར་ངོ་བོ་སྐྱོང་ནས་གནས་ཐུབ་ན་ཉིན་ནམ་ཉིན་མཚན་ལྟོས་མེད་ལ་ཡ། དེ་ནས་ཅིག་ད་ལྟ་རྫོགས་པ་ཆེན་པོ་ཚིག་གསུམ་གནད་བརྡེག་གི་ནང་ལ་ཡ། འོ། ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་དེ་རེད། ད་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་འདུག་ཟེར་གནས་ཐུབ་ན་དེ་ནི་བར་ཆད་མེད་པ་རེད། དེ་ལ་བརྟེན་སྔགས་སྐབས་སུ་ལ་ཡ་དེ་ནི་ཅིག་གི་ཆོས་སྐྱོང་སྲུང་མ་སང་གསོལ་འདེབས་དགོས་ཀྱི་མ་རེད། རེད་འདུག་ག། འདྲེ་དེ་ཚོ་ཡང་ཆོས་སྐྱོང་ལ་ནི་ཡ་གནས་འགྱུར་འགྲོ་གི་རེད། འོ་དེ་རེད། བར་ཆད་ཡོད་མ་རེད། བར་ཆད་དངོས་གྲུབ་ཏུ་འགྱུར་གི་རེད། འོ་འདྲེ་དེ་ཡང་ཆོས་སྐྱོང་ལ་ཡང་འགྲོ་གི་རེད། སྲུང་ཡང་གི་མགོན་སྐྱོབ་པའི་གི་ལྷ་ལ་འགྲོ་གི་རེད། འདྲེ་ཡོད་མ་རེད། བར་ཆད་ཟེར་མཁན་དེ་ཚོ་དྲན་ཡང་དངོས་གྲུབ་རེད། ཐུན་མོང་གི་དངོས་གྲུབ་ཐམས་ཅད་བར་ཆད་དེ་གནས་འགྱུར་ཡོང་དུས་དངོས་གྲུབ་ཆགས་ཡོང་བ་རེད། འོ་དེ་གི་དོན་དག་དེ་ད་འདི་ནས་ཡོང་གི་ཡོད་པ་རེད། མོས་གུས་ཕྱག་ཆེན་གསང་སྔགས་ཉེ་ལམ་ཡིན། སྐྱེ་བ་ཀུན་ཏུ་དཔལ་ལྡན་ཀརྨ་སྨོན་ལམ་འདི་ལ་འཇུག་སྒོ་གཉིས། ད་གལ་ཏེ་མི་ནས་མི་རུ་སྐྱེས་ནས་སངས་རྒྱས་སྟོང་གི་བསྟན་པ་མ་རྫོགས་བར་དུ། མི་ནས་མི་རུ་སྐྱེ་བ་བསམ་བློ་བཏང་ན། སངས་རྒྱས་སྟོང་གི་བསྟན་པ་མ་རྫོགས་བར་དུ་ཀརྨ་པ་ཡི་སྒྲུབ་པ་མི་རྫོགས་པས། དེ་ཡིན་དུས་དེ་ཀརྨ་པ་དེ་བླ་མར་བསྟེན་པའི་སྨོན་ལམ་བྱེད། ད་ཡང་མི་ལ་སྐྱེ་གི་བསྡད་ཀྱི་མེད། མི་ཡུལ་ལ་བསྡད་ཀྱི་མེད། ཞིང་བདེ་བ་ཅན་ལ་འགྲོ་གི་ཡིན་ཟེར་ལབ་ན། འོ་ན་བདེ་བ་ཅན་དུ་སྐྱེ་འདོད་ན་ཀརྨ་པ་དངོས་དེ་འཕགས་པ་སྤྱན་རས་གཟིགས་རེད། འོད་དཔག་མེད་ཀྱི་ཉེ་གནས་ཀྱི་ཚུལ་དུ་བཞུགས་ཡོད་རེད། དེ་བཞུགས་ཡོང་དུས་དེ་ཉིད་བླ་མར་བསྟེན་པའི་སྨོན་ལམ་རེད། བདེ་བ་ཅན་གྱི་སྨོན་ལམ། སྤྱན་རས་གཟིགས་བསྟེན་ན་ད་ཀརྨ་པ་བསྟེན་པ་གཅིག་པ་རེད་བ། དེ་དོན་འགྲེལ་པ་ཐོགས་མཆོག་འབྱུང་གནས་སུ། ཐུན་བཞི་འདི་ཉིད་བླ་སྒྲུབ་མཆོག་ཡིན་ཏེ། རྫོགས་རིམ་བསྐལ་པ་དུ་མའི་ཕ་རོལ་ཏུ། འདུ་འཛིའི་རྣམ་གཡེང་སྤངས་ནས་བསྒོམ་པ་དང་། ཡི་དམ་དཀྱིལ་འཁོར་བྱེ་བ་བསྒོམ་པ་བས། བླ་མ་ལན་གཅིག་བསྒོམ་པ་ལྷག་པ་དང་། ཡི་དམ་བསྙེན་སྒྲུབ་བྱེ་བ་ས་ཡ་ལས། བླ་མའི་གསོལ་འདེབས་ལན་གཅིག་ལྷག་པའི་ཚུལ། གསང་སྔགས་རྒྱུད་སྡེ་རྣམས་ལས་གསུངས་པའི་ཕྱིར། ཡང་ཟུར་གྲྭ་གསུམ་སྒོམ་གྲྭ་ལ་སོགས་སུ། ཉིན་གསུམ་མཚན་གསུམ་འདི་ལ་ཐུན་གསུམ་སྟེ། གསོལ་འདེབས་ཆོ་ག་ལྷག་པར་མཛད་སྲོལ་ཡོད། སྲོད་དང་ཐོ་རངས་ནམ་ཕྱེད་ལན་གསུམ་དུ། འཁར་རྔ་བཏང་ཞིང་མཆོད་སྤྲིན་སྤར་ཏེ། སྒར་པ་བསྐོར་ནས་ལྕོག་པོ་ཐམས་ཅད་ཉུལ། མ་ཐོན་ཉིན་ཡང་འདི་ན་ཆད་པ་ཡོད། ཀམ་ཚང་ཉམས་ལེན་གཙོ་བོ་འདི་རང་ཡིན་ཟེར། ད་སྔོན་མ་འདྲ་བོ་ཡིན་ན། དེ་ནས་ཐུན་བཏང་ཟེར་བ་གང་སྔ་དྲོ་ཡར་ལངས། དེ་ནས་ཐུན་བཞི་འདོན། ཐུན་བཞི་ནོན་ཚར་ནས་དམིགས་པ་བསྒོམ། ད་དེ་ལ་ཡ་དམིགས་པ་དང་པོ་བླ་མའི་རྣལ་འབྱོར་དེ་ཆ་ཚང་འདུག་སེ་དམིགས་རིམ་མཚན་བཅས་ཀྱི་དམིགས་རིམ་ད་དང་པོ་ད་འདི་ཚང་མ་མཚན་བཅས་ཀྱི་དམིགས་རིམ་རེད་བ། མཚན་བཅས་ཀྱི་དམིགས་རིམ་དེ་ཚར་ཚར་ནས་ཐ་མ་དེ་ལ་ད་དེ་ནས་ངེས་པར་འཆི་བ་སྙིང་ནས་དྲན་པ་དང་ཟེར་དེ་ནས་མར་སླེབས་ཡོང་དུས་དེ་ནས་མཚན་མེད་ཀྱི་དམིགས་རིམ་སླེབས་ཡོང་འདུག་བ། མཚན་མེད་ཀྱི་དམིགས་རིམ་ལ་ད་འཕྲལ་དུ་རྣམ་རྟོག་གང་ཤར་ན་ཡང་དེའི་ངོ་བོ་སྐྱོང་ཡ་དེ་འདུག་སེ་བསྡད་ནས་ད་སྒོམ་རྒྱག་གི་ཡོད་པ་རེད། ཆོས་རིམ་པ་གིན་འདུག་སྐོར་ར་རྒྱབ། ཨ་ནི་སྒོམ་རྒྱག་མི་ཐུབ་ན་ཉེས་པ་བཀལ། འོ་དེ་འདྲ་ཞིག་འདུག་བ། དེ་ནས་དུས་སུ་དེ་ནས་ལྟ་ནས་འགྲོ་གི་ཡོད་པ་རེད། ད་དེ་རྒྱུན་དེ་མར་ཉམས་སོང་བ་རེད། ད་དེང་སང་དེ་མེད་པ་རེད། དེ་མེད་ཡོང་དུས་ད་ཐུན་བཞི་ཡང་ཕལ་ཆེར་སྔོན་མ་ཀརྨ་པ་སྐུ་གོང་མ་རིག་པའི་རྡོ་རྗེ་ད་ཐ་མ་དགོངས་པ་མ་རྫོགས་ས་ཅིག་གི་མཇུག་ལ་ཡ་དེ་ནས་བཀའ་སློབ་གནང་ནས་ད་ཅིག་དེང་སང་དུས་ཚོད་ལ་ད་ཅིག་ང་ཚོ་དུས་ཆེན་ཁ་ནས། བདག་ནི་སྐྱེ་བ་ཐམས་ཅད་དུ། བླ་མ་མི་བསྐྱོད་རྡོ་རྗེ་དང་། ཡི་དམ་རྡོ་རྗེ་རྣལ་འབྱོར་མ། ཆོས་སྐྱོང་རྡོ་རྗེ་ནམ་ཡང་དབྱེར་མེད་གོ་འཕང་ཤོག་ཟེར་འདོན་པའི་སྐབས་སུ་ལ་ད་བླ་མ་ཡི་དམ་ཆོས་སྐྱོང་སྤྱིར་བཏང་ང་ཚོ་ཀམ་ཚང་གཅིག་པུ་གང་ཡང་མ་རེད། སྔགས་ཀྱི་སྒོ་ལ་ཞུགས་ཚར་བའི་གཞུག་གུ་དེ་ལ་བླ་མ་ཡི་དམ་ཆོས་སྐྱོང་སྤྱིར་བཏང་ངེས་པར་དུ་བསྟེན་དགོས་ཀྱི་རེད་བ། དེ་མ་བསྟེན་ན་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་ཡང་ད་རྫུན་རེད། སྔགས་ཀྱི་ཉམས་ལེན་གྲལ་ལ་ཚུད་ཡོང་ཡ་ཁོ་རང་ཡོད་མ་རེད། དེ་རེད་འདུག་དེ་ཡིན་དུས་ད་སྐབས་དེ་དུས་ཀརྨ་པ་རིག་པའི་རྡོ་རྗེས་བཀའ་སློབ་གནང་པ་རེད། རྒྱལ་བ་ཡབ་སྲས་ཚང་མ་བཞུགས་ཡོད་རེད། ང་ཚོ་ཚང་མ་ཡོད་ས་ལ་ཡ་ད་ཅིག་ཐུན་བཞི་འདོན་མཁན་སུ་ཡོད་ས་མ་རེད་ས། དེང་སང་སྤྲུལ་སྐུ་རྣམ་པས་ཀྱང་ཅང་འདོན་གྱི་ཨ་ཡོད་ན་གསུང་མཁན་རེད་བ། དེ་དུས་དེ་འདྲ་བཀའ་སློབ་གནང་པ་རེད། གྲྭ་པ་ཚོས་འདོན་ཡ་ད་ཕར་བཞག་ཀརྨ་པའི་རྗེས་འཇུག་ཚོས་འདོན་རྒྱུ་ད་ཕར་བཞག་ཡི་དམ་རྡོ་རྗེ་རྣལ་འབྱོར་མ་དེ་དང་ཐུན་བཞི་དང་དེ་ཚོ་བྲིས་ཏེ་ཅིག་གསོལ་ཁ་དེ་ཚོ་བྲིས་ཏེ་ད་འདི་གི་མི་སྐྱ་ཕོ་མོ་དང་ད་གྲྭ་པ་བླ་མ་དེ་ཚོ་ད་དེང་སང་སྤྲུལ་སྐུ་ཐམས་ཅད་ཀྱིས་ཅང་གསུང་གི་ཨ་ཡོད་ན་ཅང་འདོན་གྱི་ཨ་ཡོད་ན་གསུང་དགོས་ཡ་དེ་འདྲ་གི་ཐུགས་ཕམ་པའི་གནས་སྐབས་བྱུང་བ་རེད། ད་འདིའི་གདམས་ངག་དེ་ག་རེ་ཟེར་ན། སྤྱིར་ཀརྨ་པ་གི་རྗེས་འཇུག་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་པ་ཡིན་ན། བླ་མ་གཅིག་བསྟེན་དགོས་པ་དང་ཡི་དམ་ཉམས་ལེན་གཅིག་དགོས་པ་དང་ཆོས་སྐྱོང་ཉམས་ལེན་གཅིག་མེད་པ་ཡིན་ན། དེ་ནི་བླ་མའི་རྣལ་འབྱོར་དེ་ཕར་བཞག་གསང་སྔགས་པ་ཡིན་ཟེར་བ་ཡིན་ན་ཡོང་ང་མི་འདུག་བ། དེ་ཡོང་གི་མ་རེད། དཀའ་ལས་ཁག་པོ་ཆགས་ཚར་བ་རེད། དེ་འདྲ་ཡིན་དུས་ད་དེ་འདོན་དགོས་ཀྱི་རེད་གསུང་ཡ་བཀའ་སློབ་དེ་རེད་འདུག་བ། དེ་རེད། ད་སོ་སོའི་བསམ་བློ་བཏང་ཡིན་ན་ཐུན་བཞི་ཕལ་ཆེར་དཀའ་ལས་ཁག་པོ་འདྲ་ཞིག་རེད་ཀྱི་འདུག་བ། ད་འདོན་གྱི་འདུག་མི་འདུག་སོ་སོ་སོའི་བསམ་བློ་བཏང་ན་དེ་ཐུན་བཞི་ནི་མ་འདོན་པ་བྱེད། དེ་ནས་ཡི་དམ་རྡོ་རྗེ་རྣལ་འབྱོར་མ་ནི་ཕལ་ཆེར་འདོན་གྱི་ཡོད་ཀྱི་མ་རེད། ཆོ་ག་དངོས་ད་རྒྱས་པ་ད་ཕར་ཞོག་རྒྱུན་ཁྱེར་ཅིག་ཡང་ཕལ་ཆེར་དཀའ་ལས་ཁག་པོ་རེད། གཞན་དག་ཕར་ཞོག་ད། བདག་ཉིད་སྐད་ཅིག་གིས་ཧེ་རུ་ཀ་རྗེས་ཆགས་ཡོངས་སུ་རྫོགས་པའི་སྐུ་རུ་གྱུར་ཟེར་མཁན་དེ་ཡང་ཕལ་ཆེར་འདོན་གྱི་ཡོད་མེད་ཟེར་ན་དེ་ཙམ་ཞིག་ཡང་རེད་པ། དཀའ་ལས་ཁག་པོ་རེད། ད་གསོལ་ཁ་དེ་ཁོ་སྒྲིག་གི་དོད་འགྲོ་དུས་སྒྲིག་གི་དེད་འགྲོ་དུས་མ་འདོན་རང་དེ་འདྲ་བ་ཞིག་རེད་པ། ད་ཆོས་སྒྲུང་གི་དེད་ཡོང་དུས་ཅིག་གི་ཁ་ང་ཡི་འདོན་འོང་དུས་ད་ཅིག་གི་འདོན་འདོད་ཡོད་ན་འདྲ་འདོན་འདོད་མེད་ན་འདྲ་དད་པ་དང་ནི་དམ་ཚིག་གི་དཔལ་ལྡན་ངོ་བོ་འདོན་དགོས་པ། ད་དེ་སྒྲིག་གི་གསོལ་ཁ་རེད། སྒྲིག་གི་ཆོས་སྐྱོང་སྒྲུབ་པ། ཁྲིམས་ཀྱི་ཆོས་སྐྱོང་སྒྲུབ་པ། རེད་འདུག་བ། དེ་ནས་ད་ཅིག་གི་ཉི་མ་གསུམ། ཟླ་བ་གཅིག་གི་ནང་ལ་ཕག་མོའི་དུས་ཆེན་ཞིག་ཡོང་གི་ཡོད་རེད། 25་ལ། དེ་ཉི་མ་ད་ཕག་མོ་འདོན་གྱི་ཡོད། ཚོགས་འཁོར་སྐོར་རྒྱུ་དེ་ཕར་བཞག་ད་ལས་རུང་རྒྱུན་ཁྱེར་དུས་དུས་གཅིག་ལ། ད་ཡ་རང་ཉིད་རྡོ་རྗེ་རྣལ་འབྱོར་མ་སྐུ་གཅིག་པུ་བསྐྱེད་ཡ་ཅིག་ག་འདོན་གྱི་ཡོད། དེ་དཀའ་ལས་ཁག་པོ་འདུག་བ། དེ་ཐུན་བཞི་འདོན་གྱི་ཡོད་མེད་བསམ་བློ་བཏང་བ་ཡིན་ན་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་བླ་མའི་རྣལ་འབྱོར་དང་ཡི་དམ་ལྷ་ཡི་རྣལ་འབྱོར་ཟེར་དེ་ཕར་བཞག་ཤོག་སྔགས་ཀྱི་འགྲོས་ཅིག་བཤད་ཡོང་དུས། བླ་མེད་ཀྱི་རྒྱུད་སྡེ་གི་འགྲོས་ཅིག་བཤད་ཡོང་དུས་དེ་ནང་ལ་རྣལ་འབྱོར་བླ་མའི་རྣལ་འབྱོར་འདོན་དགོས་རེད། ཡི་དམ་གྱི་རྣལ་འབྱོར་འདོན་དགོས་རེད་ཟེར་བ་དེ་ཙམ་ཞིག་གིས་ང་ཚོ་གིས་ཁས་ལེན་ཐུབ་ཡ་དེ་དཀའ་ལས་ཁག་པོ་འདུག་དེ་འདྲ་བྱས་ཡོང་དུས་ད་རྒྱུན་འདི་ཉམས་ཡོང་བ་རེད། དེ་འདྲའི་རྒྱུན་འདི་ཉམས་ཡོང་དུས་ད་ནི་བླ་མའི་བྱིན་རླབས་འཇུག་གི་མི་འདུག་ཟེར་ནས་སྐད་བརྒྱབ་ན་ཡང་ད་ཆོས་ཟེར་གང་མི་འདུག་བ། དེ་རྒྱབ་མ་ཆོག་གང་ཡང་ཡོད་མ་རེད། ད་བླ་མའི་བྱིན་རླབས་འཇུག་གི་མི་འདུག་ཟེར་ནས་སྐད་བརྒྱབ་ན། ད་ནི་བླ་མའི་རྣལ་འབྱོར་ཉམས་ལེན་རྟག་ཏུ་འདོན། དེ་ནི་བྱིན་རླབས་འཇུག་གི་མི་འདུག་ཟེར་ལབ་པ་ཡིན་ན་སྐད་བརྒྱབ་ན་ད་སྐད་བརྒྱབ་པ་དེར་དོན་གོ་ཆོད་པ་རེད་བ། འོ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་འདི་སྐབས་ལ་ད་དེ་ལུགས་སྲོལ་དེ་མ་ཉམས་པ་བྱས་ན་ཡག་པོ་ཡོད་རེད། ཀམ་ཚང་ཉམས་ལེན་གཙོ་བོ་འདི་རང་ཡིན་གསུངས་འདུག་བ། གཙོ་བོ་ཟེར་བཤད་ཡོང་དུས་ཡན་ལག་མང་པོ་ཅིག་ཡོད་པའི་སྐད་ཆ་ཞིག་རེད་བ། ཡན་ལག་མང་པོ་ཅིག་ཡོད་པའི་ནང་ནས་ད་གཙོ་བོ་དེ་འདི་རེད། ཤིང་གི་སྡོང་པོ་ལ་དེ་ནས་ཡལ་ག་ལོ་འདབ་རྩི་ཤིང་འབྲས་བུ་དང་བཅས་པ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་རྩ་བ་དེ་རེད་བ། རྩ་བ་རུལ་ཚར་ན་ཡལ་ག་ལོ་འདབ་ག་ཚོད་མང་པ་ཡིན་ན་ཡང་ཁོ་ཕན་ཐོགས་མེད་པ་རེད། དུང་ཆེན་པོ་ཞིག་བརྒྱབ་པ་ཡིན་ན་དེ་མ་ཐག་ཏུ་འགྲིལ་འགྲོ་ཡ་རེད། ཕན་ཐོགས་མི་འདུག་བ། ད་གཙོ་བོ་དེ་རྩ་བ་དེ་ཤིང་སྡོང་གི་རྩ་བ་དེ་རུལ་མ་བཅུག་ནས་དེ་ལ་བདག་ཏུ་བཟུང་། དེ་ལ་བདག་ཏུ་གཉེར་ན་དེ་ནས་ཡལ་ག་ལོ་འདབ་དེ་ཇེ་ཆེ་ཇེ་ཆེ་དང་ཇེ་འཕེལ་ཇེ་འཕེལ་འགྲོ་ཡ་དེ་དངོས་པོའི་ཆོས་ཉིད་རེད་བ། འོ་དེ་འདྲ་ཡིན་དུས་ད་ཀམ་ཚང་ཉམས་ལེན་གཙོ་བོ་འདི་རང་ཡིན་གསུང་བ་རེད། འདི་ལྟར་གསོལ་བ་འདེབས་པར་བྱེད་པ་ཡི། གསོལ་བ་ཞེས་དང་ཁ་དོག་ཚང་མ་ཀྱང་། བླ་མ་ཡིན་པ་བླ་མ་མ་གྱུར་ན། བླ་མ་ཡིན་ལ་བླ་མར་གྱུར་པ། སངས་རྒྱས་ཉིད་པ་དགྲ་བཅོམ་པ་ཡི། དེ་དོན་ཤཱཀྱ་ཐུབ་པས་ལུང་བསྟན་ཅིང་། ཨོ་རྒྱན་པདྨས་མཚན་རྣམས་བརྟགས་པ་ཡིས། དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ། ཆོས་དབྱིངས་རྡོ་རྗེ་དབྱིངས། བྱང་ཆུབ་རྡོ་རྗེ་བདུད་རྣལ་འབྱོར་འདི་ལ། སྤྱན་རས་གཟིགས་དབང་དངོས། དེ་ལྟར་ནོར་འཁྲུལ་ཡོང་བའི་སྐབས་མེད་དོ། གོང་མའི་རྒྱལ་བ་གང་འཁྲུངས་བཀའ་ཤོག་བཞག་མཆོག་གི་སྤྲུལ་སྐུ་ཙཱ་རི་ཚོགས་པ་དང་། སྐུ་མཚམས་རྡོ་རྗེ་ཐུགས་དམ་བརྟག་པ་སོགས། དེ་ཚེ་ཡི་དམ་མཁའ་འགྲོའི་ལུང་བསྟན་གསལ། བདེ་གཤེགས་བརྒྱུད་པ་འདི་རུ་ཤུགས་ཆེ་ནས། དམ་ཆོས་ཚུལ་བཞིན་ཉམས་སུ་མ་ལེན་ཀྱང་། བླ་མའི་ཆོས་སྲུང་མགོ་བོ་བསྟན་གྱིས་ནི། ཉ་ནས་བསྟན་ན་དོན་ཆེན་སྤྲུལ་སྐུ་གསུངས། ད་ལྟ་ང་ཚོ་བཀའ་བརྒྱུད་མགོ་ཚོ་ནང་ལ་ཡང་ད་མགོ་གཏད་ས་མ་ལོག་ཙམ་བྱུང་ན་བཀའ་བརྒྱུད་ཀྱི་བརྒྱུད་པ་འཛིན་པ་ཡིན་ཟེར་ཡ་ཅིག་ཡོད་པ། མགོ་གཏད་ས་མ་ལོག་ཟེར་ཡ་དེ་ད་མགོ་གཏད་ས་དེ་ལོག་ཉན་མ་རེད་ཟེར་ལབ་པ་རེད། མགོ་དེ་ག་བ་གཏད་དགོས་ཟེར་ན་བླ་མ་ཕྱོགས་སུ་གཏད་དགོས་རེད་ཟེར་ཡ་དེ་དོན་དག་དེ་ག་རེ་ཟེར་ན་བླ་མ་ག་བ་བཞུགས་ན་དེ་ལ་ཡང་མགོ་གཏད་དགོས་རེད་ཟེར་བའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན། འོ་བླ་མའི་ཡོན་ཏན་ལ་བསམ་བློ་བཏང་། བླ་མའི་མདུན་ནས་གདམས་ངག་ཞུ། དེ་རང་གི་སེམས་རྒྱུད་ལ་ཚུར་བཞག། དེ་བཞག་ནས་བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་ཤེས་པས་སྣང་སྲིད་ཐམས་ཅད་བླ་མའི་རོལ་པ་ཡིན་པ་ཤེས་ཐུབ་ན་བླ་མའི་མགོ་གཏད་ཡ་དེ་རེད། བླ་མ་མགོ་གཏད་ཟེར་ཡ་དེ། དེ་མ་གཏོགས་བླ་མའི་སྐུ་ཆེན་པོ་ཅིག་ཡ་གིར་བཞག་དེ་ལ་མགོ་གཏད་ནས་ཉལ་བསྡད་ཟེར་བའི་སྐད་ཆ་རེད་མི་འདུག་བ། ཡང་དེ་འདྲ་བསམ་བློ་འཁོར་བ་ལ་ཡང་ནོར་འཁྲུལ་ཡོད་རེད། བླ་མའི་ཞལ་ཐང་ཅིག་ཡིན་ན་བཞག་དེ་ལ་མགོ་གཏད་ནས་ཉལ་བསྡད་ན་དེ་ནས་ཅིག་འགྲིག་འགྲོ་གི་རེད་གོ་ཟེར་ཡ་རེད་བ། དེ་འདྲའི་སྐད་ཆ་རེད་མི་འདུག་བ། དེ་མ་རེད། མཁྱེན་སོང་བ། བླ་མ་ལ་མགོ་གཏད་ཟེར་ཡ་དེ་སོང་ཡ་དེ་མགོ་གཏད་ས་མ་ལོག་ཙམ་ཟེར་ཡ་དེ། དེ། དང་པོ་ང་ཚོ་ཉམས་ལེན་དེ་བླ་མའི་རྣལ་འབྱོར། དེ་ནས་ཡི་དམ་གྱི་རྣལ་འབྱོར་འདུག་སེ་འགྲོ་ནས་གང་ལྟར་རྩ་བ་གསུམ་པོ་གི་ཉམས་ལེན་དེ། མཐར་ཐུག་དེ་བླ་མ་གཅིག་གི་ནང་ལ་ཚང་བསྡད་ཡོད་པ་ཤེས་ཡོང་དུས་ཨ་ནི་རང་གི་ལུས་ངག་ཡིད་གསུམ་དང་བླ་མའི་སྐུ་གསུང་ཐུགས་སུ་དབྱེར་མེད་རང་བཞིན་ཡིན་པ་ཤེས་ཡོང་དུས་ཨ་ནི་འཁོར་འདས་ཐམས་ཅད་བླ་མའི་རྣམ་འཕྲུལ་དུ་ཤེས་ནས་ལུས་མ་སྤངས་པར་ཚེ་འདི་ཉིད་ལ་ཡང་སངས་རྒྱས་ཐུབ་ཡས་ཀྱི་ནུས་པ་དེ་བླ་མའི་རྣལ་འབྱོར་གྱི་སྟེང་ནས་ཡོང་གི་རེད། དེ་ལ་བརྟེན་ནས་ལམ་ཟབ་མོ་བླ་མའི་རྣལ་འབྱོར་ཟེར་བ་རེད། དེ་འདྲ་ཅིག་གི་ཉམས་ལེན་ཡེད་ཐུབ་ན་ཨ་ནི་མགོ་གཏད་ས་མ་ལོག་ཟེར་ཡ་དེ་དེ་རེད། འོ་དེ་མཁྱེན་པ་གནང་དགོས་འདུག་བ། དེ་ཙམ་ཞིག་ན་འགྲིག་དེ་ནི་དོན་ཆེན་པོ་འགྲུབ་པ་རེད་གསུང་བ་རེད། ད་དེ་ཙམ་ཞིག་བྱེད་ཐུབ་ན་ནི་དོན་ཆེན་པོ་འགྲུབ་པ་རེད། ཉལ་བསྡད་ན་འགྲིག་པ་རེད་གསུང་བ་རེད། ཞེས་པ་བྲག་ལ་བློ་ལ་ཕན་པའི་ཕྱིར། རཱ་ག་ཨ་སྱའི་ཚིག་ཉུང་ཙམ་བསྡུས་ནས། བཤེས་གཉེན་མཐར་ཕྱིན་ཞི་བྱེད་ཡི་གུ། འདི་ལ་འགལ་འཁྲུལ་ཉེས་པ་གང་མཆིས་བཤགས། དགེ་བས་འདི་ཉིད་མཐོང་ཐོས་དྲན་རེག་རྣམས། མོས་གུས་ཕྱག་ཆེན་ཡེ་ཤེས་འབར་བར་ཤོག་འོ་དེ་བྱས་ད་དེ་ནས་མར་ལུང་ཅིག་འོ་ད་འདི་སྐབས་སུ་ལ་ཡང་དོན་དག་སྙིང་པོ་དེ་ངེས་པར་འཆི་བ་སྙིང་ནས་དྲན་པ་དང་མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནི་ཟེར་ཡ་དེ་ད་མཁྱེན་དགོས་འདུག་བ། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས་མི་བསྐྱོད་དགའ་བའི་ཀརྨ་པའི་མི་བསྐྱོད་རྡོ་རྗེ་གཅིག་པུ་མ་རེད། སྤྱིར་བཏང་བླ་མའི་བྱིན་རླབས་རང་གི་སེམས་རྒྱུད་ལ་འཇུག་ཡ་ལ་གཞི་རྩ་བ་ག་རེ་དགོས་ཀྱི་རེད་ཟེར་ན་དང་པོ་ངེས་འབྱུང་དགོས་ཀྱི་རེད། ལབ་འདུག་བ། ངེས་འབྱུང་རེད། བཅོམ་ལྡན་འདས་ཡང་དང་པོ་ག་རེ་བཞག་པ་ཟེར་ན་ངེས་འབྱུང་ལ་བཞག་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་བྱས་ནས་ཆོས་འདུལ་བའི་གི་རྣམ་གཞག་དེ་ཚོ་ཚང་མ་དེ་ངེས་འབྱུང་གི་ཐོག་ནས་ཡོང་གི་ཡོད་པ་རེད། སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ། དེ་དང་བྲལ་བའི་འབྲས་བུ་འགོག་པ་ཐོབ་པར་བྱའོ། དེ་གང་གིས་ཐོབ་བྱེད་ཀྱི་ལམ་གྱི་བདེན་པ་བསྟན་པར་བྱའོ་ཟེར་གྱི་བདེན་བཞིའི་ཉམས་ལེན་དེ་ཡང་གཙོ་བོ་དེ་ངེས་འབྱུང་གི་ནང་འགྲོ་གི་ཡོད་རེད། དེ་ཡིན་དུས་བདེན་བཞིའི་ཉམས་ལེན་མེད་ན་ང་ཚོ་སྐྱབས་འགྲོའི་སྡོམ་པ་ཞུས་ན་ཡང་སྐྱབས་འགྲོའི་སྡོམ་པ་ཐོབ་གི་མ་རེད། དེ་འདུག་ག་སྐྱབས་འགྲོའི་སྡོམ་པ་སྤྲད་ན་ཡང་སྐྱབས་འགྲོ་གནང་ན་ཡང་སྐྱབས་འགྲོ་རང་གི་རྒྱུད་ལ་ལྡན་མ་ལྡན་ན་ཡང་ཐེ་ཚོམ་རེད་ཟེར་ཡ་ལ་མཁས་པ་ཚོ་གསུང་ཡ་དེ་དེ་རེད། དེ་ལ་བརྟེན་ནས་དང་པོ་ངེས་འབྱུང་རྩ་བ་ཆེན་པོ་ཡིན་པ་དེ་བཤད། གཉིས་པ་དེ་ལ་འཆི་བ་མི་རྟག་པ་དྲན་དགོས་རེད། ཆོས་ཟེར་མཁན་དེ་སྒྲུབ་པ་ལ་འཆི་བ་མི་རྟག་པ་དྲན་དགོས་པ་རེད། བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱིས་ཡང་ཨ་ནི་ཅིག་གི་བྲག་གི་མདའ་དང་ཁྱིམ་གྱི་མདའ་དེ་ཚོ་ཚང་མ་ལ་མ་ཡེངས་མ་ཡེངས་འཆི་བ་འོང་ཟེར་བྲིས་གནང་ཡོད་རེད། དེ་འདྲ་ཡིན་དུས་འཆི་བ་དེ་གལ་ཆེན་པོ་རེད། བཅོམ་ལྡན་འདས་ཀྱིས་ཡང་ད་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་གསུངས་པ་དེ་དེ་ཡིན་དུས་ང་ཚོ་འཆི་བ་ཡིད་ལ་དྲན་དགོས་པ་རེད། འཆི་བ་མ་དྲན་པ་ལ་བརྟེན་ནས་ཚེ་འདི་གི་སྣང་ཤས་ཀྱི་དབང་དུ་སོང་། དེ་ནས་ཚེ་འདི་གི་མིང་སྙན་གྲགས་སྟོབས་གཟི་བརྗིད་མངའ་ཐང་འདོད་ཡོན་ལོངས་སྤྱོད་ཁོ་ན་ལ་སེམས་ཞེན་ཞིང་ཆགས། འཁོར་བ་ཐོག་མེད་ནས་ཞེན། ད་ལྟ་མི་ལུས་བཟང་པོ་ཐོབ། བླ་མ་དགེ་བའི་བཤེས་གཉེན་མཇལ། དམ་པའི་ཆོས་ཐོས་ན་ཡང་དེ་ནས་ཅིག་གི་ཚེ་རབས་འཁོར་བ་ཐོག་མེད་ནས་གོམས་པའི་གི་བག་ཆགས་ངན་པ་དེའི་དབང་དུ་ད་ལྟ་ཡང་དེ་ནས་ཆོས་ཧ་གོ་བཞིན་གོ་བཞིན་དགེ་སྡིག་གི་རྣམ་གཞག་ཧ་གོ་བཞིན་ཅིག་གི་ཟབ་མོའི་གནས་ལུགས་དེ་ཚོ་ཧ་གོ་ན་ཡང་བག་ཆགས་ངན་པའི་གི་ད་རུང་ཡང་དེ་ནས་ཅིག་གི་ཚེ་འདི་གི་སྣང་ཤས་སོང་ནས་འཆི་བ་ཡིད་ལ་མི་དྲན་པ་ཡོང་གི་འདུག་བ། འོ་དེ་འདྲ་མ་ཡིན་པ་འཆི་བ་སྙིང་ནས་དྲན་པ་དེ་དང་པོ་གལ་ཆེན་པོ་རེད། གཉིས་པ་དེ་ལ་དེ་ནས་བླ་མའི་བྱིན་རླབས་རྒྱུད་ལ་འཇུག་ཡ་ལ་ཡང་མོས་གུས་གལ་ཆེན་པོ་རེད་གསུང་བ་རེད། མོས་གུས་དེ་ཡང་མོས་གུས་དེ་རྣལ་མ་ཅིག་དགོས་ཀྱི་འདུག་ཟེར། མོས་གུས་རྣལ་མ་ཟེར་འདུག་རྣལ་མ་ཟེར་ཏེ་མོས་གུས་དེ་མ་བཅོས་པ་དགོས་ཀྱི་རེད་མ་གཏོགས་བླ་མ་ཞལ་འཛུམ་པའི་སྐབས་སུ་ལ་མོས་གུས་ཡོད་བསྡད་པ་འདྲ་བོ། བླ་མ་ངོ་ནག་པོ་བསྟན་པའི་སྐབས་སུ་ལ་མོས་གུས་མེད་སོང་བ་འདྲ་བོ་དེ་འདྲ་མ་ཡིན་པ། རྗེ་བཙུན་མི་ལ་རས་པ་གིས་མར་པ་ལ་ཇི་ལྟར་བསྟེན་པ། ནཱ་རོ་གིས་ཏེ་ལོ་ལ་ཇི་ལྟར་བསྟེན་པའི་སྐབས་ད་མདོར་ན་དཀའ་བ་སྤྱད་པའི་རྣམ་ཐར་ཅན་ཟེར་ཏེ་དེ་རེད་བ། དེ་རེད། དེ་ནས་མི་ལ་རས་པའི་རྣམ་ཐར་ཡང་གསུམ་ནང་ནས་བཞག་གི་ཡོད་པ། རྩ་བ་དཀའ་སྤྱད་སྙིང་རུས་ཞེ་བཅད་དེ་གསུམ་རེད། རེད་འདུག་བ། དཀའ་བ་སྤྱད་པ་དེ་གཅིག་སྙིང་རུས་དང་གཉིས། ཞེ་བཅད་དྲག་པོ་གསུམ་གྱི་ཐོག་ནས་ཆོས་མཐར་ཕྱིན་ནས་ཚེ་དང་སྒྲུབ་པ་སྙོམས་ནས་ཨ་ནི་སྐུ་ཚེ་དེ་ཉིད་ལ་ཡང་ད་རྗེ་བཙུན་མི་ལ་རས་པ་ཟེར་མཚན་ད་ལྟ་ཙམ་ཅིག་ང་ཚོ་ཐོས་ཡོང་དུས་ཡང་ཨ་ནི་ཅིག་དཀར་པོ་བག་ཆགས་ཀྱི་ས་བོན་རྒྱུད་ལ་བཞག་ཐུབ་ཡ་ཡོང་བ་དེ་དེ་གི་སྟོབས་ཀྱིས་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡང་བླ་མ་དེ་འདྲ་ཅིག་ལ་ཡང་མོས་གུས་དགོས་ཀྱི་ཡོད་རེད། ཆོས་ཟབ་མོ་ལ་ཡང་མོས་གུས་དགོས་ཀྱི་རེད། འདི་གིས་ཕན་གྱི་རེད། འདི་གིས་སེམས་ལ་ཉམས་ལེན་བྱས་པ་ཡིན་ན་གྲོལ་གྱི་རེད། མ་གྲོལ་བའི་ཐབས་ཡོད་མ་རེད། གྲོལ་མ་གྲོལ་ཟེར་ཡ་དེ་སོ་སོ་གི་བརྩོན་འགྲུས་དང་ཤེས་རབ་ལ་རག་ལས་པ་རེད་མ་གཏོགས་ཆོས་རང་ངོས་ཀྱི་སྟེང་ནས་ནུས་པ་དང་བྱིན་རླབས་དེ་ཨ་ནི་ཅིག་གི་ལ་ལ་གྲོལ་ཐུབ་པ་ལ་ལ་གྲོལ་མ་ཐུབ་པ་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་ཆོས་ཅིག་དངོས་གནས་དྲང་གནས་གཤའ་མ་ཚེ་དང་སྒྲུབ་པ་སྙོམས་ཐུབ་ཡ་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་དྲིལ་ནས་ཅིག་ད་ཉམས་ལེན་མཐིལ་ཕྱིན་པ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ཡ་དེ་མོས་གུས་རྣལ་མ་དེ་རེད། དེ་ནས་ཞེན་ལོག་ཟེར་ཡ་དེ་རེད། གསུམ་པ་དེ་ཞེན་ལོག་མཐའ་རུ་ཕྱིན་པ་ཟེར་ཡ་དེ་ཞེན་པ་ལོག་ཟེར་ཡ་དེ་ཨ་ནི་རྗེ་བཙུན་མི་ལ་རས་པ་གིས་ད་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པའི་རྗེས་ཟེར། ནོར་ཟང་ཟིང་མེད་པ་དང་སྤྲང་པོ་བྱས་ནས་ཕེབས་དགོས་ཡ་རྒྱུ་མཚན་དེ་ད་ནི་གཅིག་གི་འདོད་ཡོན་ལོངས་སྤྱོད་ལ་ཞེན་པ་ལོག་ཚེ་འདི་ལ་ཞེན་པ་ལོག་དེ་བྱེད་ཀྱི་ཡོད་རེད་བ། ད་རྗེ་བཙུན་ས་སྐྱ་པ་ཆེན་པོ་ཡང་ད་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཤོར་ན་ལྟ་བ་མིན་གསུང་ཡ་གི་མདོར་ན་ད་ཐུན་མོང་གི་ངོ་སྤྲོད་ཀྱི་ཉམས་ལེན་གྱི་རྩ་བ་བཞག་ས་འདྲ་པོ་དེ་ཚང་མ་གཅིག་པ་རེད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཞེན་ལོག་ཟེར་ཡ་དེ་གལ་ཆེན་པོ་རེད། ཞེན་ལོག་ཟེར་ཞེན་པ་ལོག་པ། གཅོད་ཀྱི་ཉམས་ལེན་དེ་ཚོ་དེའི་ནང་ལ་ཡང་དེ་ནས་ཅིག་གི་འཁྲུལ་སྣང་འཇིག་རྟེན་གྱི་བྱ་བ་ལ་ཞེན་པ་ལོག་པར་བྱིན་གྱིས་རློབས་ཟེར་མ་གཅིག་ལ་གསོལ་བ་བཏབ་ཡོང་དུས་དེ་གསོལ་བ་བཏབ་དགོས་འདུག་བ། འཁྲུལ་སྣང་འཇིག་རྟེན་གྱི་བྱ་བ་རེད། འདི་ལ་ཞེན་པ་ལོག་དགོས་རེད། ཞེན་པ་ལོག་ཟེར་བའི་སྐབས་དེ་ལ་སྐྱུག་བྲོ་བ་ཙམ་དང་ཞེན་པ་ལོག་པའི་སྐད་ཆ་གཅིག་པུ་མ་རེད། འདི་དག་རང་བཞིན་ཉིད་ཀྱིས་མ་གྲུབ་པ། འདི་དག་མིང་ཙམ་ཐ་སྙད་ཙམ་བློ་ཡིས་བཏགས་ཙམ་ཞིག་ཀུན་ཏུ་བརྟགས་པ་ཙམ་ཞིག་རེད་མ་གཏོགས་རང་གི་ངོ་བོ་ལ་ཡུལ་གྱི་སྟེང་ནས་མཛེས་པ་དང་མ་མཛེས་པ། བདེ་བ་དང་སྡུག་བསྔལ། ཨ་ནི་ཅིག་ཡག་ག་དང་ཉེས་པ་འཁོར་བ་དང་མྱང་འདས་ཟེར་ཡག་གི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ལས་དང་དེ་ལྟར་སྣང་གི་ཐོག་ནས་ཕར་བློ་ཡིས་བཏགས་བཞག་པ་རེད། འདི་ལ་ཡང་ཞེན་རྒྱུ་ཡོད་མ་རེད། འདི་ལ་ཞེན་ན་སྙིང་པོ་ཡོད་མ་རེད། དགོས་པ་ཡོད་མ་རེད། ཐོབ་རྒྱུ་གང་ཡང་ཡོད་མ་རེད་བསམ་པའི་གི་དངོས་པོའི་གནས་ཚུལ་ལ་ཡང་བློ་ཉེ་བར་བཞག་ན་དེ་ཞེན་ལོག་དེ་རེད། རེད་འདུག་ག་དེ་མ་གཏོགས་འདི་སྐྱུག་བྲོ་པོ་རེད། ཞེན་ཉན་མ་རེད་ཟེར་ན་འདར་དེ་བས་ཕན་གི་མ་རེད་བ། འོ་དེ་སྐྲག་ནས་ཕན་གི་ཡོད་མ་རེད། སྐྲག་ནས་འཇིགས་ནས་ཆོས་གནས་ལུགས་ཡང་དག་པ་རྟོགས་ཐུབ་ཀྱི་མ་རེད་བ། ཞེད་སྣང་བསྐུལ་ནས། དེ་ཡིན་དུས་དངོས་པོའི་གནས་ཚུལ་ལ་བློ་ཉེ་བར་བཞག་ཡོང་དུས་དེའི་སྟེང་ནས་དེ་ནས་ད་ཞེན་ལོག་ཡོང་དགོས་ཀྱི་ཡོད་རེད། དེ་ལ་དེ་གསུམ་ཡོད་ན་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་བྱིན་རླབས་འཇུག་གི་རེད་གསུངས་བཞག་འོ་དེ་རེད། མཉམ་མེད་དྭགས་པོ་བཀའ་བརྒྱུད་ལ་གསོལ་བ་འདེབས་སོ། མི་བསྐྱོད་རྡོ་རྗེ་འཆང་དངོས་གྲུབ་ཀྱི་དངོས་གྲུབ་ཀྱི་ཐུགས་རྗེ་མཚུངས་མེད་ལ་གསོལ་བ་འདེབས་སོ། པདྨ་དབང་ཕྱུག་རྒྱལ་པོ་ལ་སོགས་པ་ཡི་ཕྱག་རིང་བའི་སྐད་ཅིག་ལ་སྤྱན་ཁོང་གསུམ་དུ་འདྲེན་པ་ཞལ་གྱིས་བཞེས་པ་ཡིན་ནོ། ད་དེ་ཀརྨ་པ་ང་རང་ཚོ་བདེ་བ་ཅན་དུ་སྐྱེས་ན་དེ་ནི་ཀརྨ་པ་སྤྱན་རས་གཟིགས་སྐུ་དངོས་རེད། དེ་ནི་དེ་ཡིན་དུས་ད་དེ་ལ་གསོལ་བ་བཏབ་ན་འདི་ལ་ག་རེ་གསུངས་འདུག་དུད་འགྲོའི་སྐྱེ་གནས་སུ་མཆིས་པའི་རྣ་ལམ་དུ་ལན་གཅིག་འདུག་སེ་ཟེར་ནས་མཚན་དེ་བསྒྲགས་ཐུབ་ན། དེ་ནི་སྤྱན་རས་གཟིགས་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་སྤྱན་རས་གཟིགས་དབང་ཕྱུག་ཡིན་པ་ཡིན་དུས་དེ་ནི་ཕྱག་རིང་པོ་བརྐྱངས་པ་ཙམ་ཞིག་གིས་སྐད་ཅིག་ལ་བ་སྤྱན་ཁོང་ཙམ་ལ་འདྲེན་གྱི་རེད་གསུངས་པ་དེ་ཕྱག་གིས་འདྲེན་འགྲོ་གི་རེད་ཟེར་གྱི་ཡོད་མ་རེད། དོན་དག་ག་རེ་ཟེར་ན་དེ་ནི་གཅིག་གི་ཐུགས་རྗེ་གི་ནུས་པ་གཞན་དང་མ་འདྲ་བ་ཞིག་ཡོད་པ་རེད། རང་ཉིད་ཡང་ཆོས་འདི་ལྟ་བུ་ཞིག་གི་རྗེས་སུ་འཇུག་བླ་མ་འདི་ལྟ་བུ་ཞིག་གི་རྗེས་སུ་འཇུག་དེའི་སྟེང་ནས་རྣལ་འབྱོར་གྱི་ཉམས་ལེན་བྱས་ནས་དེ་ནི་གཅིག་གི་བླ་མ་འདི་ཁོ་ནའི་གི་ཐོག་ནས་ད་ཡི་དམ་འདི་གི་གོ་ཆོད། སངས་རྒྱས་ཡང་འདི་གི་གོ་ཆོད། ཆོས་དང་དགེ་འདུན་དང་ཆོས་སྐྱོང་སྲུང་མ་ཐམས་ཅད་འདི་གི་གོ་ཆོད་བསམ་པའི་གི་མི་འཇིགས་པའི་གི་གདེང་ཅིག་གི་ཐོག་ནས་ཀརྨ་པ་གི་ད་ནི་ཉམས་ལེན་འདི་རྣལ་འབྱོར་འདི་སྒྲུབ་ཡོང་དུས་སང་ཉིན་འཆི་བའི་སྐབས་སུ་ལ་ཡ་ད་ནི་ཅིག་ཐུགས་རྗེ་གི་དཔྱང་ཐག་གི་ནང་ལ་གློད་གི་མ་རེད། འཁོར་བ་དང་ངན་སོང་ག་བ་ཡོད་པ་ཡིན་ན་ཡང་དེ་གི་འདྲེན་ཐུབ་ཀྱི་རེད་ཟེར་དུས་དོན་དག་དེ་དེ་རེད་འདུག་བ། དེ་མ་གཏོགས་ཡིན་ན་མ་ཕྱག་དཀར་པོ་འདུག་སེ་བརྐྱངས་ནས་ཡང་འདྲེན་འགྲོ་གི་རེད་ཟེར་སྐད་ཆ་རེད་མི་འདུག་བ། འོ་དེ་ཡོང་ཐུབ་ཀྱི་མ་རེད་བ། ང་ད་ཡོང་མི་ཐུབ་པ་ད་གང་ཞིག་ཡོང་ཐུབ་ཀྱི་ཡོད་ཀྱི་རེད། དེ་ཡིན་ན་དེའི་དོན་དག་དེ་མ་རེད། དོན་དག་དེ་དེའི་ཐོག་ནས་རོ་སོ་སོའི་ཉམས་ལེན་གྱི་ཐོག་ནས་བླ་མའི་རྣལ་འབྱོར་སེམས་ལ་ཤར་ནས་བླ་མ་རང་སེམས་སུ་ཤེས་པའི་ཐོག་ནས་ཨ་ནི་གཅིག་གི་ལུས་བླ་མ་དང་མི་འདྲ་བ། ངག་བླ་མ་དང་མ་འདྲ་བ། ཡིད་བླ་མ་དང་མི་འདྲ་བ། སྣང་སྲིད་ཐམས་ཅད་བླ་མའི་རོལ་པ་ལ་ཤར་ཡོང་དུས་དེའི་ཐོག་ནས་ད་ནི་ཤི་བའི་སྐབས་སུ་སྐྲག་དགོས་མ་རེད། འཇིགས་དགོས་མ་རེད། ཏན་ཏན་སྐྱོབ་ཀྱི་རེད། མགོན་གྱི་རེད། གཟིགས་ཀྱི་རེད་ཟེར་ལབ་པ་རེད། མི་འཇིགས་པའི་དབུགས་ཆེན་པོ་འབྱིན་པའི་ཕྱིར་དུ་སྐྱེ་ཞིང་སྐྱེ་བ་དང་བྲལ་བའི་ཡིན་པ་དང་། ས་དང་ལམ་ཡོངས་སུ་རྫོགས་ཤིང་གོ་འཕང་མྱུར་དུ་ཤོག་གནས་ཀྱི་རུས་པའི་རིགས་ནི་སེམས་དཔའ་རབ་ཡིན་པ་དང་། གཏིང་དག་པ་ལ་ཡིན་པ་རྩ་བ་བརྗོད་པ་ཡིན་པ་དང་། འཛམ་གླིང་བདེ་བའི་སྒྲ་ཡིས་འཛམ་གླིང་བདེ་བར་མཛད་དུ་གསོལ། ལགས་སོ། ད་འདིའི་ལུང་ཞིག་འདོན་རོགས་ཞེས་གསུང་གི་འདུག་ཨོ་ཁ་ས། རྫོགས་ཆེན་ཚིག་གསུམ་གནད་བརྡེག་དེ། ཚིག་གསུམ་གནད་བརྡེག་གི་ཅི་ཞིག་ཡོད་རེ་ཞོག་སོ་སོ། ཐམས་ཅད་ཡིད་ལ་ཁ་དོག་ཚད་མེད་འགྲོ་བ་ལ་དགའ་བ་ལྷག་པར་བྱམས་པ་དང་ཁ་ན་མ་ཐོ་བ་དང་གསང་སྔགས་ཀྱི་སྐུ་ལ་ལྷག་པར་བྱམས་པ་དང་ཀུན་ཏུ་ཕྱག་འཚལ་ཡིད་དམ་དང་རོ་དང་དཀར་པོ་ཞེས་སོགས་མ་ཡིན་ནམ་དཀར་པོ་དང་ཚུལ་ནི་སྟེ་ཀུན་ཏུ་སྤྲུལ་པའི་སྒོ་ནས་མ་བྱས་རིག་པ་ངོ་ཐོག་ཏུ་བསོད་ནམས་སོགས་དང་རང་བྱུང་རིག་པ་ངོ་ཤེས་པ་དེ་མ་ནོར་བ་རྣམ་པ་ལ་ཞུགས་ལ་མ་གྱུར་པ་ཁོ་ནར་མ་ཐོབ་པ་ཕྱག་མཆོད་ཀྱིས་བྱས་པའི་དུ་མ་ནོར་བ་དུ་མ་ནོར་བ་རྒྱུ་མཚན་མ་ཤེས་པར་བ་ཐུབ་པའི་དམ་པ་མ་གྲུབ་པ་དུ་ལ་གྱུར་པ་ལམ་གྱི་གོ་རིམ་དེ་དང་སྔ་མ་སྔ་མ་དང་ཕྱི་མ་ཕྱི་མ་འདྲེས་པ་མ་ནོར་བ་དང་རྣམ་དབྱེ་མ་གྲུབ་པ་དང་བསོད་ནམས་མ་ནོར་བ་དང་། ལྟ་བ་ཀུན་པ་སྤྱོད་པ་འདུས་པའི་རྫོགས་ཆེན་ཀ་དག་གྲུབ་པ་གློ་བུར་གྱི་དྲི་མ་རང་དྭངས་སུ་གྲོལ་བའི་དམ་པ་དང་འགྲོ་བ་ཀུན་གྱི་རོ་བསམ་ཡས་འགྲོ་བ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 ་སྣང་སྲིད་དཔེ་ཆ་ཤེས་པ་དང་འགྲོ་བ་དང་ཡོན་པ་དང་ཡོན་པ་དང་བླ་མ་རྫོགས་ཆེན་ངང་ལ་ཤེས་པ་རིག་པ་དང་ཀུན་ལ་རིག་པ་དང་ཤེས་པ་ཀུན་ལ་བསམ་ཡས་སྐུ་གསུམ་གྱི་བླ་མ་ཁོ་ན་རིག་པ་བསམ་ཡས་དང་གསང་བ་དང་རིག་པ་དང་འཇམ་དབྱངས་ཤེས་པ་དང་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་གསུམ་པ་རིག་པ་བསམ་ཡས་རིག་པ་དང་ཡེ་ཤེས་ཀྱི་རོལ་པ་ཤར་བ་མ་དང་རིག་པ་སྣང་བ་ངང་གི་རིག་པ་གསུམ་དང་རིག་སྟོང་ངང་གི་རིག་པ་གསུམ་པ་གསུམ་དང་རིག་པ་གསུམ་པ་རྒྱུ་རྐྱེན་ལ་བརྟེན་ནས་ཡིན་པ་འགྲོ་བ་རིག་པ་དང་པོ་ཡིན་རིག་པ་དང་རང་གི་སེམས་ཀྱི་གནས་ལུགས་ནི་ངོ་ཤེས་ཀྱི་རིག་པ་དང་ང་དང་རིག་པ་དང་རིག་པ་དང་བླ་མ་སངས་རྒྱས་དངོས་སུ་མཐོང་བ་དང་ང་དང་རིག་པ་དང་རྫོགས་པ་ཆེན་པོ་ཚིག་གསུམ་གནད་ཏིག་འདུས་པ་ལྟ་བའི་ཚོགས་འདས་པ་དང་ཁོ་ན་རིག་པ་དང་སྤྱོད་པ་ལྟ་བ་ལོགས་སུ་མེད་པ་དགོངས་པ་དང་སྤྱོད་པ་ན་ཆོས་ཉིད་མ་རིག་པ་དང་ངོ་བོ་ཉིད་ན་རིག་པ་དང་དབྱིབས་ཞེས་བྱ་བ་དང་རིག་པ་ཁོ་ན་འགྲོ་བ་དང་སོགས་དང་ཐ་དད་ཐ་དད་དོན་གཅིག་ཏུ་གཉིས་མེད་པ་རིག་པ་ཡིན་བསམ་པའི་དོན་ནི། དེ་ལྟར་སྤྲོས་པའི་སྒྲུབ་པ་ནི་སྟོང་པ་ཉིད་ཀྱི་འགག་པ་འབྱུང་ཞེས་གསུངས་པ་དང་རིག་པ་དང་གཉིས་མེད་མཉམ་པར་བཞག་པ་ཟེར་བ་དང་རིག་པ་དང་རིག་པ་གང་དང་སྣང་བ་ལ་ཀུན་ཏུ་དོན་དམ་ལ་མཉམ་པར་བཞག་མི་དགོས་པ་མཉམ་པར་བཞག་པ་དང་རིག་པ་དང་ཡོད་མིན་ཡོད་མིན་ཡོད་དང་རིག་པ་དང་རིག་པ་དང་གཞུང་འབྲས་བུ་དེ་ཡི་ཡོན་ཏན་ང་ཚོ་མངོན་དུ་བྱུང་བ་དང་མ་དག་པ་དེ་ཉིད་མ་དག་པ་ཀློང་ཆེན་པོ་གསུང་ཡོད་པ་གསུང་ཡང་གང་དང་རིག་པ་དང་སྤྲོས་པ་དང་བྲལ་བའི་དེ་བཞིན་སྙིང་པོ་ནི་མ་དང་འགྲོ་བ་དང་རང་གིས་བལྟས་པའི་འཁོར་བ་དང་མྱ་ངན་འདས་པ་སྣང་བ་དང་འགྲོ་བ་ཁོ་ནར་མ་འདས་སམ་མྱ་ངན་པ་དང་འགྲོ་བ་དང་འཁོར་འདས་ཀྱི་ད་ལྟ་གཅིག་གོ་མེད་པ་དང་མ་དང་འགྲོ་བ་དང་ད་ལྟར་གྱི་སྐབས་སུ་བསྟན་དང་དོན་རྟོགས་པ་དང་། ལྟ་བུ་མེད་པ་རང་པོ་ཡིན་པ་ནི་ཡིད་རོ་ཚ་ཅི་མེད་པ་དང་ངོ་རང་ཚ་བ་ན་རོ་ཚ་བ་ན་ཡིད་རོ་ཚ་བ་ན་སངས་རྒྱས་མ་དང་བ་རང་ཡིན་ཏེ་རོ་ཚ་ཞིང་རོ་བ་དང་ལྟ་བ་ཀློང་ཆེན་རྣམས་ཀྱི་རོ་བ་དང་ཡིན་པ་དང་ལྟ་བ་རོ་བ་དང་རོ་བ་དང་ཞིང་རོ་ཚ་བ་ན་རོ་བ་དང་ཕྲ་རགས་ཚ་བ་མ་དང་འགྲོ་བ་དང་གསུམ་ར་མ་དང་རྫོགས་ཆེན་གང་དུ་ཤེས་ན་རོ་བ་མ་དང་མ་དང་ན་མ་དང་བ་དང་ཡིན་པ་ཞིང་རོ་ཚ་བ་ན་མ་དང་དེ་དག་གསུམ་པོའི་དགོངས་པ་གང་ཞིག་མངོན་དུ་རོ་བ་དང་མ་དང་མ་དང་མ་དང་ལྷན་ཅིག་སྐྱེས་པའི་ཡུལ་གང་དུ་རོ་བ་དང་གསུམ་དང་རོ་བ་དང་རོ་ཚ་ཅི་མ་དང་འགྲོ་བ་དང་རོ་བ་དང་རོ་ཅི་རོ་ཅི་རོ་བ་དང་མ་དང་ལྷ་ཁྱོད་མཐོང་སོགས་གང་དུ་རོ་བ་དང་མི་རོ་བ་དང་མ་དང་ཡོད་རོ་བ་དང་མ་དང་མ་དང་ཕྱི་སོ་སྐྱེ་མེད་དེ་ལྟ་བ་དང་འགྲོ་བ་དང་དེ་འདྲ་བའི་ཡོན་ཏན། དེ་འདྲ་བའི་ཡོན་ཏན་རེ་བ་དེ་འདྲ་སོགས་དང་བ་རེ་བ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བ་དང་ལྟ་བ་ཡོད་མ་ཡིན་མ་རྟོགས་པ་རེ་བ་རེ་བ་རྟོགས་པ་དང་མ་ཡིན་མངོན་སུམ་རེ་བ་སྟོང་ཉིད་རྟོགས་པའི་ལྟ་བ་རྩ་བ་ནས་མི་ཡིན་པ་སོགས་ལ་ཡང་དག་པ་དང་གསང་བ་ནི་རེ་བ་དང་ལྷག་པའི་བསོད་ནམས་པ་དང་ཡོད་པ་དང་རེ་བ་དང་ཤེས་པ་དང་སྟོང་ཉིད་རྟོགས་པའི་ལྟ་བ་དང་རོ་ཞེས་མ་དང་ཡོད་པ་མཉམ་པར་བཞག་པ་དང་དེ་ལ་དང་སྟོང་ཉིད་སྙིང་རྗེ་རེ་བ་དང་གསང་བ་ནི་རེ་བ་དང་རོ་དང་རེ་བ་དང་ཤེས་པ་དང་བཅིངས་པ་ཡིན་པ་ཚད་མ་མ་དག་པ་དེ་རེ་བ་གསུམ་པ་ནི་རེ་བ་གང་ལ་བྱང་ཆུབ་ཤིན་ཏུ་ལོངས་པ་དང་པ་ནི་ཡོངས་རེ་བ་དང་གསུམ་པ་ནི་སྦྱོར་བ་དང་ལྡན་པ་སྲེག་པའི་ཕྲིན་ལས་གསུམ་པ་ནི་རེ་བ་དང་རེ་བ་དང་རེ་བ་དང་སྤྱོད་པ་རྒྱལ་བའི་སྙིང་པོ་ཡིན་གསུངས་པ་མ་དག་ར་གསུམ་པ་ནི་རེ་བ་དང་ཕ་ལས་གསུམ་པ་ནི་རེ་བ་དང་རེ་བ་ཡིན་པ་ནི་རེ་བ་དང་སྤྱོད་ལམ་དུ་བྱེད་པ་མ་དག་པ་རེ་བ་དང་སངས་རྒྱས་ལ་ཐ་མལ་པའི་སྤྱོད་པ་མི་མངའ་བ་ཞིག་མ་དག་རེ་བ་དང་རེ་བ་དང་རེ་བ་ཞིག་མ་དག་པ་ནི་གོ་ན་འགྲོ་དོན་ཞིག་མ་དག་པ་ཞིག་མ་དག་པ་ནི་གོ་ན་འགྲོ་དོན་ཞིག་མ་དག་པ་བསམ་གཏན་ཕྱི་ར་ཉེ་བར་མ་ཉེ་བར་བ་དང་ཡང་དག་པ་སོགས་དང་བར་མ་དང་གང་མཚུངས་པར་སྐད་ཅིག་གསུམ་ནི་མ་རེ་བ་ཞིག་ནི་རེ་བ་དང་རེ་བ་དང་ལྟ་བ་སྒོམ་པ་ཅིག་མ་དག་སོགས་མ་དག་ཐུགས་ཀྱང་སྔོན་མ་དང་ཆོས་སྲིད་བློ་ལས་འདས་པ་དང་གང་ན་རོ་རོ་རོ་ཡང་རོ་རོ་རོ་ཅི་ས་སེམས་ཤེས་པའི་གང་ན་མ་དང་རོ་བ་དང་རྟོགས་པ་རོ་མ་ཉོན་རོ་བ་ལ་ཤེས་ན་རོ་མ་ཉོན་ཡེ་བ་མ་རྟོགས་མ་དང་རོ་བ་ལ་ཤེས་ན་རོ་མ་ཉོན་མ་དང་རོ་བ་ལ་ཤེས་ན་རོ་མ་དང་དེ་ལྟར་ཟེར་བ་ནི་རོ་བ་དང་ཡོན་ཏན་བརྗོད་པ་དང་རོ་བ་མ་དང་རོ་བ་ལ་ཤེས་ན་རོ་མ་དང་མྱོང་བ་མ་ལྷན་སྐྱེས་པ་དང་རོ་བ་ལ་ཤེས་ན་རོ་མ་དང་རོ་བ་ལ་ཤེས་ན་རོ་མ་དང་དོན་དམ་ནང་གི་བླ་མ་ལ་སོགས་རོ་མ་དང་རོ་བ་ལ་ལྷ་ཡི་དམ་ལ་ལྷ་ཡི་དམ་རོ་བ་དང་རོ་བ་ལ་ཤེས་ན་རོ་མ་དང་རོ་བ་ལ་ཤེས་ན་རོ་མ་དང་བདེན་བཞི་ཉམས་ལེན་ཆེ་སྐབས་ལ་དང་པོ་སྟོང་པ་ཆེན་པོ་དང་རོ་བ་དང་རོ་མ་སྐྱེ་དགུ་དང་རོ་བ་དང་རོ་བ་དང་སྟོང་ཉིད་རྟོགས་མི་ཐུབ་པར་བླ་མ་མེད་རོ་བ་དང་དེ་ཉིད་རྣམ་པར་བླ་མེད་ཆེན་དང་རང་བྱུང་དུ་འཇུག་པར་མ་དང་བཟོད་པ་དང་འབྲས་བུ་གཞི་ཐོག་ཏུ་གྲོལ་བ་ནི་མ་ག་ལ་སོགས་པ་རོ་མ་དང་སོགས་མི་ཡང་ལོ་དང་ཧ་ར་སི་རོ་བ་དང་ཀ་ལ་ངེས་པ་དང་གཞན་རོ་བ་དང་ཉམས་ལེན་ཡང་གོ་ས་སྟོན་པ་མ་དང་རོ་བ་དང་ཤེས་པ་དང་ཤེས་པ་ངེས་པ་སོགས་མ་དང་རོ་བ་ཞིག་དང་རོ་བ་དང་རོ་བ་དང་རོ་བ་དང་ཡག་པོ་མ་ཡིན་པ་བསམ་ན་ཁུ་འཕྲིག་ཏུ་ཀྱི་རྣམ་པར་རྟོག་པ་བསམ་ན་རོ་བ་དང་རྐྱེན་ངན་བྱང་ཆུབ་ལམ་དུ་འཇུག་དགོས་པ་དང་མ་དང་ལྷའི་སྒོ་ནས་རོ་བ་དང་མ་དང་ཚེ་རབས་འཁོར་བ་ཐོག་མ་ནས་སྣང་ཞིང་གི་ལྷུན་མ་དང་བའི་བསོད་ནམས་མ་དང་མ་དང་མ་དང་གདམས་ངག་ནི་སེམས་ཐོག་ལ་ཕོག་སོང་མ་དང་མ་དང་མ་ཞིག་རོ་བ། ལམ་བདེ་བ་ལས་འབྲས་བུ་བདེ་བ་ལས་འགྲོ་བ་མ་དང་མ་དང་མ་དང་བྱ་བ་མ་དང་མ་དང་ཕན་ཡོན་དང་ལྡན་པའི་ལྟ་སྒོམ་སྤྱོད་གསུམ་ཡང་ལྟ་བ་ནི་མ་དང་མ་དང་མ་དང་གདེང་གྲུ་ཐོག་ཏུ་བཅའ་བ་དང་མ་དང་མ་དང་ལག་པ་དང་རྐང་པའི་སྟེང་དུ་ཡང་ས་མ་དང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 ་ཁྲུ་ཐོག་གི་བར་དུ་ཚུར་ཡུལ་གྱི་རྗེས་སུ་འབྲངས་པའི་ཀུན་ཏུ་འཁོར་དུ་མ་དང་འགྲོ་བ་དང་བྱུང་བ་དང་གསུམ་དང་སངས་མི་རྒྱ་བ་དང་མ་དང་འགྲོ་བ་དང་མ་དང་ངོ་སྤྲོད་པ་དང་མ་དང་སྤྱིར་མཚན་ཉིད་ཐེག་པ་དང་ཐུན་མོང་བ་ཉན་ཐོས་བྱང་ཆུབ་སེམས་དཔའ་ཐེག་པའི་དབང་དུ་བྱས་པའི་གསང་བ་མ་དང་མི་འདྲ་དང་འགྲོ་བ་དང་གསང་སྔགས་ཐུན་མོང་བ་རྣམས་ཀྱི་དབང་དུ་བྱས་པའི་གསང་བ་མ་དང་གསུམ་དང་ སྒྲུབ་བརྒྱུད་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་པ་དེ་ལ་བཟོད་པ་དང་མན་ངག་དང་གདམས་ངག་རྒྱུད་ཀྱི་རིམ་པ་དང་མི་འདའ་བ་དང་ཀུན་ཏུ་བཟང་པོ་ནི་རིག་པ་འཛིན་པ་གང་རབ་ཐོས་བསམ་སྒོམ་གསུམ་གྱི་བླ་མའི་མན་ངག་དང་རབ་གང་དང་སེམས་ཡེ་ཤེས་རབ་ཐོབ་པ་གང་དང་སེམས་ཁ་ན་མ་ཐོ་འཁྲུལ་རྟོག་གི་བར་དུ་ཚུལ་གསུམ་པོ་དུ་མ་ནོར་བྱུང་ལུག་རྫི་ལུག་འཚོ་བ་སོགས་ལ་སྦྱང་བ་དང་རབ་ཐོབ་པ་ནི་རབ་དང་རབ་དང་དཔེར་ན་ནམ་མཁའི་སྤྲིན་གྱི་དབྱིངས་དང་རབ་གང་སོགས་རྣམ་རྟོག་ལས་རབ་དང་ཕྲ་བ་གཉིས་ཡོད་པ་དེ་ཡིན་ན་རབ་དང་སོགས་རྣམ་རྟོག་གི་ངོ་བོ་དང་ངོ་བོ་སོགས་རྣམ་རྟོག་དང་མ་འོངས་པའི་འདུན་པ་སོགས་ལ་ཤེས་པ་དང་མ་རྟོགས་པ་དང་སེམས་རྟག་པར་ཆུ་ཁོལ་མ་ནང་བཞིན་འགྲོ་བ་མ་ནོར་བ་དང་ཤེས་པ་དང་གྲུབ་པ་དུས་མཉམ་པར་མ་རྟོགས་ཤིང་རོ་སོགས་མ་ནི་དེ་ཤེས་པ་རོ་གྲུབ་པ་དང་ས་ཁོ་ར་མ་ནི་ཧོ་ན་ནམ་མཁའ་དཀར་པོ་དང་ཧོ་མ་དང་སོགས་མ་ནི་ཡིད་བྱུང་སོགས་པ་རོ་པ་དང་གནས་ལུགས་ལ་དབང་བསྒྱུར་ནས་རྩེ་ས་སེམས་མ་མ་རྟོགས་པ་དོན་མི་བྱ་བའི་དགོངས་པ་རོ་མ་རྟོགས་གྲུབ་པ་དང་ཤིང་རོ་མ་རྟོགས་སོགས་པ་བ་དང་ས་བ་རོ་མ་སོགས་པ་ཞེས་པའི་ནི་བ་སྟོང་པ་ཉིད་སོགས་མ་རྟོགས་གྲུབ་པ་དང་ཧ་ཡང་བ་སོགས་མ་རྟོགས་ཤིང་རོ་པ་དང་སེམས་ཀྱི་གནས་ལུགས་ངོ་སྤྲོད་སོགས་མ་རྟོགས་མ་རྟོགས་དོགས་པའི་དགོངས་འཆར་བྱ་བ་འདུ་བ་ནི་ཡེ་དག་ཀུན་ཏུ་བཟང་པོ་ཡིན་ན་དག་པ་རོ་མ་ནི་རོ་དད་པ་དང་མོས་གུས་སྙིང་རྗེ་སྒོམ་པ་དང་མ་ནི་རོ་བ་ལ་ཅེས་བརྗོད་མེད་པར་ཞོག་པ་དེ་ལ་ང་རྒྱལ་རོ་སྙོམས་མ་ནི་སྙོམས་མེད་ངང་བཅའ་ན་རུ་དུ་དུ་མ་ནི་ཆོས་དྲུག་པའི་སྐབས་དེ་ལས་ཀ་ཤ་མ་ཉོ་རོ་བ་དང་བདེ་བ་སོགས་མ་ནི་མ་སོགས་མ་ནི་རང་ས་གྲོལ་དགོས་པ་རང་ལ་རང་ཡོད་པའི་ཕྱིར་རོ་བ་དང་དེ་ངང་ངང་དུ་ཐ་མ་དྲི་ཤེས་པ་དག་པ་དང་རོ་བ་དང་ཆེན་ཆེན་མ་པ་དང་གཅིག་པ་སོགས་མ་ནི་ཡིན་ན་རིག་པ་གཅིག་པ་སྒྲིབ་བྱེད་དྲི་མ་མེད་པ་ཀུན་ཏུ་བཟང་པོ་དང་བཟང་པོ་ལྷག་མེད་དང་བཟང་ཡོད་པའི་རོ་བ་དང་དྲི་མ་སོགས་མ་བཟང་པོ་ནི་ཡིན་རོ་བ་དང་པ་གང་དང་སེམས་མ་དང་མ་དང་སེམས་མ་དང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 ་ཕེ་སེམས་པ་དང་འགའ་ཞིག་ནི་སེམས་སོགས་མ་དང་མ་ཐོ་ཆུང་གི་ཆུང་མ་དང་པ་ཆུང་མ་དང་དོགས་པ་ཡོད་པ་དང་ཡོད་པ་ཅན་དང་གོམས་དང་མ་དང་མ་དང་མི་རྣམས་ཀྱི་ཤེས་པ་དང་ཆུང་རོ་བ་དང་མ་དང་ཧ་ལ་སོགས་མ་དང་བ་མ་ཡང་ག་ན་བ་ཐོ་དང་ར་མ་དང་མ་དང་ར་ཞུ་དུ་རེ་སྤྲང་པོའི་བསམ་པ་འགྲུབ་པ་ཡིན་པ་དང་པ་ཆུང་མ་དང་མ་དང་གྲུབ་པ་མངོན་དུ་གྱུར་ནས་སེམས་རྟོགས་པ་ཅན་ངོ་བོ་གྱུར་པའི་དྲི་མ་དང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 ་རང་བྱུང་གི་རིག་པ་ལས་མ་འདས་པའི་སངས་རྒྱས་པ་ནི་ཧེ་དེ་བ་ས་ན་མ་དང་མ་དང་རྫོགས་ཆེན་སྐབས་དང་པོ་ནས་རིག་པ་མཐོང་འབེབས་བྱེད་པའི་སྒོ་ནས་མ་དང་མ་དང་འགྲོ་བ་དང་མ་དང་མ་དང་ཧེ་དེ་བ་ས་ན་མ་དང་མ་དང་ལོ་གསུམ་ཕྱོགས་གསུམ་ཡང་མིང་དང་རྟོག་ཐོག་ཙམ་ཡང་མ་དང་བ་ཆེ་བ་མ་དང་འགྲོ་བ་དང་གོ་མ་དང་མ་དང་ཞེས་སོགས་ནི་ཡིན་མ་དང་ཟུར་མ་དང་མ་དང་མ་དང་དབུ་ཆ་རྫོགས་གསུམ་ཡང་མིང་སོ་སོ་བཏགས་པ་མ་དང་མ་ཡིན་འགྲོ་བ་ཡང་མ་དང་མ་ཞེན་པ་ཡིན་འགྲོ་བ་དང་ཟུར་མ་དང་མ་དང་ཟུར་མ་དང་མ་དང་གང་ལ་སྲིད་དང་མྱ་ངན་འདས་པའི་རིམ་པ་བྱུང་བ་ལ་སོགས་མ་ནི་འགྲོ་བ། རྩ་ལྟུང་གི་ཡུལ་ལས་འདས་པའི་རང་གནས་ཡེ་ཤེས་ཀྱི་རང་བཞིན་གནས་ཡིན་པས་ན་ས་མ་དང་མ་ནི་འགྲོ་བ་ལ་སོགས་པའི་རང་གནས་བྱུང་བ་མ་ནི་བརྗོད་པ་བརྗོད་བྱེད་ཡིན་ན་བརྗོད་མ་ནི་ལྐུགས་པ་དང་ཐབས་ཟད་ལྟ་བུ་མ་ཡིན་པ་ནི་མ་ནི་ཞེས་དང་ཁོང་ལ་ནི་རང་བྱུང་རིག་པ་བྱུང་བ་ནི་མ་ནི་ཆོས་སྐུ་དེ་ལྟ་བུ་ནི་ཡང་ཆོས་སྐུ་ཀུན་ཏུ་བཟང་པོ་དེ་མ་ནི་གསུང་ཡང་ནི་མ་ཡོད་དུ་མ་ནི་ངོ་ཤེས་པའི་རིག་པ་ཆོས་སྐུ་གཞི་གནས་ཀྱི་རིག་པ་རྣལ་འབྱོར་པ་རྣམས་ཀྱི་བཀའ་དང་སྤྲོས་བྲལ་དུ་ཡོང་གི་ལྟ་བུ་ནི་ས་ཡང་ནི་མ་ནི་མི་སྣང་བའི་སུ་ལ་བར་དོ་འཕོ་བ་དེ་ཀུན་ནི་འགྲོ་བ་ལ་འབྱུང་བ་ནི་མ་ནི་སྤྲོས་མེད་ལྟ་བ་སྒོམ་པ་དང་སྤྱོད་པ་རང་བྱུང་རིག་པ་དང་ཐེག་པ་ཆེན་པོའི་སྐབས་གོང་མའི་འོད་གསལ་གྱི་སྐོར་ལ་གནས་མེད་པའི་ནང་ལ་ཧོན་དུ་ཟིན་པ་ནི་མ་ནི་ངོ་ཤེས་པ་ནི་མ་ནི། ལྟ་བའི་ངོ་འཕྲོད་པ་དང་ལྟ་བ་ལོངས་སྤྱོད་རང་བྱུང་དང་ལྟ་བའི་ངོ་མ་འཕྲོད་པ་གསུམ་ལ་ནི་ངོ་འཕྲོད་པ་དང་རྒྱུད་ལ་གོམས་པར་བྱེད་པ་དང་མ་མཐོང་མཐོང་ན་གང་བྱུང་བ་དང་གསུམ་ལ་ནི་ལྟ་བ་ཡིན་པ་ངེས་ཀྱི་སེམས་མ་དང་སེམས་ཡིན་ན་ལྟ་བ་ཡིན་པ་དང་རང་ཡིན་པ་དང་མ་ནི་ཨུཏྤལ་གསར་པ་དང་རང་མ་ནི་རང་ཉིད་མ་ནི་གང་ཡིན་མ་ནི་བ་དང་སོ་དང་ལྟ་བ་ནི་ལེགས་པར་ཚུལ་བཞིན་དུ་སེམས་ཡིན་པ་དང་བླ་མའི་མན་ངག་དང་གསར་དུ་རྙེད་པ་དང་གོམས་ནས་རང་ཉིད་ཀྱི་ལྟ་བ་དང་ཉམས་སྣང་གོང་དུ་འཕེལ་བའི་གོམས་པ་ཟེར་མ་ནི་བ་དང་ལྟ་བ་དང་ངང་ལ་མ་བཅོས་པ་སོ་མར་ཤར་བ་རང་བབས་དང་ཞེན་པ་ཉོན་མོངས་རྣལ་འབྱོར་ཞེས་པ་དེ་ཡི་གེ་གསུམ་པ་རིམ་པ་ཅན་ཡང་ཡང་གསུམ་ཞེས་པ་གསུམ་རིམ་པ་དང་འཁོར་བ་དང་ཡང་དུས་ཚོད་རིམ་པ་འགྲོ་བ་དང་འགྲོ་བ་སྒྱུ་མ་བཞིན་དུ་སྣང་ཞེས་པ་མ་གཏོགས་པ་ནི་མ་འགྲོ་བ་སྣང་ལུགས་ངོ་རིམ་པ་རང་སེམས་རིག་སྟོང་གཉིས་མེད་ཆོས་སྐུའི་དངོས་གཞིར་བའི་རང་སེམས་རིག་པ་པའི་ཡང་སོ་ན་ཡི་དམ་སོ་ན་སོ་སོ་ཉོན་མོངས་དུག་ལྔ་ལ་ཡང་ཆགས་པའི་འགྲོ་བ་དང་གཅིག་ཡིན་སོ་སོ་ཕྱིན་ཅི་ལོག་པ་རྣམ་ཀུན་ཏུ་སྤང་དགོས་པ་ཡིན་ན་ཐ་མ་དང་གང་ཅི་དང་ཞོར་ལ་ཐ་མ་དང་ཞེ་སྡང་འབྲས་བུ་ཞེས་བྱ་བ་མ་དང་ཁོ་ན་རོ་བ་དེ་ཡང་རྫོགས་པ་དང་ཆུང་ན་མ་རོ་སོ་མ་དང་འགྲོ་འདུག་གི་སྤྱོད་ལམ་དུ་མ་དང་ང་དང་འགྲོ་ང་ཤ་ཆུ་བོའི་ཀུན་ཏུ་རྫོགས་པ་ཆེན་པོ་རང་སྣང་རིས་མེད་པ་ཡིན་པ་དང་མ་མ་ཡིན་པ་དང་། ལམ་མཆོག་རིན་པོ་ཆེའི་ཕྲེང་བའི་ནང་དང་པོར་མེ་འོང་དུ་སོང་བ་ཅན་པ་དང་མ་སོང་ན་མ་ཐུབ་པ་རུ་བ་དང་མ་ཐུབ་པ་ཡིན་སྒྲོ་འདོགས་ཆོད་པ་ཙམ་མ་ཡིན་པ་གནད་དང་རྐྱེན་དང་ཀུན་གང་ཡིན་པ་དང་རང་དབང་དུ་ཆུད་ཐུབ་པ་རང་དོན་དུ་སོང་བ་ཅན་པ་དང་ཞེ་སྡང་བ་དང་ཡེ་ཤེས་རོ་སོགས་པ་དང་རྣམ་འགྱུར་ལས་སྤངས་ཟིན་པ་དང་དོན་ཡོད་ན་མ་སོང་ན་མ་ཐུབ་གསང་སྔགས་ཀྱི་ཐབས་ཟབ་མོ་ལ་དང་དོན་ཡོད་མ་སྤངས་ན་ཐབས་ཟབ་མོ་ལ་ནི་བྱེད་པར་འགྲོ་བ་ཡིན་ན་མ་སོང་ན་མ་ཐུབ་མ་ཐུབ། ཞེས་སོགས་རང་དབང་དུ་རྣམ་པ་ཞེ་སྡང་བ་དང་སྟོང་པའི་རྗེས་སུ་འབྲང་བ་ན་ངོ་ཤེས་པ་དང་གང་ལ་མ་ནི་རང་ས་མ་གནས་པ་ཡུལ་དུ་འཁྲུལ་བ་དང་མ་ནི་འགྲོ་བ་དང་གང་ལ་སོང་ན་མ་ནི་འགྲོ་བ་དང་། འཇུག་པའི་སྔོན་ལ་གནས་པའི་རང་བཞིན་རྟོགས་ཏེ་ཤེས་ན་རང་ང་ཞེས་བྱ་བ་ལ་སོགས་རྣམ་རྟོག་རྣམ་རྟོག་གི་རྩ་ལས་ཀུན་གྱི་རོ་སོགས་རྣམ་རྟོག་ས་པ་ཡིན་ན་རང་རྟོག་རང་བཞིན་དང་ཧོན་དུ་ཕུང་པོ་ཡིན་མིན་རང་བཞིན་རྣམ་རྟོག་རླུང་ཇི་སྲིད་ཤུགས་ཆེན་པོ་ཡིན་ན་མ་ནི་འགྲོ་བ་རང་རྣམ་རྟོག་ནི་ངོ་བོ་རོ་སོགས་རྣམ་རྟོག་སོ་སོ་ན་བདེ་བ་དང་ཤེས་ན་འགྲོ་བ་ཐ་མལ་པའི་ཤེས་པ་དེ་སོ་སོ་མ་གཏོགས་པ་ཐ་མལ་པའི་ཤེས་པ་དེ་སོ་སོ་མ་སོང་ན་འགྲོ་བ་མ་ནི་སོ་སོ་མ་གཏོགས་པ། ཆོས་དང་རང་རྒྱུད་སོ་སོར་སོང་ནས་ཐ་མལ་པ་དང་ཤེས་མེད་པ་ཡོད་མི་འོང་ང་ཞེས་ཡིན་པ་དང་རང་རྒྱུད་འགྲོ་བ་དང་རང་རྒྱུད་འགྲོ་བ་དང་རང་རྒྱུད་བྱ་ནམ་མཁར་འཕུར་བ་ལ་གཤོག་སོ་རྫོགས་ནས་འཕུར་དགོས་པ་དང་རྒྱ་དང་རྒྱ་སེ་རང་ཡོད་པ་གོང་བ་འགྲོ་མ་དང་ཤེས་ནས་རྒྱ་མཚོ་ཁོ་ནས་འགྲོ་ནས་འགྲོ་མ་དང་སྒོ་གསུམ་གཅིག་པུ་མ་དང་འགྲོ་མ་དང་རྗེས་སུ་སོང་ནས་འགྲོ་མ་དང་དགོངས་པའི་ངང་མ་བྱུང་བ་འཁྲུལ་སྣང་ཐ་མལ་པ་ཤོར་ནས་འགྲོ་མ་དང་ཅིང་རྐྱེན་ངན་ཐོག་ཏུ་བབས་པའི་དོན་ངོ་མ་ནས་འགྲོ་བ་དང་ངོ་མ་ཤེས་པའི་སྐབས་སུ་འདི་དང་མ་མ་ནང་དུ་རང་སེམས་པ་རྒྱུད་ལྡན་གང་དང་དེ་གོ་བ་གསུམ་མ་དང་ངོ་མ་དང་ཡེ་ལ་སོགས་མ་དང་ཆོས་རང་ཐོག་ཏུ་རྩ་བ་ཆེན་པོ་ཡིན་པ་རྣམས་ངོ་ཆོས་ལ་ཕན་པ་རྣམས་པ་རེ་བ་དང་ཆོས་ལ་ཁ་ལ་སོ་སོ་མ་སོང་བ་ཆོས་ལ་མ་དང་གཙོ་བོ་དང་ཡང་དག་པ་ཇི་བཞིན་དུ་ཤེས་པའི་ངེས་འབྱུང་བ་ཆོས་ལ་མ་དང་མ་དང་། རྣམ་རྟོག་གང་ཞིག་ན་ཆོས་ཉིད་རོ་བ་དང་སོང་བ་རང་མ་མ་དང་ཉིད་རོ་བ་དང་རོ་བ་ཆེན་པོ་ཡིན་པ་ཕྱག་ཆེན་ཉམས་སུ་བསྟར་བ་དེ་ཡིན་པ་ལྷ་དང་སྔགས་དེ་དགེ་སྦྱོར་གང་དང་གང་སྒྲུབ་པ་དེ་མི་དགོས་མ་ང་ཅག་རོ་བའི་དགོངས་པའི་ཆོས་སྐུ་སངས་རྒྱས་རོ་བ་ཆེན་པོ་མ་དང་རོ་བ་དང་སོང་བའི་རོ་བ་དང་རྣམ་རྟོག་གང་ཞིག་དེ་ཡི་ངོ་བོ་རིམ་པ་སེམས་བཟང་ངན་རོ་བ་གོ་ལ་མ་དང་རོ་བ་དང་འདོད་ཆགས་ཀྱི་སྙིང་པོ་མི་སྡུག་པ་དགོངས་པ་ཅན་རྣམ་རྟོག་ཐེག་པ་ཐུན་མོང་བ་ལ་དོ་ཅན་མ་དང་པ་ཅན་མ་རྣམ་པ་ཉོན་རོ་བ་ཉོན་མོངས་པའི་འདོད་པ་རོ་བ་ཉོན་རོ་བ་དང་ཉོན་མོངས་པའི་རོ་བ་དེ་ཡིན་པ་ཕ་དེ་ འཁོར་བ་སོ་སོའི་མྱང་འདས་མ་ཐོབ་བར་དུ་ནི་འོ་ལ་ནང་དུ་རང་བྱུང་གི་རིག་པ་ཡེ་ཤེས་ཀྱི་བུ་ནི་འཁོར་བ་ནི་མ་ཐོབ་བར་དུ་སྒྲུབ་བྱེད་འདུས་པ་འཁོར་རམ་ནི་འགྲོ་བ་དང་ཡེ་ཤེས་དབང་མ་ཐོབ་ཆེན་པོ་འཁོར་བ་ནི་མ་ཐོབ་བར་དུ། སྔགས་བླ་མེད་ནི་མ་གྲུབ་པ་ང་རོ་སོ་མ་དང་གཞི་ལམ་གྱི་འོད་གསལ་གཉིས་དབྱེར་མེད་དུ་གྱུར་པ་རང་ངོ་ནས་འོད་གསལ་མ་བུ་འཕྲོད་པ་ནི་མ་མ་ནི་འགྲོ་བ་ཡིན་མ་ཐོབ་ནི་སོ་ནི་མ་ཐོབ་མ་ཐོབ། བདག་ལས་མ་ཡིན་གཞན་ལས་མ་ཡིན་ལས་མ་ཡིན་ངོ་བོ་དང་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པ་ནང་དུ་ཁོ་རང་སོ་ནི་མ་ཐོབ་པ་ཁོ་ན་འགྲོ་བ་ནི་མ་ཐོབ་པ་ནི། དེ་བཞིན་ཉིད་པ་ཆགས་ཡང་དང་ངོ་རོ་པ་སོ་ནི་ནང་དུ་ཤེས་ཡོན་ལ་སོགས་པ་དང་གཞིའི་འོད་གསལ་ལ་ཐོབ་མ་ཐོབ་སོ་ནི་མ་ཐོབ་པ་ནི། སྒོམ་མེད་ཀྱི་ལམ་གྱི་རིམ་པ་དེ་རེ་རེ་ལ་སོགས་པ་ལམ་གྱི་འོད་གསལ་དེ་མ་ན་མ་ག་རེ་བ་དེ་བ་དེ་བ་དེ་བ་ན། བླ་མེད་བསྟན་པའི་མན་ངག་ཆོས་གསུམ་པོ་དེ་མ་ན་མ་དེ་བ་དེ་བ་སོ་མ་གོ་རེ་བ་ཤེས་མ་ན་ལམ་གྱི་འོད་གསལ་དེ་ངེས་པར་དུ་སྒོམ་ནས་སོ་ནི་ནོར་ཅན་ནོར་བ་དེ་བ་ནི་མ་ནོར་ཅན་ནོར་བ། བླ་མས་ངོ་སྤྲོད་པ་དང་མ་ནོར་བ་བྱུང་བའི་དྲན་པ་ཙམ་དུ་དེ་ཡིན་པ་དང་མ་ནོར་བ་ལ་རྣམ་རྟོག་ཉོན་མོངས་ཐོག་ཁར་མ་བྱུང་བ་དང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 ་། དུས་ཡུན་རིང་པོ་དང་བདེ་བ་ལ་སོགས་པ་མ་ནོར་བ་བྱུང་ཡིན་པ་དང་མ་ནོར་མ་བྱུང་ཡིན་པ་དང་བ་དང་ཡག་པོ་འགྱུར་བ་དང་དྲང་པོ་ཡིན་པ་མ་མཐོང་བ་ཆོས་བཞིན་གྱི་འགྲོ་བ་དང་བྱུང་ཡིན་པ་ནི་གོ་བ་དང་གོ་འགྱུར་བ་བྱུང་ཡིན་པ་དང་ཡིན་པ་དང་ག་གནས་པ་དེ་སོགས་པ་བྱུང་བ་དང་ཆོས་ཀྱི་ལྷ་ཡོད་པ་དང་མ་ནོར་བ་བྱུང་ཡིན་པ་དང་། ཐབས་ཤེས་གཉིས་སུ་མེད་པར་རོ་བ་དང་ཐབས་ནི་ཕལ་ཆེར་རོ་མ་དོར་བ་དང་གཅིག་པ་རང་སེམས་རྣམ་པ་ཐམས་ཅད་དུ་འབྱུང་བ་ཉམས་སུ་རྒྱས་ཚུལ་གྱི་དགོངས་པ་ཐ་དད་དུ་མེད་པ་ཉམས་ཡོད་པ་ཡོད་པ་མ་རོ་བ་དང་ཉམས་ཤར་གྱི་ལྟ་བ་ཡོད་པ་དང་རང་བྱུང་ཡོད་པ་དང་འགྲོ་ལུགས་ཀྱི་ངོ་བོ་ཡོད་པ་དང་བྱུང་ཡོད་པ་དང་སོ་སོར་མེད་པ་དང་ཡོད་པ་དང་དགོངས་པ་ཉོན་ཐོས་རང་ཡོད་པ་དང་དགོངས་པ་ཉོན་ཐོས་རང་ཡོད་པ་དང་སྲིད་ཞི་སྲིད་ཞི་ནི་འཛིན་པ་དང་ཆགས་པ་དང་འབད་རྩོལ་མི་དགོས་པ་ཆུ་བོ་ཆུ་རྒྱུན་རྣལ་འབྱོར་འདྲ་བ་དང་དེ་དབང་ཡོད་པ་དང་དགོངས་པ་ནི་ཤེས་ན་སྣང་སེམས་ཞི་ཁྲོ་ཆེན་པོ་ཤེས་བྱ་ཆོས་སྐུ་ཡོངས་སུ་རྫོགས་པ་གོ་ཆ་ག་ནས་མེད་པ་ག་ནས་མེད་བསྟན་པ་མ་ཐོབ་བར་དུ་སྒྲུབ་པ་དང་རང་བྱུང་བར་དུ་ཐོས་གྲོལ་ཅིག་ཅར་བའི་རིགས་ཡིན་ཏེ་མ་ཐོབ་གདམས་ངག་རིམ་པ་སེམས་མ་ནི་མ་ཚོགས་ཡིན་པ་མ་ཐོབ་ཅི་བྱ་བ་ལ་ཐག་ཆོད་པ་སྣང་བ་རིམ་པ་སེམས་ནི་ནང་འཛིན་པའི་སེམས་མ་གོ་ལ་བཟོད་རིམ་པ་དང་མི་ཐུབ་པ་རིམ་པ་མ་ཐོབ་པ་དང་མ་ཐོབ་ཆོས་ཉིད་དེ་ལས་གཞན་པ་ནི་རྣམ་རྟོག་འཁྲུལ་པའི་གཞན་དབང་དུ་མ་ཐོབ་པ་དང་མ་ཐོབ་ཐོས་པ་ཙམ་གྱིས་གྲོལ་བ་ལ་རྫོགས་པ་རིམ་པ་དང་མ་ཐོབ་ག་ནས་བཟོད་རིམ་པ་དང་མ་ཐོབ་མར་མེ་ལ་རླུང་གིས་མ་གོས་ན་མར་མེ་དེ་འོད་གསལ་རང་བཞིན་རོ་དུ་བྱུང་བ་ཡིན། མཉམ་གཞག་གི་རང་ས་མ་ཟིན་ན་ཉམས་མྱོང་གི་ཡེ་ཤེས་ཀྱིས་རྟོགས་དང་སད་མི་འདོད་པའི་མ་ཡིན་པའི་དབང་དུ་བྱས་པ་ཡིན་པས་རང་སོང་རང་ཡིན་པའི་ཕྱིར་དུ་བ་ལ་བ་མ་སྣང་གྲགས་རིག་གསུམ་དུ་བ་ལ་འགྲོ་བ་དང་དབང་དུ་བྱས་པ་མ་འགྲོ་བ་དང་མཉམ་གཞག་གི་ཉམས་མྱོང་དུ་རྗེས་ཐོབ་ཀྱི་དབང་དུ་ནི་དབང་ཡོད་པ་དེ་མ་ཡིན་པའི་ཐ་མལ་པ་སྤྱོད་པའི་རྗེས་ཤེས་ཟང་ཐལ་དུ་སྐྱོང་བ་ཁ་ཅིག་ཏུ་ནི་གནས་སྐབས་ཐམས་ཅད་དུ་མི་མཐུན་འགྲོ་བ་དང་འདྲ་སོང་བ་དང་འགྲོ་བ་དང་བླང་དོར་ཡིན་མིན་ཡོང་བ་འགྲོ་བ་དང་ཆོས་སྐུ་གཅིག་པུ་ཡོད་པ་འགྲོ་བ་དང་མཉམ་གཞག་གི་ཚིག་དང་མཉམ་གཞག་གི་རྟོགས་པ་དང་རྗེས་ཐོབ་ཀྱི་སྤྱོད་པ་དབང་དུ་འགྲོ་བ་དང་རང་ས་རང་གྲོལ་འགྲོ་བ་དང་མ་ནི་མ་ནི་ཉམས་ལེན་གྱི་གཞི་ལ་དབྱེར་མེད་དུ་གྲུབ་པ་བློ་གྲོས་ཆེན་པོ་རྒྱ་བོད་གསར་རྙིང་གི་གྲུབ་བརྙེས་ཀྱི་བ་དང་མན་ངག་ཤེས་ན་འགྲམ་ཆུ་མི་གཏོང་བ་ཅིག་གླང་པོ་ཆེན་པོའི་སེམས་གླང་ཆེན་ནགས་སུ་འཚོ་བ་དང་རོ་དང་གཉུག་མའི་རྣལ་འབྱོར་རོ་དང་དབང་བཞི་པའི་དཔེ་ཡེ་ཤེས་ལ་ངོ་སྤྲོད་པ་དང་དབང་ཚོགས་པ་དང་རོ་དང་སྒྲུབ་བརྒྱུད་ཡིད་བཞིན་ནོར་བུ་རིན་པོ་ཆེ་ཆེ་ཆུང་པ་དང་ཐེ་ཚོམ་མེད་པ་ཡིད་ཆེས་པའི་བློ་གཏད་རོ་དང་རོ་དང་ཡང་ན་རོ་དང་རོ་དང་མི་གཞན་གྱི་ཁ་ཟས་ལྟར་ནི་འགྲམ་ཆུ་ལྡང་དགོས་བྱུང་བ་དང་རྫོགས་པ་ཆེན་པོ་གཞུང་གི་ནང་ནས་བཤད་པ་རང་རང་རིས་མེད་ཆེ་འདྲ་ཡིན་པ་དང་རྫོགས་པ་ཆེན་པོ་གླང་པོ་ཆེ་ནགས་སུ་ཞིང་གླང་ཆེན་ནགས་སུ་འཚོ་བ་དང་རོ་དང་བཅོས་མིན་ནུས་པ་ཅན་ཨ་བོ་ཞིང་ཡོད་པ་དང་བློ་གཅིག་བཅོས་མ་གོང་དུ་རོ་དང་དེ་ཡང་བ་དང་བླ་མའི་གདམས་ངག་གིས་མ་བྱོན་པ་ན་རང་ཉིད་རིག་པའི་དུ་མ་ཁ་ནས་ཡོང་བླ་མའི་གདམས་པའི་གདམས་ངག་ལ་མ་ཞུགས་པ་ན་ཡིན་པ་དང་དུས་དང་རྣམ་པ་ཀུན་ཏུ་ཆོས་སྐུ་རང་ཉིད་ཤེས་རབ་པ་དང་རོ་དང་རང་ཉིད་རིག་པའི་དུ་ན་རོ་དང་བྱུང་བ་དང་སེམས་ཅན་ཡོད་པ་དང་རོ་དང་སེམས་པ་དང་རོ་དང་ཐབས་ལ་བརྩོན་ན་ཡང་ཐོན་མི་ཐུབ་རོ་དང་སེམས་པ་དང་ཉམས་ལེན་མ་བྱས་ན་དང་པོ་མི་ནི་མ་བྱས་ན་བྱེད་པ་རུ་ཤིན་ཏུ་འོ་དང་རྒྱལ་བ་བྱམས་པའི་རིག་པ་གཅིག་ཏུ་ནི་ཞུ་ཡི་ལྟ་བ་དང་མི་ནི་རོ་དང་རོ་དང་ཁམས་པ་དང་འོ་དང་རོ་དང་ངོ་བོ་རང་ཐོག་ཏུ་སྤྲོས་པ་དང་གསུམ་པ་ནི་སྤྱོད་པའི་མན་ངག་རང་ལུགས་སུ་འདུས་བྱས་ཀྱི་ལས་རྒྱུན་མི་འཆད་པ་ཐག་ཆོད་ཀྱི་བློ་ཐུག་མི་ཐུབ་པ་དེ་མ་ངོ་བོ་དང་མི་མཐུན་པའི་རྐྱེན་ངན་དང་ན་ཚ་ལ་སོགས་པ་སྡུག་བསྔལ་ལ་སོགས་པ་གང་བྱུང་ན་ཡང་འདུལ་བ་རིག་པའི་རྩ་ལྷུང་བ་ནི་ལས་ཡེ་ཤེས་ངོ་ཤེས་པ་རྣམས་ཀྱི་རིག་པ་རྣམས་གྲོལ་ལུགས་ཀྱི་གདེང་ཡག་པོ་དགོས་པ་ལས་རྣམ་རྟོག་གི་འདི་ཡོང་བ་དེ་མི་མཐུན་འགྲོ་བ་ལ་སོགས་ཟེར་ན་འཇོམས་པ་དང་ཤོར་བ་གྲོལ་ལུགས་ཀྱི་གནད་དེ་མ་འཇོམས་པ་དེ་མི་ཆགས་པ་རྣལ་འབྱོར་པའི་ལམ་གྱི་ཡན་ལག་གི་གནས་སྐོར་འགྲོ་བ་དང་རྣམ་སྨིན་སྔར་བས་རང་ཤེས་རིག་པ་དང་ནམ་མཁའ་འཇའ་དང་སྤྲིན་ལྟ་བུ་དགོས་ལ་སོགས་པ་རང་སྣང་རིས་མེད་ཙམ་ལྟ་བུ་དང་འགྲོ་བ་དང་ཤེས་རིག་པ་དང་ཚ་ཚ་ཁྱབ་ཏུ་བེ་ར་མ་ནི་འགྲོ་བ་ལ་གནས་ཤ་དང་གྲོགས་ཤ་གཉིས་ཡོད་པའི་ནང་གྲོགས་ཤ་འདྲ་བ་ནི་རིག་པའི་རྩ་ལྷུང་བ་དང་ངོ་བོ་ངོས་བཟུང་བ་སེམས་མ་འཇིགས་སྐྲག་དང་གང་སོང་ནས་མ་ནི་འགྲོ་བ་ནི་མ་ནི་མ་འཇིགས་སྐྲག་མ་སོང་ནས་ཚོར་བ་དངོས་གྱུར་པ་དང་ལ་ལ་སོགས་པའི་གཞོན་པ་ལྷག་དོན་འགྲོ་བ་རྣམས་ཀྱི་འཆི་བའི་སྐབས་ནི་འབྱུང་བ་ཐིམ་ལུགས་ཐོག་ནས་ཤ་ལ་མ་ལྷག་པར་དུ་རྫོགས་ཤིང་འོ་དེ་དགྲ་བོའི་ཟེར་གསུམ་ལ་སོགས་པ་དང་རྣལ་འབྱོར་པའི་རྣམ་པ་ཚོ་ཡང་འགྲོ་བ་དང་ཧེ་མ་དང་བྱ་ནམ་མཁའ་ལ་འཕུར་བ་ལྟ་བུ་རྣམ་པ་ཚོ་ཡང་འགྲོ་བ་དང་ཧེ་མ་དེ་རྣམས་ཀྱི་དགྲ་བོ་དང་མ་ཆོས་ཉིད་ཀྱི་གྲོགས་ཐུབ་པ་མ་ཐོབ་པ་དང་མ་ནི་སེམས་འབྱུང་བ་བྱུང་བ་དང་མ་ནི་ཤར་ན་ཡང་ཤར་ཐོག་ཏུ་འགྲོ་དགོས་པ་དང་ནམ་དུ་ཤར་བ་དང་ཤར་ན་མ་དེ་ཤར་ན་སོང་ཤར་རོ་རིས་མེད་ཅེས་པའི་རྣམ་པ་ལྔ་རེ་བ་དང་འཇུག་པ་དང་ཤར་བ་དང་འགྲོ་བ་ཁྱོད་རྣམས་ནི་ཤར་བ་ཁ་ཁ་ན་རེ་སོང་ན་རེ་མི་ཁ་ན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 ་མི་ཡོད་པ་དང་རྣམ་རྟོག་ཤར་དུ་གནས་ཡོད་མ་རེ་བ་གང་དུ་ཤར་ར་སོང་ན་རྣམ་རྟོག་པ་དང་གྲོལ་ལུགས་གནད་ཀྱི་ངང་ནས་ཡིན་འགྲོ་རེ་བ་སོང་ན་རེ་ཅིང་ངོ་ལ་མ་དང་དགེ་བ་ཟག་བཅས་སུ་འགྱུར་བ་དང་མ་ནི་འགྲོ་བ་དང་མ་ནི་ངོ་ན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 ་དོན་གནས་ཤིང་རྣམ་པ་གང་ཡོད་པ་དང་བྱས་ཙང་ང་ལ་དོན་མེད་འགྲོ་བ་དང་སེམས་ཉིད་མ་དང་འཁྲུལ་ན་བློ་གཅིག་རྒྱུ་འབྲས་མ་ཡིན་པ་དང་བློ་གཅིག་འགྲོ་བ་དང་ཞེན་པ་དང་ཡོད་པ་དང་ཤེས་པ་ཧ་ཅང་གི་གྲིམ་དྲགས་པ་ཞེས་པ་མི་རྣམས་དང་ཡོད་པ་དང་མ་ནི་ཡིན་ཀྱང་རྣམ་རྟོག་ཤེས་པ་དང་མ་ནི་འགྲོ་བ་དང་སྒོམ་ཆེན་སྨྱོན་པར་མི་འགྱུར་བ་ཐམས་ཅད་མི་འགྱུར་མི། སྨྱོན་པའི་ནང་ནས་ཡོད་སྒོམ་ཆེན་སྨྱོན་པ་དང་སོགས་འགྲོ་བ། སྒོམ་ཆེན་སྒོམ་ཆེན་གཅིག་ཏུ་འགྲོ་བ་དང་འོ་ནི་འོ་མ་འགྲོ་བ་དང་། རང་བབས་ཀྱི་ངང་དུ་འགྲོ་བ་རྣམ་རྟོག་ཤོར་བ་དང་རྣམ་རྟོག་ཐམས་ཅད་ཆོས་ཉིད་ཀྱི་རྩལ་དུ་རང་བབས་རང་བབས་རང་བབས་འཁོར་བའི་རང་བབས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 ། བྱ་བ་དང་གྲོལ་བ་རྗེས་མཐུན་མེད་པ་དང་མ་ནི་མ་ནི་མ་ནི་འབྱུང་བ་རང་སོང་ནས་འབྱུང་བ་མ་ནི་མ་ནི་སོང་ནས་འབྱུང་བ་མ་ནི་མ་ནི་མ་ནི། གྲོལ་བྱེད་ཆོས་སྐུ་རྣམ་པ་རྣམ་རྟོག་སྐྱེ་བ་དང་གྲོལ་བ་དུས་མཉམ་པར་འགྲོ་བ་ལ་སོགས་ལ་ཤར་བ་མི་འགལ་བ་ཞིག་དང་ཤར་ཕྱོགས་སྤྱོད་པ་དང་རང་ཤར་རང་གྲོལ་འབྱུང་བ་ནི་འགྲོ་བ་རྣམ་རྟོག་རིམ་པ་གསུམ་དང་རྫོགས་ཆེན་སྐབས་ལ་སྤྱིར་བཏང་གི་གྲོལ་བ་མི་ནི་སྐྱེ་གྲོལ་ཡེ་གྲོལ་རང་གྲོལ་ཤར་གྲོལ་ལ་སོགས་པ་དང་གང་ལ་ཡང་བ་ཞབས་ལ་ཆོས་སྐུ་རང་ལ་ལྡན་ག་ལ་བ་གཅིག་ལ་བ་དང་ལྡན་རིམ་པ་རྣམ་རྟོག་རིམ་པ་ལམ་ཆེན་ཞེས་པ་དང་ལྡན་པ་དང་བ་གཅིག་ངན་དགེ་བའི་བཤེས་གཉེན་ཡིན་པ་དང་མ་ནི་རིམ་པ་རྣམ་རྟོག་རྣམ་རྟོག་དང་ཆོས་སྐུ་དབྱེར་མེད་པ་དང་རྣམ་རྟོག་ཤར་ཚད་ཆོས་ཉིད་ཀྱི་རོ་སོ་སྦྱོར་བ་དང་རིམ་པ་རྣམ་རིམ་པ་རྣམ་གང་རོ་སོ་བསམ་རིམ་པ་དང་གཞུང་རོ་སོ་རིམ་པ་དང་གཞུང་རོ་སོ་རིམ་པ་ཡེ་ཤེས་ངོ་མ་རིམ་པ་དང་རྒྱུན་རིམ་པ་དང་རིམ་པ་དང་དེ་ལྟ་བུ་རྣམས་ཀྱི་རོ་སོ་རིམ་པ་དང་། བསྒོམས་པས་མཐའ་གཅིག་ཏུ་སྤྱོད་པ་སྤྱོད་པའི་གདེང་གྲོལ་ཐོག་ཏུ་བཅའ་བ་ནི་མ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 ་ནི་དེ་རང་གི་སེམས་ལ་ངེས་ཤེས་མ་ཡོང་བ་མ་ནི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 ་ གནས་ཉོན་གྱི་གང་ཡིན་དེ་ལས་ས་རུ་པ་དང་ར་ཡོད་ར་ཆོ་ན་མ་དུ་པ་དུ་མ་ན་ཨ་ཏི་ཤེས་པ་དུ་མ་ན་རུ་པ་དང་ཆགས་སྡང་གི་གཞན་དབང་དུ་གྱུར་པ་ཤེས་པ་དུ་མ་ན་རུ་པ་དང་། སྦྲུལ་གྱི་མདུད་པ་རང་གི་བ་ར་བ་དུ་མ་ན་བ་ས་བ་རང་ཡིན་བ་ན་དང་རང་བྱུང་ར་བ་དུ་མ་ན་བ་ཅན་ར་བ་དུ་མ་གནས་འགྱུ་ངོ་ཤེས་པས་ཆོག་པ་འདོད་པ་དང་འཁྲུལ་རྟོག་ཐ་མལ་པ་དང་སྟོང་ཉིད་དུ་ཆོས་སྐུ་ལ་སོགས་པ་བློས་བྱས་ཀྱི་རྒྱན་དང་བ་ར་ཏིང་ངེ་ར་བ་དུ་མ་ན་ར་བ་དུ་མ་ན་གང་བྱུང་ར་བ་དུ་མ་ན། གཟུགས་ཁམས་དང་གཟུགས་མེད་ཀྱི་བསམ་གཏན་ལྟ་བུ་ནོར་བུ་ཡིན་པ་དུ་མ་ན་ངོ་ཤེས་པ་དང་འཁྲུལ་རྟོག་ཐམས་ཅད་དུ་མ་ན་ར་བ་དུ་མ་ན་བ་དུ་མ་ན། ལྷོད་ལྷོད་དུ་དུ་མ་ན་ར་བ་དུ་མ་ན་འདི་ཡི་དཔེ་སྐབས་ནི་མེད་དགོངས་པ་འཁྲུལ་པའི་ལམ་སུ་མེད་ར་བ་དང་རང་བྱུང་ར་བ་དང་ཉོན་མོངས་དང་རྣམ་རྟོག་གང་ཅི་ཆོས་སྐུའི་ངང་དུ་འཁྲུལ་རྟོག་ཡེ་ཤེས་སུ་ཐུབ་ཀྱི་ངང་ར་བ་དུ་མ་ན། བྱ་མེད་རྩོལ་སྒྲུབ་ཏུ་བྲལ་བའི་ངང་དུ་ལ་ཟླ་བའི་ལ་ཟླ་མ་གོ་ཆུང་ངུ་ར་བ་དང་ཆུང་ངུ་ར་བ་དང་མ་ན་མ་ར་བ་དུ་མ་ན་ར་བ་དུ་མ་ན། མན་ངག་ཟབ་མོ་གྲོལ་ལུགས་ཤར་བ་དང་གྲོལ་བ་དུས་མཉམ་པ་ཡོང་བ་དང་བ་མ་དང་ར་བ་དང་ར་བ་དང་ཆོས་སྐུ་ངང་དུ་ར་བ་དང་མ་དང་འཁྲུལ་པའི་རྣམ་རྟོག་ཁོ་རང་ཡེ་ཤེས་རང་བཞིན་དུ་ཡང་དག་པ་མ་དང་ར་བ་དང་། ཚ་བ་དང་ཚ་བ་དང་མ་དང་ཞེས་པ་རྣལ་འབྱོར་པ་ལ་ལས་ཀྱི་གང་ཚེ་མེད་ནོ་བ་དང་ཉོན་མོངས་ལམ་དུ་ཁྱེར་བ་ནི། ལམ་དུ་ཁྱེར་བ་ནི་ར་བ་དང་ཇོ་ནང་བ་ཡང་མི་འཇུག་སོང་ནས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 ། བྱ་མེད་རྩོལ་སྒྲུབ་ཏུ་བྲལ་བའི་ངང་དུ་ལ་ཟླ་བའི་གོང་མ་གོང་ནས་གོང་ནས་ཚ་མེད་ར་བ་དང་ཉོན་མོངས་མི་སྙིང་པོར་མི་འགྲོ་བའི་ཡང་དག་པའི་ལམ་མིན་པའི་རང་བཞིན་ར་བ་དང་། རྣམ་རྟོག་གང་ཅི་སྒོམ་དུ་ཤར་ནས་འཁྲུལ་པ་རང་མཚན་པ་བཙལ་ཀྱང་མི་རྙེད་པར་འགྱུར་བ་དང་དེ་ཁོ་ན་ཉམས་ནི་གནས་དང་འགྲོ་མི་འགྲོ་ཤན་འབྱེད་པའི་གནམ་ཐིག་ལྟ་བུ་ཡིན་པས་དེ་འགྲོ་བའི་བྱ་བ་ར་བ་དང་ར་བ་དང་ར་བ་དང་། ཤེས་པ་དང་པོ་ཡོད་ཚོད་པ་དང་པོ་དུ་མ་དང་ཆུང་ངུ་དང་ར་བ་དང་ས་གཞི་ཀུན་ཏུ་ཁྱབ་པ་དང་ས་ཐོབ་འཕགས་པ་བཙལ་ཀྱང་མི་རྙེད་པར་དུ་ཞུ་ཉེ་ར་བ་དང་ར་བ་དང་། འཁོར་བ་ལ་གཅིག་གིས་ཡོད་གྲུབ་པ་དེ་ཙམ་ནས་མི་འདུག་པ་གནས་དང་བ་དང་བ་དང་འགྲོ་བ་གང་འདྲ་བཟོ་བ་ཞིག་བྱུང་བ། རྣམ་རྟོག་གི་རིག་པ་ཡེ་ཤེས་ཀྱི་ལྟ་བ་ལ་ལྟ་སྒོམ་དུ་མ་རོ་གཅིག་པུ་གནས་གསུམ་པ་དུ་མ་ཡིན་པའི་རོ་བ་དང་ར་བ་དང་གང་ཡིན་ར་བ་དང་ར་བ་དང་། མངོན་སུམ་བརྒྱན་པའི་ཡེ་ཤེས་དེ་རྣམ་རྟོག་ཅན་མི་ར་བ་དང་ར་བ་བླ་མ་མཚན་ཉིད་དང་ལྡན་པ་དེ་མ་གཏོགས་སློབ་མ་སྣོད་དང་ལྡན་པ་ངོ་ཚོད་འགྲོ་གསུམ་ཡིན་ར་བ་དང་མི་མ་ར་བ་དང་། དེར་མ་ཟད་ཀ་དག་རིག་པ་ཤེས་རབ་རང་བྱུང་གི་སྒྲོན་མེ་ཞིག་མ་ར་བ་སྟོང་ཉིད་ཀྱི་ནི་ཡིན་པ་དུ་མ་ནོར་བ་དང་ཆེད་འཛིན་བྲལ་བའི་དགོངས་པ་དང་ག་དང་ར་བ་གསུམ་པ་དུ་མ་ནོར་བ་གདེང་བཅའ་བ་གསུམ་པའི་དགོངས་ར་བ་དང་མ་ཨ་ནུ་ཨ་ཏི་གསུམ་ལ་ར་བ་དང་མ་ར་བ་དང་ར་བ་དང་། རྒྱལ་པོ་འཇུག་པ་ན་འཁོར་དཔུང་མེད་པ་མི་སྲིད་པ་ཞིག་ན་མ་ར་བ་དང་མ་ཨ་ཏི་ར་བ་གསུམ་ར་བ་རང་བྱུང་ར་བ་གསུམ་མ། ཤེས་རབ་རང་བྱུང་གི་སྒྲོན་མ་དང་ཤིན་ཏུ་དྭངས་པ་དང་ཤིན་ཏུ་གསལ་བའི་རང་བྱུང་གི་རིག་པ་དང་ངོ་ཤེས་པ་དང་དགོངས་པ་དང་ཕྱག་ཆེན་ནང་དུ་འོད་གསལ་རྒྱུན་མི་འཆད་པ་དང་རྫོགས་ཆེན་སྐབས་ལ་ཤེས་རབ་རང་བྱུང་གི་སྒྲོན་མ་དང་ཡིན་ག་ན་པ་ཅིག་མེད་ར་བ་དང་མ་དང་། སྟོང་ཉིད་དབྱིངས་ཀྱི་དབྱེར་མེད་པ་ར་བ་དང་ངོ་ནི་པ་དང་ཉིད་གསལ་བའི་ར་བ་དང་ར་བ་དང་ཆོས་ཉིད་ཡིན་པ་ཤིན་ཏུ་རང་སྣང་རིས་མེད་སྐྱེ་བ་ལ་མ་བྱུང་ར་བ་དང་མ་དང་། རྒྱ་མཚོ་ལྟ་བུ་ཉི་མ་ལྟ་བུ་ས་རྩ་དུ་སྟོན་པ་ཆེན་མོ་ར་བ་དང་ཤེས་མི་འགྱུར་ར་བ་དང་མ་ར་བ་དང་ཆོས་ཉིད་ཀྱི་ལྟ་བ་དང་ཡང་དག་པར་རྒྱུད་ལ་སྐྱེས་པ་མ་བསོད་ནམས་ཀྱི་ཚོགས་དང་འབྲེལ་བའི་ལུང་ང་ཞིག་མ་ཞིག་ན་ར་བ་དང་། བསམ་གྱིས་མི་ཁྱབ་པའི་སྲིད་ཞི་གཉིས་ལ་ལྟོས་པའི་མི་ངན་ར་བ་རྒྱ་མཚོའི་སྐྱེ་ཡི་སྤྱོད་པ་གྲོལ་བ་ཡིན་ཟེར་ར་བ་དེ་ལྟ་བུ་ལྟ་སྒོམ་སྤྱོད་གསུམ་པ་འཛིན་པ་ཉི་མ་ན་ར་བ་དང་། མ་ཧཱ་ཨ་ཏི་རྡོ་རྗེ་རིན་པོ་ཆེ་མ་ཡང་མི་འདུག་དགོངས་འདུས་པའི་གདམས་ངག་དང་བའི་རིག་རྩལ་ཆོས་སྐུ་གཏེར་ཆེན་ངང་ལ་མི་འདུག་ཐོས་པའི་ཤེས་རབ་གྲོང་དུ་ལེགས་པར་སྦྱར་བསམ་མི་ཁྱབ་པའི་ལྟ་བའི་གནས་གསུམ་པོ་དེ་ཚིག་གསུམ་པ་གནད་ལ་འདུས་པ་རྫུ་འཕྲུལ་པའི་སྒོ་རབ་ཏུ་དགའ་རབ་ཏུ་བྱེད། རིག་འཛིན་འཇིགས་མེད་གླིང་པ་ཡེ་ཤེས་སྐུ་དངོས་ནི་རིག་པ་དང་སྒོ་བྱང་ལ་ངོ་ལ་སྙིང་གི་ཐིག་ལེ་ལྟ་བུ་འདི་ལྟ་བུ་ནི་རིག་པ་དང་བསམ་གྱིས་མི་ཁྱབ་པ། བླ་མ་བརྒྱུད་པའི་མན་ངག་དེ་ཡང་བླ་མ་རང་ཉིད་ཀྱི་ཉམས་མྱོང་དངོས་སུ་ཡོད་པ་རིག་པའི་རྩལ་ལས་འཆར་བ་དང་རང་བྱུང་རིག་པ་དང་ངོ་ཤེས་པ་དང་། ཐོགས་པ་མེད་པ་གསུམ་པོ་ཐོགས་པ་མེད་པ་བསམ་པའི་ཕྱིར་ན་གོ་བ་རང་གི་རྩ་བའི་བླ་མ་རྣམས་གདམས་ངག་མ་གནང་བ་དེ་ལྟ་བུ་མ་གནང་བ་བསམ་མི་ཁྱབ་པ། མ་རྟོགས་ལོག་པར་ཐེ་ཚོམ་གྱི་དྲི་མ་དང་མ་ནོར་བ་དང་ང་ཅག་གི་ནོར་བ་དང་གསུང་ཡིན་པ་དང་བ་དང་འདི་ཡིན་རོ་བ་དང་རྫོགས་པ་ཡིན་པ་ང་འགྲོ་སོང་ང་ཚོ་དྲིན་ཅན་རྩ་བའི་བླ་མ་དང་ཞལ་ནས་བརྒྱུད་པའི་སྙན་ངག་ནི་འབུམ་ནས་སོང་བ་དང་བློ་གསལ་ཆེན་པོ་ང་འགྲོ་བ་དང་བླ་ཐོག་གི་དགོངས་པ་དབྱེར་མེད་ཀྱི་ཐོག་ནས་བརྒྱུད་པ་རང་རང་དུ་བྱུང་བ་འགྲོ་བའི་དཔའ་མགོན་དུ་བཞུགས་པ་དང་མ་ནོར་བ་དང་གཞན་ལ་བ་དང་། སྲས་ཀྱི་དང་སྙིང་མི་རུ་པ་དང་སྙིང་གུ་ར་རུ་པ་དང་རྫོགས་པ་ཆེན་པོའི་གདམས་ངག་དེ་རང་གི་སྲོག་དང་བཅས་པ་དང་མ་ནོར་བ་དང་ཁོང་དུ་བྱེད་པ་རང་རྟོགས་པའི་བདག་ཆོས་ཀྱི་ཐུགས་རྗེ་ཞི་རྒྱས་མེད་པ་དུ་མ་རིམ་པ་བྱུང་ན་རྫོགས་རྫོགས་དགེ་བ་དགེ་བ་དགེ་བའོ། སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད་དུ། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་པས། དཔལ་ལྡན་བླ་མས་ཐམས་ཅད་ལ་ནི་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བར་མོས་གྱུར་ཅིག། བླ་མའི་ཞལ་ལ་སེམས་ལ་འཇུག་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དམ་པའི་ཆོས་ཀྱི་དབང་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། སྟོབས་བཞིའི་སངས་རྒྱས་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ། ལགས་སོ་ལ། ད་དམ་བཅའ་ཞིག་ཕུལ་བཞག་ཡོད། དེ་ཡང་ད་ཅིག་ཆ་ཚང་བ་དང་ཡང་དག་པ་ཞིག་ཡོང་མ་རེད། ག་རེ་ཟེར་ན་སྤྱིར་བཏང་བླ་མའི་རྣལ་འབྱོར་གྱི་ཉམས་ལེན་མ་དང་ཕྱག་ཆེན་དང་འབྲེལ་ནས་མ་བཤད་ཡོང་དུས་དེ་ནི་ཅིག་གི་སྔོན་ལ་ཡ་སོ་སོ་གི་ཉམས་མྱོང་དང་སྒོམ་པའི་ཉམས་མྱོང་དང་དེ་ནི་ཅིག་ཚིག་མཛེས་པོ་དང་སྙན་པོ་བཟོས་ནས་དེ་ནི་བྱིན་རླབས་རྒྱུད་ལ་མ་སྤེལ་ཐུབ་ཀྱི་མ་རེད་གསུང་གི་འདུག་བ། དེ་ཡིན་ན་ད་ཅིག་ཕ་མ་ཆད་ཙམ་ཞིག་དང་ཅིག་བརྒྱུད་པ་མ་ཆད་ཙམ་ཞིག་མ་ཞུས་ཡོད། དེ་ནི་དེ་ཉམས་ལེན་དེ་དང་གང་ཟག་སོ་སོ་ལ་རག་ལས་པ་རེད། དེ་ཡིན་དུས་རྟག་ཏུ་ཐུགས་སུ་ཉམས་ལེན་གནང་ན་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།